ལའིབ་ཅིག་བཏང་བཞག་ཡོད། ཨ་ཁ་རེད་འདི། འདུག་ཅི་མ་ཁྱོད་མི་འདུག་ཁ་ང་ཞིག་འགྲིག་འདུག་ཡ་ཡ། ཡ་ཡ། འོ་ལགས་སོ། རྣམ་པ་ཚོ་ཚང་མ་ལ་ཡ། དྲ་གྲོགས་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ད་རིང་ང་ཚོ་ད་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སྐད་ཆ་མ་བཤད་པ་རྒྱུན་རིང་པོ་རུ་ཕྱིན་སོང་ཨ། ནམ་རྒྱུན་ཡིན་ན་ངས་ཟླ་བ་གཅིག་ལ་ཡ་ཐེངས་མ་གཅིག་ཐེངས་མ་གཉིས་དེ་འདྲ་བཤད་བསྡད་ཀྱི་ཡོད་རེད་པ། ད་ཁ་སང་ཟླ་བ་སྤྱི་ཟླ་3་པ་དེ་དམིགས་བསལ་གྱི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སྐོར་ལ་གང་བཤད་ཡ་རག་མ་སོང་། ཨ་ནི་རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་བྱས། ཏོག་ཙམ་བྲེལ་བ་ཚ་པོ་བྱས་བྱས་འཕྲོད་བསྟེན་སྐོར་ལ་ཞུ་མ་ཐུབ་པ་དེ་འདྲ་བྱུང་སོང་། ད་ད་རིང་ང་ཚོ་འཕྲོད་བསྟེན་སྐོར་ལ་ཡང་འདི་ནས་མར་འདི་ཅིག་ཞུས་བཞག་གི་ཡིན། རྣམ་པ་ཚོས་དྲི་བ་དང་དེ་འདྲ་ཡོད་ན་བཏང་བཞག་ན་འགྲིག་གི་འདུག་ཨ་ནི་ཡིན་ན་དྲི་བ་མང་པོ་ཞེ་དྲག་ལན་ཕལ་ཆེར་ལེན་ཐུབ་ཀྱི་རེད་བསམ་གྱི་འདུག་རྣམ་པ་ཚོ་གི་ནད་ན་ཚ་གི་སྐོར་ལ་རེད། དེ་འདྲ་གི་ཐོག་དྲི་བ་ཡོད་ན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རིང་ངས་དེ་ཅིག་ཞུས་བཞག་དགོས་བསམ་ཞུ། ད་དེ་འདྲ་ངས་སྤྱིར་བཏང་ང་རང་དེ་ལ་ཡ་ལས་ཀ་དང་འབྲེལ་བ་ཡོད་བསྡད་པ་ན་ཚ་སྐོར་འདྲ་པོ་ཅིག་ཞུས་བཞག་པ་ཡིན་ན། ད་མི་མང་པོ་ཅིག་ལ་ཡ་དཔུང་པའི་ན་ཚ་ཡོང་བསྡད་ཀྱི་འདུག་བ། དཔུང་པ། དཔུང་པ་གི་ན་ཚ་རེད། སྐེད་པའི་ན་ཚ་རེད། མཇིང་པའི་ན་ཚ་རེད། ཨ་ནི་ཅིག་རྩ་འཆུས་པ། སྐེད་པའི་རྩ་འཆུས་པ། མཇིང་པའི་རྩ་འཆུས་པ། དཔུང་པ་ན་བསྡད་པ། ད་ག་ནང་བཞིན་ང་ཚོ་ཊེ་ནིས་ཨེལ་བོ་ཟེར་གྱི་འདུག་པ། འདི་གི་ཨ་ནི་ཆུ་བ་སྐྱུར་བ་ལ་གཉན་ཁ་བརྒྱབ་བསྡད་པ། ད་གང་ལྟར་ལག་པ་དང་འབྲེལ་བ་ཡོད་པའི་གི་ན་ཚ་རེད། ཨ་ནི་སྐེད་པ་མཇིང་པ་དེ་གས་དང་འབྲེལ་བ་ཡོད་པའི་ན་ཚའི་སྐོར་འདྲ་པོ་ཁ་ཤས་ཅིག་ཞུས་ན་བསམ་སོང་། གང་ཞེ་ན་ད་ངས་དེ་འདྲ་དེ་ལ་ཡང་སྨན་བཅོས་བྱེད་ཡ་ཤུགས་ཆེ་ཅིག་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་དེ་བྱས་བསྡད་ཀྱི་ཡོད་རེད། གང་ཞེ་ན་ཕྱོགས་གཅིག་ནས་ང་རང་ཚོ་དེ་འདྲ་བོད་སྨན་གྱི་ཐོག་ནས་དེ་བྱེད་ཀྱི་ཡོད་རེད། ཕྱོགས་གཉིས་ནས་དེ་འདྲ་མེ་ནུ་ཨལ་ཐེ་ར་པི་ཟེར་ད་ངས་འདིའི་སྒང་ལ་ཡང་སྦྱངས་བཞག་པ་དེ་ཡིན་དུས། ཨ་ནི་འདི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྐམ་ཁབ་རེད། ཟངས་བུམ་རྒྱག་ཡ་རེད། ཨ་ནི་བསྐུ་མཉེ་བྱེད་ཡ་རེད། ད་ག་ནང་བཞིན་སི་ཊྲེ་ཆིང་དེ་འདྲ་རེད་པ། སི་ཊྲེ་ཆིང་ཟེར་དུས་ཙམ་པ་ད་འཐེན་པ་དང་ནར་པ་དང་ད་དེ་འདྲ་མང་པོ་བྱེད་ཡ་ཡོད་རེད་པ། དེ་འདྲས་ཀྱི་སྨན་བཅོས་འདི་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་ཚོ་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་ཁ་ཤས་ཞུས་བཞག་ན། གང་ཡིན་ཞེ་ན་ད་ང་ཚོ་བོད་པའི་ནང་ལ་ཡ་བོད་པ་དང་བོད་པ་མ་ཡིན་པ་ད་གང་ལྟར་དེ་ངས་དེ་བོད་སྐད་རྒྱབ་བསྡད་ཀྱི་ཡོད་ཙང་ཧི་མ་ལ་ཡའི་རི་རྒྱུད་རེད་པ། བོད་སྐད་གོ་མཁན་ཚང་མ་ཚོ་གསན་གྱི་རེད་པ། དེའི་ནང་ལ་ཡ་དེ་ན་དཔེར་ན་ང་ཚོ་ནིའུ་ཡོག་དང་སྤྱིར་བཏང་ག་པར་ཡིན་ནའི་ས་ཆ་ག་པར་ཡིན་ནའི་དེ་རེད། ད་བོད་པ་མང་པོ་ཞེ་པོ་ཅིག་ད་ག་ཚོད་རེད་ཅིག་ཕི་ཟི་ཀལ་ཝོརཀ་སི་ལབ་ཀྱི་རེད་པ། ཨིན་ཇི་ནང་ཡིན་ན་གཟུགས་པོ་ཁོ་རང་གི་ལས་ཀ་བྱས་བསྡད་ཡག་རིགས་དེ་མང་པོ་ཞེ་པོ་ཅིག་ཡིན་དུས། དེ་ཚོ་ལ་ཡ་ད་ཅིག་གི་སྐེད་པ་རྩ་འཆུས་པ་དང་སྐེད་པ་ནད་པ་ཆགས་པ། དཔེར་ན་ཆ་བཞག་ན་ནིའུ་ཡོག་ནང་ལ་ཡིན་ན་བུ་མང་ཆེ་ཅིག་མོ་ཊ་བཏང་བསྡད་ཀྱི་ཡོད་རེད་པ། མོ་ཊ་བཏང་པའི་བརྒྱུད་རིམ་ནང་ལ་ཡ་ཨུ་བར་རེད། ཊེག་སི་རེད། དེ་འདྲས་ཀྱི་ཅིག་བཏང་པའི་བརྒྱུད་རིམ་གྱི་ནང་ལ་སྐེད་པ་ནད་པ་ཆགས་པ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་བྱས་དུས་སྐེད་པ་ནད་པ་ཆགས་ཡ་དེ་མང་ཆེ་ཅིག་མང་པོ་ཅིག་གིས་ཡང་ཅིག་མཁལ་མ་ནད་པ་ཆགས་པ་མེད་འགྲོ་བསམ་པའི་ཞེད་སྣང་དང་དེ་འདྲ་ཡོང་གི་ཡོད་རེད། མང་པོ་ཅིག་མཁལ་མ་རང་ནད་པ་ཆགས་ཀྱི་ཡོད་མ་རེད། སྐེད་པའི་གི་ད་གང་ལྟར་ནིའུ་རོ་མ་སི་ཀུ་ལར་སི་ལབ་བསྡད་ཀྱི་འདུག་བ། ཨིན་ཇི་ནང་ནིའུ་རོ་མ་སི་ཀུ་ལར་སི་ལབ་ཡིན་དུས་ད་སྐེད་པའི་གི་རྩ་རེད། ཨ་ནི་ཤ་འགྲིམ་རེད། ཨ་ནི་ད་ག་ནང་བཞིན་ཅིག་དེ་གཡས་གཡོན་ཡོད་པའི་ཆུ་བ་དང་རྒྱུས་པ། ལི་ག་མེན་ཊི་ཊེན་ཌོན་སི་ལབ་ཀྱི་རེད་བ། ཨིན་ཇི་ནང་འོ་དེ་འདྲས་ཅིག་གི་ག་ཚོད་རེད། ཁ་ཤས་མ་སལ་ཕུལ་བྱས་པ་ཟེར་དུས་ཙམ་པ་སྐེད་པའི་གི་ཨ་ནི་ཤ་འགྲིམ་དེ་འཐེན་པ། འགའ་ཤས་ལ་ཡ་ཅིག་སྐེད་པའི་གི་སྒལ་ཚིགས་གསེབ་ལ་ཡོད་པའི་སྒལ་ཚིགས་འཕང་ལོ་གི་གསེབ་ལ་ཡོད་པའི་གི་དེ་འདྲ་ཝར་ཊི་བྷ་རལ་ཌིསཀ་ལབ་ཀྱི་རེད་བ། ཨིན་ཇི་ནང་དེ་ཕྱི་ལ་ཚུར་བླུགས་བྱས་ཧར་ནི་ཨེ་ཊེཌ་ཌིསཀ་ལབ་བསྡད་ཀྱི་ཡོད་རེད། ཡང་ན་མེད་ན་འདིའི་ན་ཚ་འདི་ལ་ཡ་ཁོའི་མཇུག་འབྲས་འདྲ་བོ་དེ་ལ་སའི་ཡ་ཊི་ཀ་ཟེར་ལབ་དུས་ཨ་ནི་སྐེད་པའི་གི་ཌིསཀ་དེ་ཕྱི་ལ་ཐོན་བྱས་དེའི་གི་གཡས་གཡོན་ཕྱིན་པའི་རྩ་དེ་བཙིར་ནས་ཨ་ནི་སྐེད་པ་བྱས་རྐུབ་བྱས་རྐང་པ་བྱས་སྒྱིད་ཁུག་ནང་ནས་མར་བྱས་དེ་འདྲ་ང་ཚོ་ཉབ་རིལ་ནས་མར་བྱས་རེད་བ། ཉ་དེ་ནས་བྱས་རྟིང་པ་བརྒྱུད་དུ་མར་བེར་བསྡད་ཡ་དང་ཚབ་ཤ་བརྒྱབ་བསྡད་ཡ་དང་ཡང་ན་ཅིག་ནམ་ནེས་ཊིང་ག་ལིང་སེན་སེ་ཤན་སི་ལབ་ཀྱི་འདུག་ང་ཚོ་བེར་བསྡད་པ་དང་ཚབ་ཤ་བརྒྱབ་བསྡད་པ། ཡང་ན་ཚ་འཁྱུག་བརྒྱབ་བསྡད་པ། ཡང་ན་ཁ་ཤས་ལ་ཡ་ཅིག་གློག་འཁྱུག་པ་ནང་བཞིན་དེ་འདྲས་ཀྱི་ན་ཚ་ཡོང་བསྡད་པ། འོ་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲས་རེད། ཡང་རིགས་གཅིག་ལ་སྐེད་པའི་ན་ཚ་དེ་ལ་ཡ་ཕུལ་ཌི་མ་སལ་སི་ལབ་ཡིན་དུས་ད་ཤ་འགྲིམ་དེ་འཐེན་པ་རེད་བ། ང་ཚོ་ཤ་འགྲིམ་དེ་ཤུགས་ཆེན་པོ་འདུག་འཐེན་པ་ཡིན་ན་ཨ་ནི་མ་སལ་དེ་ཕུལ་བྱས་པ་ཡིན་ན་ན་གི་རེད་བ། དེའི་རིགས་གཅིག་རེད། འདི་ཚོ་ལས་ཀ་དང་མང་ཆེ་འབྲེལ་བ་ཡོད་བསྡད་པ་རེད། དཔེར་ན་བེ་བི་སི་ཊིང་བྱས་བསྡད་པ་དེ་ཚོ་ལ་ཡིན་པ་ཡིན་ན་ཁོ་ཚོ་སྤུ་གུ་ཅིག་གི་ཡ་མང་པོ་བཀྱག་ཡ་དང་སྤུ་གུ་ལྷག་པར་དུ་སི་ཊོ་ལར་སྒང་ལ་མཉམ་དུ་བཞག་བཞག་པ་ཡ་འདུག་སེ་བཀྱག་ཡ་དང་དེ་འདྲ་མང་པོ་བྱས་པ་ཡིན་ན་སྐེད་པ་ལ་ན་ཚ་ཆགས་ཡ་རེད། མོ་ཊ་བཏང་མཁན་ཚོ་ལ་ཡིན་མོ་ཊའི་ནང་ལ་རྒྱུན་རིང་པོ་རྐུབ་བཙུགས་ནས་འདུག་སེ་བསྡད་བསྡད་པ་ཡིན་ན་ཡང་སྐེད་པ་ལ་ན་ཚ་དེ་འདྲ་ཆགས་ཡ་རེད། ད་ག་ནང་བཞིན་མགྲོན་ཁང་ལ་ལས་ཀ་བྱེད་བསྡད་མཁན་ཚོ་ཡིན་པ་ཡིན་ན་མགྲོན་ཁང་ལ་ཅ་ལག་ཡར་བཀྱག་མར་བཀྱག་བྱེད་ཡ་དང་ལྷག་པར་དུ་མགྲོན་ཁང་གི་ཉལ་གདན། ཉལ་གདན་དེ་ཚོ་མཐུག་པོ་ཞེ་པོ་འདུག་བ། དེ་བ་མགྲོན་ཁང་གི་ཉལ་གདན་དེ་ཚོ་གདན་དེ་ཚོ་མཐུག་པོ་ཞེ་པོ་ཅིག་འདུག་དེ་ཡང་སེ་ཡང་སེ་ཡག་པོ་ཡར་བཀྱག་དགོས་ཡ་དེ་འདྲ་ཞིག་འདུག་ཨ་ནི་སྐེད་པ་ལ་ཡང་ན་ཚ་ཆགས་ཡ་དང་དཔུང་པའི་གི་རྩ་ལ་ཡང་ན་ཚ་ཆགས་ཡ། འོ་དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་ཚང་མ་job related injuries ལབ་ནས་འགྲིག་གི་འདུག་ཨིན་ཇི་ནང་འདི་ལབ་བསྡད་ཀྱི་ཡོད་རེད། ལས་ཀ་དང་ལས་རིགས་དང་འབྲེལ་བ་ཡོད་པའི་གི་ཨ་ནི་ན་ཚའི་རིགས། ད་ཡང་རིགས་གཅིག་ལ་དཔུང་པའི་གི་ན་ཚ་ཞིག་ཡོང་གི་རེད། ད་དཔུང་པའི་གི་ན་ཚ་དེ་ལ་རིགས་གཅིག་ང་ཚོ་ལས་རིགས་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་དཔུང་པ་ལ་ཡང་དེ་འདྲ་ང་ཚོ་ཤ་འགྲིམ་རིགས་མ་འདྲ་གསུམ་ཞིག་ཡོད་བསྡད་པ་རེད། གསུམ། གཅིག་གཉིས་གསུམ་བཞི་ཙམ་ཞིག་ཡོད་བསྡད་པ་རེད། Rotator cuffs ལབ་ཀྱི་རེད་པ། Rotator cuffs ལབ་ཡིན་དུས་དཔུང་པ་འདུག་སེ་ཟིན་བསྡད་མཁན་གྱི་ཤ་འགྲིམ་རིགས་བཞི་ཡོང་གི་རེད། ད་དེ་འདྲ་དེ་ནི་མ་supraspinatus ལབ་གཅིག་བྱས། Infraspinatus ཡ་གཅིག་བྱས། ཨ་ནི་pec major དང་pec minor དེ་འདུག་སེ་འགྲོ་གི་རེད། Pec major དེ་འགྲོ་གི་རེད་པ། ཨ་ནི་དེ་ནས་subscapularis ལབ་ནས་ནང་ལོགས་དེ་ནས་ཤ་འགྲིམ་གཅིག་ཡོང་གི་རེད། དེ་གས་བཞི་གི་དཔུང་པ་དེ་འདུག་སེ་ཟིན་བསྡད་ཀྱི་རེད་པ། ཨ་ནི་དེ་འགུལ་སྐྱོད་རྒྱག་དགོས་རེད་པ། བྱས་ཙང་མི་མང་པོ་གཅིག་ལ་ཡང་འདི་གི་ཅིག་ཤ་འགྲིམ་དེ་འཐེན་པ་དང་ཤ་འགྲིམ་ནར་བ་དང་འདི་གི་རྩ་དེ་འཆུས་པ་དང་དེ་འདྲ་ཡོང་གི་རེད། ཡང་རིགས་གཅིག་ལ་ད་ཁོ་རང་གི་རྐྱེན་འདྲ་པོ་དེ་རྩ་བ་ཉིད་ནས་ཧ་མ་གོ་བའི་ཐོག་ནས་དཔུང་པ་བཀྱག་ཡ་མེད་པ་ཆགས་འགྲོ་ཡ་གཅིག་ཡོང་གི་རེད། དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། Frozen shoulders ལབ་བསྡད་ཀྱི་རེད་པ། མང་ཆེ་ཞིག་གིས་frozen shoulders། Frozen shoulders ཟེར་ཡ་དེ་ད་ནད་རྟགས་ག་རེ་ཟེར་ན་དཔུང་པ་དེ་འདུག་སེ་ལག་པ་འདུག་སེ་རྒྱབ་ལ་ཕར་བཀྱག་ག་འགྲོ་ན་བཀྱག་མ་ཐུབ་ཡ། ལག་པ་ཡར་འདུག་སེ་བཀྱག་ན་བཀྱག་མ་ཐུབ་ཡ། ཁོ་རང་ཐོབ་རྒྱག་སྒོ་རྒྱག་ལ་ཅིག་ནད་ཀྱི་རྒྱུ་རྐྱེན་དེ་སོ་སོ་ལ་ཞེ་དྲག་བཤད་རྒྱུ་མེད་པའི་ཐོག་ནས་འདི་ཆགས་འགྲོ་ཡ་ཅིག་འདི་མང་ཆེ་ཅིག་མི་ལོ་40འི་སྒང་ལ་ཡ་སླེབས་ཚར་ན་ཡོང་གི་རེད། མང་པོ་ཅིག་གིས་དེ་ལ་over40འདི་ལབ་ཀྱི་རེད་པ། ག་རེ་ཟེར་དགོས་རེད། ལོ་40སྒང་གི་ན་ཚ་ཟེར་ཡ་དེ་འདྲའི་ལབ་ཀྱི་རེད། འདི་རིགས་ཡོང་གི་རེད། བྱས་ཙང་དེའི་རིགས་རེད། དེ་ཚོ་ལ་ཡ་སྨན་བཅོས་དང་ཐབས་ལམ་ག་རེ་བྱེད་དགོས་ཡོད་མེད་དེ་འདྲ་རེད། ཡང་རིགས་གཅིག་ལ་ཡ་འདི་ཡོང་གི་རེད། མཇིང་པ་ན་ཡ་ཅིག་མཇིང་པ་ན་ཡ་མཇིང་པའི་གི་རྩ། ད་མཇིང་པ་ན་ཅིག་དཔེ་མཇིང་པ་ཞེ་པོ་ཅིག་ན་གི་འདུག་ལབ་ཡ་དེ་ཡོང་གི་རེད། ད་མཇིང་པ་ན་ཡ་དེ་ལ་ཡང་རྒྱུ་རྐྱེན་འདྲ་པོ་ཅིག་མང་པོ་ཡོད་རེད། རིགས་གཅིག་ལ་ཡང་ཨ་ནི་ང་ཚོ་གི་ད་position ཟེར་གི་རེད་པ། གཟུགས་པོ་གི་འཁྱེར་སྟངས་དེ་མ་འགྲིག་པའི་རྒྱུ་མཚན། དཔེར་ན་ཆ་བཞག་པ་ཡིན་ན་དེང་སང་གི་ང་ཚོའི་འཚོ་བ་སྐྱེལ་སྟངས་དེ་ཁོ་རང་མང་ཆེ་ད་ང་ཚོ་འདི་རེད་པ། Screen ལྟ་ཡ་ད་དཔེར་ན་དེ་འདྲ་ང་འདྲ་པོ་བྱས་ན་ད་འདུག་སྐད་ཆ་བཤད་བསྡད་དུས་ཙམ་པ་ཏོག་ཙམ་མགོ་དེ་ཚུར་སྒུར་བསྡད་དུས་ཙམ་པ་ད་forwarded head ལབ་ཀྱི་འདུག་པ། ཨིན་ཇི་ནང་ན་མགོ་ཚུར་མདུན་ལ་འདུག་སེ་འཁྱེར་ཡོང་དུས་མགོ་དེ་ལ་ལྗིད་ཁོག་ལྗིད་པོ་ཞེ་དྲག་ཡོད་རེད། ད་ཡིན་ན་ང་རང་ཚོ་ད་སྐྱེས་པ་ནས་བྱས་ནས་དེ་འདྲ་པོ་དང་མགོ་དེ་མཇིང་པའི་སྒང་ལ་འཁྱེར་འཁྱེར་བ་སོང་ཙང་ལྗིད་ཁོག་ག་ཚོད་ཡོད་དེ་ཤེས་ཀྱི་ཡོད་མ་རེད་པ། ཡིན་ན་དངོས་གནས་བྱས་ན་ལྗིད་ཁོག་བཀྱགས་པ་ཡིན་ན་མགོ་དེ་ལ་pound་ཉུང་མཐའ་ལ་17 18 20ད་གམ་ཞིག་ཡོད་དུས་ད་དེ་རྟག་པར་རེ་བཞིན་འདུག་སེ་སྒུར་སྒུར་བྱས་བསྡད་ཡོང་དུས་མཇིང་པའི་གི་ཤ་འགྲིམ་དེ་གས་ཚང་མ་འདུག་སེ་འཐེན་འཐེན་པ་བསྡད་ཡོང་དུས་ཨ་ནི་མཇིང་པའི་ཤ་འགྲིམ་དེ་གས་ནད་པ་ཆགས་ཀྱི་ཡོད་རེད་པ། མཇིང་པའི་ཤ་འགྲིམ་དེ་གས་ནད་པ་ཆགས་ཡ་རེད། སྟོད་ཁའི་གི་ཤ་འགྲིམ་དེ་གས་ཟུག་རྒྱབ་ཡོང་ཡ་རེད། ན་ཡོང་ཡ་རེད། དེ་ཆགས་ཡོང་། ཡང་རིགས་གཅིག་ཉལ་སྟངས་མ་འགྲིག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐེ་འཆུས་ནས་མཇིང་པ་འཆུས་ནས་རེད་པ། ཨ་ནི་ཡང་མཇིང་པ་ན་བསྡད་མཁན་འོ་དེའི་རིགས་ཤིག་ཡོང་གི་ཡོད་རེད་པ། འོ་ད་དེ་ཚོའི་གི་རིགས་ལ་ཡ་ཨ་ནི་ངས་དེ་ནས་མ་ཅིག་རྣམ་པ་ཚོས་དྲི་བ་དྲིས་ལན་ཡོད་པ་ཡིན་ན། དྲི་བ་དེ་འདྲ་ཡོད་ན་ང་དྲི་བ་བཏང་བཞག་ན་ཨ་ནི་ངས་དེ་ཕར་ལན་རྒྱག་ཡ་བྱས། དྲི་བ་མེད་པ་ཡིན་ན་ཨ་ནི་ངས་རེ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 ་བྱས་ནས་དེ་ནས་ག་ཚོད་ཞུ་ཐུབ་ཐུབ་ཅིག་དེ་འདྲ་ཅིག་ཞུས་བཞག་གི་ཡིན། འོ་དེ་ཞུ་ཡ་ཡིན། ད་དེ་འདྲ་ཆ་ལ་དམིགས་བསལ་གྱི་དྲི་བ་དེ་འདྲ་གང་ཡང་མི་འདུག་དྲི་བ་མེད་པ་ཡིན་ན་ད་ངས་ཐོག་མར་དེ་འདི་ཞུ་བཞག་ན་བསམ་གྱི་འདུག་ནམ་རྒྱུན་ང་ཚོ་མང་ཤོས་ཡོང་ཡ་གཅིག་དེ་sciatica ཟེར་བ། སྐེད་པ་གི་ན་ཡ་དེ། སྐེད་པ་གི་རྩ་དང་དེའི་ན་ཡ། འོ་འདིའི་རིགས་ལ་ཡ་ད་ད་ལྟ་ངས་འདི་ལ་ཡ་སྨན་བཅོས་མང་ཤོས་གཅིག་འདི་ལ་བྱས་བསྡད་ཀྱི་ཡོད། འདི་ལ་ཡ་གཅིག་ད་གང་ལྟར་ཕན་སྐྱེད་དེ་མ་སོང་ནས་དྲག་སྐྱེད་དེ་མ་སོང་ནས་དེ་ཚེ་ད་གང་ལྟར་ཡག་པོ་ཡག་ཤོས་ཡོང་ཡ་གི་ཡང་ན་ཚའི་རིགས་གཅིག་རེད། ཨ་ནི་ད་ག་ནང་བཞིན་མཇིང་པའི་གི་རྩ་འཆུས་བསྡད་པ་དང་དཔུང་པའི་གི་དེ་འདྲ་ང་ཚོ་frozen shoulder ཆགས་བསྡད་པ་དང་དེ་ཚོ་ལ་ང་ཚོས་སྨན་བཅོས་བྱེད་ཀྱི་ཡོད་རེད། འདི་རེད། ད་སྐེད་པའི་གི་རྩ་འཆུས་ཡ་དེ་ད་དང་པོ་དེ་གལ་ཆེ་ཤོས་དེ་རྣམ་པ་ཚོ་མང་པོ་ཅིག་ལ་སྐེད་པ་གི་རྩ་འཆུས་བསྡད་པ་དང་སྐེད་པ་དེ་ཨ་ནི་འདི་བྱེད་མ་ཐུབ་པ་ཡོང་གི་ཡོད་རེད། འདི་ངས་རྒྱུ་མཚན་དེ་ག་ཅིག་ཞུས་བཞག་ན་ཨ་ནི་སྐེད་པ་རྩ་འཆུས་བསྡད་པའི་མི་ལ་ཕན་པ་ཙམ་མ་ཟད་ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཁྱེད་རང་ཚོ་མ་ཡོང་ཡག་གི་སྔོན་འགོག་དང་འདི་གི་ཕན་འགྲོ་གི་རེད་བསམ་གྱི་འདུག་ད་དེ་འདྲ་sciatica ཟེར་ཡ་འདི་ག་འདྲས་སེ་ཡོང་གི་རེད་ཞུས་པ་ཡིན་ན། བསྟན་འཛིན་ལྷ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ལྷ་སྒྲོན་ལགས། དེ་ནས་ད་དེ་འདིར་བཞག sciatica ཟེར་ཡ་འདི་ག་འདྲས་སེ་ཡོང་གི་རེད་ཞུས་པ་ཡིན་ན། དེ་ལ་ཡ་true sciatica ཟེར་ཡ་དང་ཡང་གཞན་པ་piriformis syndrome ཟེར་ན་ནི་གཉིས་ཡོང་གི་རེད། དེ་གཉིས་ཡིན་གཅིག་མིན་གཅིག་མཁྱེན་དགོས། དེ་གཉིས་མ་མཁྱེན་ན་ཁྱེད་རང་སྨན་བཅོས་དེ་ཏག་ཏག་ཅིག་ཡོང་གི་མ་རེད། ཡིན་ན་ཡང་ན་སྟངས་ན་ལུགས་དེ་དཔེ་འདྲ་པོ་ཡོད་རེད། འདྲ་པོ་ཡོད་ཙང་ཨ་ནི་ཁོ་གཉིས་གཉིས་ཆོ་sciatica འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད། དང་པོ་དེ་true sciatica ཟེར་ཡ་དེ་ག་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། དང་པོ་ན་ཚ་ཡོང་ཡ་གི་རྐྱེན་ཅིག་ཡོད་རེད་པ། འདི་མི་སུའི་རིགས་ལ་ཡོང་གི་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་སྒལ་པའི་སྒང་ལ་ཅ་ལག་ལྗིད་ཁོག་ལྗིད་པོ་མང་པོ་འཁྱེར་མཁན་རིགས། ད་དཔེར་ན་ང་ཚོ་རྒྱ་གར་དུ་བ་ཀུ་ལི་ཡིན་པ་ཡིན་ན་ཀུ་ལི་དེ་ཚོ་ཞེ་པོ་ཅིག་འཁྱེར་གྱི་རེད་པ། སྙིང་རྗེ། ད་མི་ཚེ་གཅིག་དེ་འཁྱེར་གྱི་པ་དེ་དགོས་རེད་པ། དེ་མང་པོ་འཁྱེར་ཡོང་པ་ཡིན་ན་ཨ་ནི་དེ་སྒལ་ཚིགས་ཀྱི་ད་དང་པོ་མིན་ཏེ་མི་སུ་སུ་ལ་ཡོང་གི་ཡོད་པ་དེ་ཞུ་གི་ཡིན། ད་དེ་གཅིག་བྱས། གཉིས་པ་དེ་རྒྱུན་རིང་པོ་ལངས་ནས་བསྡད་མཁན་གྱི། ད་དཔེར་ན་ང་ཚོ་ནིའུ་ཡོག་ཏུ་བ་ཆ་བཞག་པ་ཡིན་ན་ད་farmers market དང་ང་ཚོ་བསྡད་མཁན་ཚོ་མང་ཆེ་ཆེ་ཁོང་ཚོ་རྒྱུན་རིང་པོ་ལངས་ནས་བསྡད་དགོས་ཀྱི་འདུག་བ། ང་ནད་པ་དེ་འདྲ་ཡོད་རེད་ཁ་ཤས། ཨ་ནི་མ་བསྡད་ན་ཕལ་ཆེར་འགྲིག་གི་མི་འདུག་ཁོང་ཚོའི་ལས་ཀ་དེ་ཁོ་རང་རྒྱུན་རིང་པོ་ལངས་ནས་བསྡད་བསྡད་མཁན་གྱི་མི་རིགས་ལ་གཅིག་ཡོང་གི་རེད། དེ་ནས་ཡང་རྒྱུན་རིང་པོ་བསྡད་ནས་བསྡད་བསྡད་མཁན་རིགས་རེད་བ། དཔེར་ དཔེར་ན་མོ་ཊ་བཏང་མཁན་ནིའུ་ཡོག་ལ་ཡིན་པ་ཡིན་ན་ཊེག་སི་ཌ་རའི་ཝར་ཨུ་བར་ཌ་རའི་ཝར་དེ་འདྲ་མང་པོ་ཡོད་རེད་བ། ཁོང་ཚོ་མར་རྐུབ་བཙུགས་ནས་རྒྱུན་རིང་པོ་བསྡད་དགོས་རེད་བ། ད་ཆུ་ཚོད་མང་པོ་བསྡད་བསྡད་པ་འགྲོ་དགོས་རེད་བ། དེའི་སྒང་ལ་མོ་ཊ་གི་སྐབས་རེ་སྐབས་རེ་འདི་འདྲ་བྱས་ཡོང་དུས་ཙམ་པ་ཁོ་སྐེད་པ་དེ་ལ་ཡ་རང་བཞིན་གྱི་དེ་ཡོད་རེད་བ། འདི་ཚོའི་གི་རིགས་ལ་ཐུག་ག་རྒྱུན་རིང་པོ་ལངས་ནས་བསྡད་མཁན། རྒྱུན་རིང་པོ་བསྡད་ནས་བསྡད་མཁན། ཅ་ལག་ལྗིད་པོ་ལྗིད་པོ་དུས་དང་རྣམ་པ་ཀུན་ཏུ་ཅིག་སྒལ་པ་ལ་འཁྱེར་དགོས་མཁན། ཡང་ན་རིགས་གཅིག་ལ་ཡ་ག་རེ་ཡོད་རེད་ཟེར་ན་ཀེ་ཀེ་གུག་གུག་བྱས་བྱས་དེ་ཡ་ཅ་ལག་ཏོག་ཙམ་ལྗིད་པོ་ལྗིད་པོ་ཡོད་དེ་ཀེ་ཀེ་གུག་གུག་མང་པོ་བྱས་ནས་ལས་ཀ་བྱེད་བསྡད་མཁན་རིགས་བྱུང་དགོས་རེད་བ། དཔེར་ན་ཧོ་ཊེལ་ནང་ལ་ལས་ཀ་བྱེད་བསྡད་མཁན་ཧོ་ཊེལ་ཧའུ་སི་ཀི་པིང་རེད་བ། ཁོང་ཚོ་ཡིན་པ་ཡིན་ན་ཀེ་ཀེ་གུག་གུག་མང་པོ་བྱེད་དགོས་རེད་བ། མེ་ཊྲེ་སི། ལྷག་པར་དུ་ཌབ་བལ་བེ་ཌི་དེ་ཚོ་མེ་ཊྲེ་སི་དེ་ཚོ་ཡིན་པ་ཡིན་ན་ལྗིད་པོ་ལྗིད་པོ་ཞེ་དྲག་ཡོད་རེད་བ། དེ་ཚོ་ཡར་བཀྱག་དགོས་ཡ་ད་དེ་འདྲ་བྱེད་མཁན། ད་ག་ནང་བཞིན་བེ་བི་སི་ཊར་རིགས་གཅིག་སྤུ་གུ་དེ་ཆུང་ཆུང་ཡིན་པའི་ཁ་ཐུག་ལ་ཡ། སྤུ་གུ་དེ་ཆེན་པོ་ཆགས་ན་ད་ཞེ་དྲག་བཀྱག་དགོས་ཡོད་ས་མ་རེད། ཡིན་ན་ཡང་ཏོག་ཙམ་ཆུང་ཆུང་ཡིན་པའི་ཁ་ཐུག་ལ་ཕྱི་ལོགས་ལ་ཡར་མར་ཁྲིད་དུས་ཁོ་སི་ཊོ་ལར་དང་མཉམ་དུ་བཀྱག་དགོས་ཡ་ད་སྐབས་རེ་ཡར་ལེན་ནས་བཀྱག་དགོས་ཡ་ད་དེ་འདྲ་མང་པོ་བྱེད་དུས་ཨ་ནི་སྐེད་པ་དེ་ལ་ཡ་དཔེ་མ་སྲིད་པའི་གཟན་པོ་ཡོང་གི་འདུག་འོ་འདིའི་རིགས་ལ་སའི་ཡ་ཊི་ཀ་གི་ན་ཚ་དེ་ཡོང་ཡག་གི་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་ཡོད་རེད། འདི་གཅིག་རེད། ད་སའི་ཡ་ཊི་ཀ་ཟེར་ཡག་གི་ན་ཚ་དེ་ཁོ་རང་། ད་ན་ཚ་དེ་ཁོ་རང་ག་རེ་རེད། མི་མང་པོ་ཅིག་ལ་ཡོད་རེད་ད། ད་རིགས་གཅིག་དེ་འདྲ་ཡོང་གི་རེད། རིགས་གཅིག་རེད་ད། ད་ཡང་དེ་ནང་ནས་ཉུང་ཤས་ཅིག་ག་རེ་ཡོང་གི་རེད་ཟེར་ན། ཨོ་ཨེམ་ཆི་ལགས་ང་དེ་ཁག་ཁུ་ཅིག་བྱས་མེད། ཅ་ལག་ལྗིད་པོ་ལྗིད་པོ་བཀྱག་མེད། རྒྱུན་རིང་པོ་ལངས་བསྡད་ན་ཚ་མེད། མོ་ཊ་ཡང་བཏང་གི་མེད། ཧོ་ཊེལ་དང་སྤུ་གུ་བེ་བི་སི་ཊིང་དང་དེ་འདྲས་བྱེད་ཀྱི་མེད། ཡིན་ན་ཡང་ཁ་སང་ང་དེ་འདྲས་ཅིག་ཅ་ལག་ཞིག་ལེན་འདུག་སེ་གུག་གུག་བྱེད་ག་འགྲོ་དུས་སྐེད་པ་དེ་ལ་ཚ་གྲང་དེ་འདྲ་བོ་ཅིག་བྱས་སོང་། ཨ་ནི་ད་རང་ཞོགས་པ་ཁྱོན་ནས་ལངས་ཡག་ཁོ་རང་མི་འདུག་སྐེད་པ་རྦད་དེ་ཟུག་བརྒྱབ་ནས་གློ་བརྒྱབ་ནས་རེད། ཧབ་སྦྲིད་བརྒྱབ་ནས་རེད་བ། རེད་བ། ཧབ་སྦྲིད་ཟེར་བ་ང་ཚོ། ཧབ་ཆི་ལབ་ཀྱི་འདུག་ད་དེ་ལ་ཧབ་ཆི་ལབ་ཀྱི་རེད་བ། ཧབ་སྦྲིད་འདི་བརྒྱབ་ནས་སྐེད་པ་རྦད་ཟུག་བརྒྱབ་བྱས་འགུལ་སྐྱོད་ཁོ་རང་རྒྱག་ཡ་མི་འདུག་ད་རྦད་ཟུག་རྒྱག་གི་ཚོ་འོ་དེ་འདྲ་ཡོང་གི་རེད། དེ་ཚོ་མི་ཉུང་ཤས་ལ་ཡོང་གི་རེད། དེ་ཚོ་ག་རེ་རེད་ཟེར་ན་བེཌ་པོ་ཟི་ཤན་ལབ་ཀྱི་འདུག་བ། ཨིན་ཇི་ནང་ཁྱེད་རང་ཚོ་ཁྱེད་རང་པོ་ཟི་ཤན་སྡུག་ཅག་ཅིག་སྒང་ལ་འདུག་བྱས་ཡོང་དུས་འདི་ཡོང་གི་རེད། ད་འདི་གས་ཚང་མ་ཡོང་ཡ་དེ་ག་རེ་ཡོང་གི་རེད་ལབ་པ་ཡིན་ན། དེ་རྣམ་པ་ཚོ་སའི་ཡ་ཊི་ཀ་ན་ཚ་ཡོད་པའི་མི་ཚོ་གིས་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། དང་པོ་དེ་ང་ཚོའི་སྒལ་ཚིགས་ཡོད་རེད་བ། སྒལ་ཚིགས། སྒལ་ཚིགས་ལ་ཡ་སར་ཝི་ཀལ་ཝར་ཊི་བྷ་རལ་ཟེར་ཡ་ཅིག་ཐོ་ར་སིག་ཝར་ཊི་བྷ་རལ་ཅིག་ལམ་བར་ཟེར་ཡ་ཅིག་གསུམ་དབྱེ་བ་ཕྱེ་གི་རེད། ཨ་ནི་འོག་ནས་མར་ལེན་དུས་ཨ་ནི་སེ་ཀྲལ་ལབ་ཀྱི་རེད་བ། སེ་ཀྲམ་གྱི་ལབ་ཀྱི་རེད་བ། དེ་བྱས་དུས་དང་པོ་དེ་སར་ཝི་ཀལ་ལབ་ཡིན་དུས་ཙམ་པ་མཇིང་ཚིགས་དེ་ག་རེད། མཁྱེན་སོང་ང་། ཁ་ཤས་ལ་སར་ཝི་ཀལ་ཧར་ནི་ཨེ་ཤན། སར་ཝི་ཀལ་ཌིསི་ཧར་ནི་ཨེ་ཤན་ཟེར་ན་ཁྱེད་རང་མཇིང་ཚིགས་ལ་དཀའ་ངལ་ཡོད་རེད། མཇིང་ཚིགས་ཀྱི་གསེབ་ལ་ཡོད་པའི་གི་རྩ་བརྟན་དེ་ལ་དཀའ་ངལ་ཡོད་རེད། ཐོ་ར་སིག་ལ་ཞེ་དྲག་ཡོང་གི་མ་རེད། ཐོ་ར་སིག་ལ་དེ་སྒལ་པ་གི་དེ་རེད། འདི་ནས་མཇིང་པ་ནས་བྱས་ནས་འདི་བར་དུ་རེད་བ། སྒལ་པའི་འདི་བར་དུ་ཡོད་པ་དེ་ལ་ཐོ་ར་སིག་ཝར་ཊི་བྷ་རལ་ལབ། དེའི་ནང་ལ་ཡང་ཧར་ནི་ཨེ་ཊེཌ་ཌིསི་ཞེ་དྲག་ཡོང་གི་མ་རེད། གང་ཡིན་ཟེར་ན། ག་རེ་བྱས་ནས་ཡོང་གི་མ་རེད་ཟེར་དགོས་རེད་བ། ད་གནད་འགག་དེ། མཇིང་པ་དེ་འགུལ་སྐྱོད་མང་པོ་རྒྱག་གི་འདུག་བ། དེ་དེ་འདྲ་ཅིག་འདུག་བ། དེ་འདྲ་རེད། འགུལ་སྐྱོད་ག་ཚོད་མང་པོ་ཡོད་པ་དེ་དེ་ལ་ཡང་ཨིན་ཇུ་རི་ཆགས་ཡག་གི་ཉེན་ཁ་དེ་མང་ང་ཡོད་རེད། མཁྱེན་སོང་ང་། སྐེད་པ་དེ་གི་འགུལ་སྐྱོད་ཞེ་དྲག་རྒྱག་གི་རེད། སྐེད་པ་དེ་ཡར་མར་ཀེ་ཀེ་གུག་གུག་དེ་འདྲ་བྱེད་ཡ་རེད། ཕར་འཇུ་ཡ་རེད། ཚུར་འཇུ་ཡ་རེད། དེ་འདྲ་མང་པོ་བྱེད་ཀྱི་རེད་བ། དེ་ལ་ཡང་ཉེན་ཁ་དཔེ་ཆེན་པོ་ཡོད་རེད། ད་སྒལ་པའི་གི་འདི་སྒལ་ཚིགས་འདི་གའི་འགུལ་སྐྱོད་ཡོད་མ་རེད་ཁོ། ཡང་ན་མཇིང་པ་རྒྱག་གི་རེད། ཡང་ན་སྐེད་པ་རྒྱག་གི་རེད། སྒལ་པའི་གི་སྒལ་ཚིགས་འདི་ཞེ་དྲག་འགུལ་སྐྱོད་རྒྱག་ས་ཡོད་མ་རེད། ད་ཁྱེད་རང་རྒྱག་དགོས་བསམ་ནའི་རེད་བ། རེད་བ། ད་མི་ཚོ་ཨེ་ཐི་ལེ་ཊིག་ལུས་རྩལ་རྩེད་མཁན་ཁ་ཤས་ཀྱིས་རྦད་དེ་ཁྱད་མཚར་ཞེ་པོ་དེ་འདྲ་བཅུ་རུ་བརྒྱབ་ནས་རྒྱག་གི་འདུག་མ་གཏོགས། གཞན་པ་སྐེད་པའི་གི་འདི་གའི་ལ་ཡ་སྐེད་པ་ཟེར་བ་རེད། སྒལ་པའི་གི་ཚིགས་ཅིག་ཡོད་རེད་བ། སྒལ་པའི་གི་ཚིགས། དེ་གའི་ལ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། མུབ་མེན་ཊི་ཞེ་དྲག་ཡོད་མ་རེད། ཡོད་ཡ་ཡོད་རེད། ཡིན་ན་ཟླ་གམ་ཆེན་པོ་མེད་དུས་ཁོ་ལ་ཨིན་ཇུ་རི་ཆགས་ཡ་རེད། ཁོ་ལ་ཡ་ན་ཚ་ཆགས་ཡ་གི་གོ་སྐབས་དེ་རྦད་དེ་ཉུང་བ་ཡོད་རེད། མཁྱེན་སོང་ང་། འོ་འདི་རེད། དེ་ནས་ད་སྐེད་པའི་གི་དེ་འདྲ་L4 L5 S1 ཟེར་ཡ་དེ་གས་ལ་ཡ་ལམ་བར་བཞི་པ་རེད་བ། ལམ་བར་ལྔ་པ་བར་དུ་ཡོད་རེད། L1བྱས། L2བྱས། L3 L4 L5བྱས། དེ་ནས་S1 S2 S3བྱས་ནས་མར་ཡོད་རེད། ད་འདིའི་ནང་ནས་L4བྱས། L5བྱས། S1དེ་གས་ལ་ཧར་ནི་ཨེ་ཊེཌ་ཌིསི་མང་ཤོས་དེ་ཡོང་གི་རེད། ག་རེ་བྱས་ནས་ཡོང་གི་རེད་ཟེར་ན། ཁྱེད་རང་མར་གུག་གུག་བྱས་ཅ་ལག་འདུག་སེ་ཡར་བཀྱགས་པའི་ཁ་ཐུག་ལ་མང་ཤོས་གུག་མཁན་དེ། དེ་གས་གསུམ་དེ་གུག་གི་ཡོད་རེད། སྐེད་པ་གུག་ཡ་དེ། དཔེར་ན་འདུག་སེ་བསྡད་ཡོད་རེད་བ། ང་འདུག་སེ་ཁ་ཐུག་བསྡད་ཡོད་རེད་བ། ད་ངས་འདུག་སེ་གུག་ཡོང་དུས་དེ་ནས་གུག་གི་འདུག་བ། གུག་ས་དེ་རེད་བ། ད་མུབ་མེན་ཊི་མང་པོ་ཡོད་ས་དེ་ང་ཚོ་མོ་ཊ་འདྲ་པོ་ཅིག་ཡིན་ནའི་རེད། འཕྲུལ་འཁོར་འདྲ་པོ་ཅིག་ཡིན་ནའི་རེད། འགུལ་སྐྱོད་མང་པོ་བརྒྱབ་ས་དེ་ལ་འཕྲོ་བརླག་འགྲོ་གི་འདུག་བ། རེད་བ། འཁོར་ལོ་དང་བྷི་རེག་དང་དེ་བ་ཅིག་ག་དུས་ཡིན་ནའི་ཅིག་ཆག་བསྡད་ཀྱི་འདུག་བ། དེ་ག་ཚོད་འདི་ཁོས་ལས་ཀ་མང་པོ་བྱས་བསྡད་ཀྱི་ཡོད་རེད་བ། འོ་དེ་གཅིག་རེད། གཉིས་པ་དེ་ཁྱེད་རང་གུག་གུག་བྱས་ཅ་ལག་ལྗིད་ཁོག་ལྗིད་པོ་འདུག་སེ་ཡར་བཀྱགས་ཡོང་དུས་ལྗིད་ཁོག་དེ་གའི་ཤུགས་ཆེ་ཤོས་དེ་ཨ་ནི་L4 L5 S1དེ་གས་ཀྱི་གཡས་གཡོན་དུ་ཡོད་པའི་དེ་གས་ཀྱི་ལེན་གྱི་ཡོད་རེད། ལྗིད་ཁོག་དེ། གཟུགས་པོ། ཅ་ལག་ལྗིད་ཁོག་ལྗིད་པོ་བཀྱགས་པ་ཡིན་ན་རེད། གཟུགས་པོ་ལྗིད་ཁོག་ཡིན་ན་དེ་ལེན་དགོས་རེད། དེ་ལེན་ཡོང་དུས་ག་རེ་བྱེད་དགོས་ཟེར་ན། ལྷག་པར་དུ་ཁྱེད་རང་གིས་ད་དཔེར་ན་ཅ་ལག་ལྗིད་ཁོག་ལྗིད་པོ་མང་པོ་བཀྱག་མཁན་ཀུ་ལི། མི་ཚེ་གཅིག་ཀུ་ལི་བྱས་ནས་བསྡད་མཁན་ཡིན་ན། ཁོ་ཚོའི་སྒང་ལ་ལྗིད་ཁོག་ཞེ་པོ་ཅིག་ཡོད་དུས་ལྗིད་ཁོག་དེ་མགོ་ལ་འཁེལ་བ་ཡིན་ན། མགོའི་ལྗིད་ཁོག་དེ་མཇིང་པ་ལ་སླེབས། མཇིང་པ་ལ་ཧར་ནི་ཨེ་ཊེཌ། སར་ཝི་ཀལ་ཝར་ཊི་བྷ་རལ་ལ་ཧར་ནི་ཨེ་ཤན་སླེབས་ཡ་ཉེན་ཁ་དཔེ་ཆེན་པོ་ཡོད་རེད། དེ་ནས་མར་འགྲོ་ནས་སྐེད་པ་ལ་སླེབས་ཀྱི་ཡོད་རེད། སྐེད་པ་དང་མཇིང་པ་གཉིས་ལ་ཤུགས་ཆེན་པོ་སླེབས་ཡོང་དུས་ཙམ་པ། སྒལ་ཚིགས་དེ་འདུག་སེ་ཡོད་རེད་བ། ང་ཚོ་སྒལ་ཚིགས་དེ་འདུག་སེ་ཡོད་རེད། ད་དེ་སྒལ་པའི་ཚིགས་ཡིན་པའི་སྐད་ཆ་རེད་ད། རེད་བ། སྒལ་ཚིགས། སྒལ་ཚིགས་དེ་གའི་གསེབ་ལ་ཡ་ག་རེ་ཡོད་རེད་ཟེར་ན། དེ་འདྲའི་རེ་རེ་ཡོད་རེད། སྒལ་ཚིགས་ཀྱི་གསེབ་ལ་ཡ་ཟེར་ཡ་ངས་འདི་ཟེར། Vertebral disc ལབ་ཀྱི་རེད་ཨིན་ཇི་ནང་ལ་ཡིན་ན་དེ་ན། Vertebral disc འདུག་སེ་དེ། འདུག་སེ། གསེབ་ལ་ཡ་དེ་འདྲ་རེད། རྩ་བ་རེ་རེ་ཡོད། རྩ་བརྟན་རེ་རེ། སྒལ་ཚིགས་ཚང་མ་གི་གསེང་ལ་རྩ་བརྟན་རེ་རེ་ཡོད། སྒོར་སྒོར་ཡོད། ད་དེ་འདྲས་ཕར་སྒོར་སྒོར་ཡོད། འདུག་སེ། འདུག་སེ་སྒོར་སྒོར་ཡོད། འོ་འདུག་སེ་རྩ་བརྟན་རེ་རེ་ཡོད། རྩ་བ་རེ་རེ་ཡོད། སྒལ་ཚིགས་ཚང་མ་གསེབ་ལ་ཡོད། ད་འདི། ད་ཁྱེད་རང་གི་ཕར་འདུག་སེ་ཕར་སྒུར་སྒུར་བྱས་ཅ་ལག་ལྗིད་པོ་ལྗིད་པོ་བཀྱག་ཡིན་དུས་རྩ་བརྟན་དེ་ཕྱི་ལ་ཚུར་འབུད་རྒྱག་བཏང་ཡོད། Push out ལབ་འདུག་ཨིན་ཇི་ནང་འདུག་སེ། Slip out. དང་པོ་འདུག་སེ་ཡོད་རེད་བ་ཁོ། སྒལ་ཚིགས་ཀྱི་གསེབ་ཀྱི་རྩ་བརྟན་རེད་བ། སྒལ་ཚིགས་ཀྱི་གསེབ་ལ། སྒལ་ཚིགས་ཚང་མ་གསེབ་ལ་འདི་འདྲ་རེ་རེ་ཡོད་རེད། འདི་མེད་ན་རུས་ཁོག་དང་རུས་ཁོག་ཐུག་ཡོང་པ་ཡིན་ན་ན་ཟུག་བཏང་གི་རེད་བ། ཟུག་རྒྱག་གི་རེད་བ། བྱས་ཙང་ང་ཚོའི་མིའི་གཟུགས་པོ་ཟེར་ཡ་དེ་དང་པོ་གྲུབ་ཡོང་པའི་ཁ་ཐུག་ལ་ཁོ་རང་གང་དགོས་པ་ནང་བཞིན་གྲུབ་རྒྱུ་འདྲ་པོ་ཅིག་ཡོད་རེད། དཔེར་ན་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། ང་ཚོའི་མིག་རིལ་དེ་དཔེ་རྩ་ཆེན་པོ་རེད་བ། ད་མིག་རིལ་དེ་ཌེ་ལི་ཀེཊ་ཟེར་གི་འདུག་བ། དཔེ་མ་སྲིད་པའི་ཀ་མཉེན་པོ། ཌེ་ལི་ཀེཊ་ཟེར་ཡ་དེ་བོད་སྐད་ནང་ཀ་མཉེན་པོ་ཟེར་གི་ད་ཀ་བཙན་པོ། དེ་འདྲ་ཅིག་ཡིན་དུས། རུས་ཁོག་སྒོར་སྒོར་བྱས་མིག་རིལ་ཕར་བླུགས་བཞག་འདུག་བ། རེད་བ། མིག་རིལ་དེ་ང་ཚོའི་དེ་ལ་རུས་པ་སྒོར་སྒོར་བྱས་རུས་པ་སྒོར་སྒོར་ནང་ལོགས་ལ་ཕར་བླུགས་བཞག་འདུག་བ། པྲོ་ཊེག་ཤན། སྲུང་སྐྱོབ་བྱེད་ཡ་ཆེད་དུ། མིག་རིལ་འདུག་སེ་ཐོན་བསྡད་ཡོད་ན་ག་པར་འགྲོ་ནས་མིག་རིལ་ཐུག་གི་རེད་བ། ད་རེད་བ། ང་ཚོ་སྐབས་རེ་སྐབས་རེ་དེ་འདྲ་གློག་བརྙན་ནང་ལ་འདུག་བ། དེ་འདྲ་སྤུ་གུ་རྩེད་མོ་རྩེ་ཡ་དེ་འདྲ་ནང་མིག་རིལ་འདུག་སེ་ཐོན་ནས་ཡོང་མཁན་དེ་འདྲ། དེ་འདྲའི་མིག་རིལ་ཁོ་རུས་ཁོག་ནང་ཕར་བླུགས་ཡོད་ཙང་ང་ཚོ་ཐུག་གི་མི་འདུག་བ། ལས་སླ་པོ་མིག་རིལ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད་དེ། ད་ག་ནང་བཞིན་མིག་རིལ་དེ་ལ་ཐལ་བ་དང་རྡུལ་དང་དེ་འདྲ་འཛག་མ་ཐུབ་མིག་ལ་འཛུལ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ན་ཚ་ཆགས་ཡོང་གི་འདུག་མིག་ལ་གཟེ་མ་འདུག་བ། དེ་གཟེ་མ། དེ་གཟེ་མ། མིག་སྤུ་ཅིག་སླེབས་སོང་འདུག་བཤད་ན་གཟེ་མ་དེ་གི་བཀག་བཞག་གི་རེད། མཁྱེན་སོང་ང་། ད་ག་ནང་བཞིན་ང་ཚོ་གི་ཅ་ལག་དབང་པོ་རྩ་ཆེ་བ་དང་དཔེར་ན་བུ་ལ་ཡིན་ན་ཕོ་མཚན་འདྲ་བོ་ཅིག་ཡིན་ན་ད་ཌེ་ལི་ཀེཊ་རེད་བ། རེད་བ། ལྷག་པར་དུ་ཊེ་སི་ཊི་ཀལ་སི་རེད་བ། དེ་ཚོ་ཌེ་ལི་ཀེཊ་བརྩི་གི་རེད་བ། ཊེ་སི་ཊི་ཀལ་ལ་ད་གསང་སྒྲོ་གསང་སྒྲོ་ཟེར་གི་རེད། ང་ཚོ་ཡིན་པ་ཡིན་ན་ད་བུ་གི་འབྲས་བུ། རྐང་པ་གཉིས་ཀྱི་བར་མཚམས་ལ་བླུགས་བཞག་འདུག་བ། རེད་བ། ཕྱི་ལོགས་དེ་བ་ཐོན་ཡོང་ན་ཡར་མར་འགྲོ་དུས་ག་ས་ག་ལ་དེ་བྱས་པ་ཡིན་ན་ཨ་ནི་ཉེན་ཁ་ཡོད་རེད་བ། ད་ག་ནང་བཞིན་ང་ཚོ་དཔེར་ན་སྙིང་ཟེར་ཡ་དེ་རྩ་ཆེན་པོ་ཞིག་རེད་བ། སྙིང་དེ་ཚང་མ་འདི་གས་ཚང་མ་བྲང་ཁོག་དང་འདི་གས་རུས་པ་གི་འདུག་སེ་ནས་ཚུར་པྲོ་ཊེག་ཤན་ལབ་ཀྱི་རེད་བ། སྲུང་སྐྱོབ་བྱས་ནས་འདུག་སེ་ནས་སྲུང་སྐྱོབ་བྱས་ནང་ལོགས་དེ་ལ་སྙིང་འདུག་བ། མཁྱེན་སོང་ང་། ཀླད་པ་དཔེ་རྩ་ཆེན་པོ་རེད་བ་མིའི་མགོ་ལ། ད་ཀླད་པ་ལ་འཕྲོ་བརླག་འགྲོ་ན་མི་ལམ་སང་ཤི་ཡ་རེད་བ། ཀླད་པ་དེ་ལ་ཡ་ཁོ་རང་གི་སྲུང་སྐྱོབ་བྱེད་ཡ་ལ་ཀབ་ལི་དེ་ཐུབ་ཐག་ཆོད་ཅིག་གཡོགས་བཞག་འདུག་བ། དེ་ཧེལ་མེཊ་འདྲ་བོ་རུས་པ། བྱས་ཙང་མིའི་གཟུགས་པོ་ཟེར་ཡ་དེ་ཐོག་མར་གྲུབ་ཡོང་པའི་ཁ་ཐུག་ན་ཁོ་རང་གང་ལ་གང་དགོས་ཏག་ཏག་གྲུབ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་འདྲ་ང་ཚོ་ཝར་ཊི་བྷ་རལ་ཌིསཀ་དེའི་སྐོར་ཞུ་གི་ཡིན། ད་སྒལ་ཚིགས་དེ་ལ་ཡ་འདུག་བྱས་ནས་སྒལ་ཚིགས་ཚང་མའི་གི་གསེབ་ལ་ཡ་རྩ་བརྟན་རེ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 ་ཡོད་འདུག་བྱས་ནས་དེ། འདུག་བྱས་ནས་ཡ། ད་འདུག་ཟེར་བ། འདུག་ཟེར་བ། འདུག་ཟེར་འདི་འདིའི་གསེང་ལ་ཡོད་ད། འདི་འདིའི་གསེང་འདུག་རྩ་བརྟན། རྩ་བརྟན་རྩ། འདུག་ད་འདུག་ཟེར་བ་རྩ་རེ་རེ་རེ། འདི་རྩ་དེ་མེད་ན་ག་རེ་ཡོད་ཟེར་ན་རུས་པ་དང་རུས་པ་ཐུག་ཡོད་ན་ན་གི་རེད་བ། འགུལ་སྐྱོད་ཡོང་གི་མ་རེད་བ། རུས་པ་རུས་པ་ཐུག་ཡོད་ན་མུབ་མེནཊ་ཡོད་མ་རེད་བ། འགུལ་སྐྱོད་ཡོད་མ་རེད། འདུག་ཟེར་མཁྲེགས་པོ་གཉིས་ཐུག་འདུག་ར་རྡོ་འདྲ་པོ་གཉིས། ད་འདིའི་རྩ་དེ་ག་རེ་རེད་ལབ་ཡིན་ན་ཨ་ནི་ཁོ་རང་ནི་ཡ་ཕྱི་ལོགས་ནས་ག་རེ་ཡོད་ཟེར་ན་ཨ་ནི་འདི་ཡོད་རེད། ཤ་ཡང་མ་ཡིན་པ་རྒྱུས་པ་མ་ཡིན་པ་ཁར་ཊི་ལེཇ་འདྲ་པོ་དེ་འདྲ། རྒྱུས་པ་མཁྲེགས་པོ་དེ་འདྲ་ཡོང་གི་འདུག་བ། དེ་འདྲ་འདི་ལ་ཡ། འདི་ལ་ཕ་ཤ་ལབ་ཀྱི་རེད་བ། ང་ཚོ་འདི་ཀླད་ཤ་གི་ཟུར་དེ་མ་ཡིན་འདུག་དེ་ནས་ཅིག་དཔེ་མ་སྲིད་པའི་མཁྲེགས་པོ་ཕྱི་ལོགས་ལ་གཅིག་བྱས། དེའི་ནང་ལོགས་ལ་ཡང་བསྐྱར་ཁོ་རང་ལ་གཅིག་བྱས། དེའི་ནང་ལོགས་དེ་ལ་ནིའུ་ཀི་ལི་ཡས་པོར་པས་ལབ་དུས་ཙམ་པ་ད། འདི་ལི་ཀུའིཌ་ཟེར་གྱི་རེད་བ། རླན་གཤེར་གྱི་རིགས་ཅིག་ཡོད་རེད། ང་ཚོ་ཇེལ་ལབ་ཀྱི་འདུག་བ། ཇེལ་ལབ་ཀྱི་རེད་བ། བྱི་རིལ་ད་དེ་ཚོ་ཡིན་དུས་ཟེར་དུས་ཇེལ་ཟེར། འོ་དེ་འདྲ་ནང་བཞིན་ཅིག་ཡོད་རེད། ད་འདིའི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འདི་འདིའི་གསེང་ལ་བསྡད་བྱས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་གང་ནས་མར་པྲེ་ཤར་མནན་ཡོང་དུས་ལིང་ལིང་ལིང་བྱེད་ཀྱི་ཡོད་རེད། ཨོ་ད་དེ་འདྲ་ཨིན་ཊར་ནེཊ་དེ་འདི་ཆགས་སོང་དགོངས་དག་ཨིན་ཊར་ནེཊ་དེ་ཁོ་མེད་པ་ཆགས་སོང་། ད་དེ་རང་འཇགས་ཚུར་སླེབས་སོང་ཨ། དེ་འདྲ་བྱེད་ཀྱི་འདུག་པ་དེ་བྱས་ཙང་། ད་ངས་དེར་མ་ཞུས་བཞག་གིན་ད། ད་ཕལ་ཆེར་དུམ་བུ་གཉིས་ཆགས་འགྲོ་གི་ཡིན་ན་ག་འདྲ་བྱ་ཡིན་ན་དེ་ཧ་གོ་མ་སོང་། རྣམ་པ་ཚོ་མུ་མཐུད་ནས་སླེབས་བསྡད་ཀྱི་འདུག་གས། ད་ཅི་བཤད་བསྡད་པ་ད་རང་མུ་མཐུད་ནས་སླེབས་བསྡད་ཀྱི་འདུག་གས། གཅིག་ང་དེ་ལན་ཅིག་སྐྱོན་བཞག་ན་ད། ད་ཅི་བཤད་པ་དེ་མུ་མཐུད་ནས་སླེབས་སོང་ངས་བརླག་སོང་ངས་དེ་སྲིང་ད་ད་ཅི་ནས་གསན་གསན་པ་དེ་འདྲ་ཡིན་ན། མུ་མཐུད་ནས། ཀོན་ཊི་ནིའུ་ཡོང་བསྡད་ཀྱི་འདུག་གས། དེ་སྲིང་དེ་ཨིན་ཊར་ནེཊ་འདི་བྱས་སོང་སྐོར་ར་རྒྱབ་བསྡད་དེ་སོང་། རྣམ་པ་ཚོ་དྲ་ཐོག་ལ་ཡོད་པ་ཚོ་ལན་དེ་མུ་མ་མཐུད་ན་ཨ་ནི་དེ་སྐད་ཆ་དེ་ཆ་མ་ཚང་ཆགས་འགྲོ་གི་རེད་བ། འོ་ད་དེ་འདྲ་རེད་ཤག་ད་ངས་མུ་མཐུད་ཀྱི་ཡོད་པ་ནང་བཞིན་བྱས་ཞུ་གི་ཡིན་ད། འདུག་ས། འོ་ཐུགས་རྗེ་གནང་ཐུགས་རྗེ་གནང་བསོད་ནམས་རྒྱ་མཚོ་ལགས། དེ་ནས་ད་ཁྱེད་རང་གི་ཝར་ཊི་བྷ་རལ་ཌིསཀ་དེ་སྲིང་དེ་འདི་ག་རེ་བྱེད་འོ་ཟེར་ན་ཤོག་ཨོབ་ཛོར་བར་ལབ་ཡོད་ད་ཨིན་ཇི་ནང་ནས་ཡིན་ན། དེ་འདུག་ལེམ་འདྲེར་བ་ལེམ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 ་བྱེད་ངེས་རེད་བ་དེ་འདྲ། མོ་ཊ་ལ་ཡིན་ན་མོ་ཊའི་འོག་དེ་ལ་གཅིག་བཞག་གི་འདུག་བ། ག་རེ་ཟ་དེ་ལ་ཡང་གཅིག་ཟ་དེ་ངས་བརྗེད་སོང་། མོ་ཊའི་ནང་ལ་ཅ་ལག་དེ་འདྲ་དང་མི་འཇིགས་པོ་འཇིགས་པོ་འདྲ་ན་ལིང་ལིང་ལིང་བྱེད་ཀྱི་འདུག་བ། ལམ་ཁ་སྡུག་ཅག་དེ་འདྲ་འགྲོ་ན་ལིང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 ་བྱེད་མ་གཏོགས་ཀྲག་ཀྲག་ཀྲག་བྱེད་ཀྱི་མི་འདུག་བ། གལ་སྲིད་འདི་མེད་པ་ཡིན་ན་མོ་ཊའི་ནང་ཅ་ལག་བླུགས་སོང་ཀྲག་ལབ་ནས་ལམ་སང་མི་གི་ལྕགས་དང་ལྕགས་ཐུག་འགྲོ་གི་རེད་བ། འདི་མ་ཐུག་ཡག་ཆེད་དུ་ཁོ་ཤོག་དེ་ལེན་ཡག་དེ་ཅིག་དགའ་གི་འདུག་དེ་ལ་ཅིག་ཟ་མོ་ཊའི་དེ་ལ་ཡང་ཅིག་ཟེར་གི་ཡོད་རེད། ད་དེ་ངས་སྦྱིན་པ་བྱས་སོང་། ད་གང་ལྟར་འདི་འདྲ་ཅིག་ཡོད་རེད། དེ་ཡིན་དུས་སྒལ་ཚིགས་ཀྱི་གསེབ་དེ་ལ་འདི་ཡོད་རེད། སྒལ་ཚིགས་ཀྱི་གསེབ་དེ་ལ་འདི། སྒལ་ཚིགས་ཚང་མའི་གི་གསེབ་ལ་འདི་ཡོད་རེད། འདི་ག་རེ་ཟེར་ན་ཁྱེད་རང་གི་ཅ་ལག་འཇིགས་པོ་འཇིགས་པོ་དང་དེ་འདྲའི་ལག་པས་འཁྱེར་ཡོང་དུས་ལག་པའི་ལྗིད་ཁོག་དེ་གས་ སྒལ་ཚིགས་ལ་འགྲོ་གི་རེད། སྒལ་ཚིགས་ཀྱི་མཇུག་གུ་དེ་སྒལ་ཚིགས་ནས་སྒལ་ཚིགས། སྒལ་ཚིགས་ནས་སྒལ་ཚིགས། སྒལ་ཚིགས་ནས་སྒལ་ཚིགས་བྱས་ནས་སྐེ་ཚིགས་ལ་འགྲོ་གི་རེད། སྐེ་ཚིགས་ནས་བྱས་ནས་རྐང་པ་གཉིས་ལ་འགྲོ་གི་རེད། རྐང་པའི་མཇུག་གུ་དེ་ས་ལ་འགྲོ་གི་རེད། མཐའ་མ་མཐའ་མ་དེ་ང་ཚོས་ཡར་བཀྱག་ཡ་དེ་ས་གིས་བཀྱག་གི་ཡོད་རེད་པ། མཁྱེན་སོང་ང་། འདི་རྣམ་པ་ཚོས་ད་མཁྱེན་གྱི་རེད་པ། དཔེར་ན་ངས་ཅ་ལག་ཅིག་འདུག་སེ་བཀྱག་བྱས་པ་རེད། ད་ངས་འདི་ཕོར་པ་དེ་བཀྱག་བྱས་འདུག་པ། ད་ངས་ཅ་ལག་དེ་ག་རེ་བཀྱག་དགོས་ཟེར་ན་ལག་པས་བཀྱག་དགོས་རེད་པ། ལག་པའི་ཤུགས་དེ་ག་ནས་སླེབས་དགོས་ཟེར་ན་དཔུང་པ་ནས་སླེབས་ཀྱི་ཡོད་རེད་པ། དཔུང་པའི་ཤུགས་དེ་ག་ནས་སླེབས་དགོས་ཟེར་ན་སྒལ་ཚིགས་ནས་སླེབས་དགོས་རེད་པ། སྒལ་ཚིགས་ཀྱི་ཤུགས་དེ་སྐེད་པ་ལ་སླེབས་དགོས་རེད། སྐེད་པའི་ཤུགས་དེ་དེ་རྐུབ་ལ་རྐུབ་བཙུགས་དེ་ཟེར་རྐུབ་བཀྱག་སྒང་ལ་སླེབས་དགོས་རེད་པ། ད་དེ་འདྲ་ང་རྐུབ་བཀྱག་སྒང་ལ་རྐུབ་བཙུགས་ཙང་མཇུག་གུ་དེ་རྐུབ་ལ་སླེབས་དགོས་རེད། རྐུབ་ཀྱི་མཇུག་གུ་དེ་རྐུབ་བཀྱག་ལ་སླེབས་དགོས་རེད། རྐུབ་བཀྱག་གི་མཇུག་གུ་དེ་ས་ལ་སླེབས་ཀྱི་ཡོད་རེད་པ། མི་གེ་མཁྱེན་སོང་ངས། བྱས་ཙང་gravitation་ལབ་ཀྱི་འདུག་པ། ང་ཚོ་དེ་འདྲ་ཚན་རིག་གི་ནང་ལ་ཡ། ཅ་ལག་གི་མར་འཐེན་རྫས་དེ། འཐེན་རྫས་ཀྱི་དེ་འདྲ་ཤུགས་དེ་ག་རེ་བཀྱག་བསྡད་ཟེར་ན་རྐུབ་བཀྱག་གིས་བཀྱག་བསྡད་རེད། རྐུབ་བཀྱག་གི་མཇུག་གུ་དེ་ས་གིས་བཀྱག་བསྡད་ཡོད་རེད་པ། མཁྱེན་སོང་ང་། དེ་ཡིན་དུས་ད། དེ་འདྲ་ང་ཚོའི་གི་ཅ་ལག་ལྗིད་ཁོག་ལྗིད་པོ་འཁྱེར་མཁན་དང་ཀུ་ལི་དང་དོ་པོ་མང་པོ་འཁྱེར་མཁན་དེ་ཚོ་ག་རེ་བྱེད་དགོས་ཟེར་ན་ལོ་ནས་ལོ་དང་པོ་འདི་healthy་ཡིན་དུས་ཁོ་མཐུག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། དེ་འདྲ་ཟེར་ར། དེ་ཡིན་ར། ད་ཁྱེད་རང་ལོ་ནས་ལོ་ཅ་ལག་ལྗིད་ཁོག་ལྗིད་པོ་འཁྱེར་འཁྱེར་འཁྱེར་བྱས་སོང་ན་ཁོ་རྦད་དེ་མར་མནན་ཡོང་གི་རེད། གནོན་བཙིར། གནོན་བཙིར་ཐོན་གི་རེད། དེའི་སྒང་ལ་ཡང་ཁྱེད་རང་གིས་ཉི་མ་གཅིག་ཨ་ནི་གཅིག་ག་ཟུག་རེད། ཅ་ལག་གཟུགས་པོ་བཅུ་རུའི་ཁྱད་མཚར་པོ་ཞེ་པོ་ཅིག་བརྒྱབ་ནས་འདུག་བཅུ་རུའི་ཁྱད་མཚར་པོ་ཞེ་པོ་ཅིག་བརྒྱབ་ནས་ཅ་ལག་འདུག་ཧོབ་དེ་བཀྱག་པ་དང་བྱས་ཏེ་ཡང་ཁོ་འདུག་སེ་ད་push out་འདུག་ཕྱི་ལོགས་ཚུར་push་བྱས་ཡོང་གི་རེད། མཁྱེན་སོང་ང་། དེ་ལ་ཡ་herniated disc། Herniated disc་ལབ་རེད། ད་འདི་ལ་ཡ་stage་མ་འདྲ་བ་གསུམ་བཞི་ཅིག་ཡོད་རེད། Stage་དང་པོ་ཡིན་པ་ཡིན་ན་ཏོག་ཙམ་མ་གཏོགས་ཚུར་སླེབས་ཀྱི་མ་རེད། གལ་ཆེ་གི་མ་རེད། ཁྱེད་རང་འདི་ལ་སྐེད་པ་ཚ་ཏིང་བྱེད་ཀྱི་རེད། སང་ཉིན་གནངས་ཉིན་སྐེད་པ་ཏོག་ཙམ་ནད་པ་ཆགས་ཀྱི་རེད། ཉི་མ་གཉིས་གསུམ་བྱས་ནས་དྲག་འགྲོ་གི་རེད། ཁོ་རང་ཅག་back to normal་ཕར་འཛུལ་འགྲོ་གི་རེད། མཁྱེན་སོང་ང་། ད་stage་གཉིས་པ་ཡིན་ན་དགའ་རབ་ཚུར་ཐོན་གྱི་རེད། ཁྱེད་རང་དགའ་རབ་ན་གི་རེད། སང་ཉིན་གནངས་ཉིན་ལངས་ཡག་ཁོ་རང་མེད་པ་ཆགས་ཀྱི་རེད། ཉི་མ་ཁ་ཤས་རྦད་དེ་ཉལ་ཆ་ལུས་ནས་གོམ་པ་རྒྱབ་མ་ཐུབ་པ་མིས་སྐྱོར་ན་མ་གཏོགས་ཆགས་ཀྱི་རེད། དེ་ནས་ག་ལེ་ག་ལེ་བྱས་ནས་རིགས་གཅིག་ལ་སྨན་བཅོས་བྱེད་དགོས་ཁེལ་གྱི་རེད། སྨན་བཅོས་མ་བྱས་ན་འགྲོ་གི་མ་རེད་ཕ། མཁྱེན་སོང་ང་། རིགས་གསུམ་པ་དེ་ལ་རྦད་དེ་ཤུགས་ཆེན་པོ་ཚུར་ཐོན་གྱི་རེད། དེ་ལ་ཡིན་ན་སྨན་བཅོས་མ་བྱས་འགྲོ། རིགས་བཞི་པ་དེ་ལ་ག་རེ་ཡོད་ཟེར་ན་disc rupture་ལབ་རེད། Disc rupture་ལབ་ན་འདི་ཤུགས་ཆེ་དྲགས་ནེམ་ཡག་དེ་མང་ཐག་ཆོད་བྱས་འདི་ལ་injury་ཤུགས་ཆེ་དྲགས་བྱུང་ནས་རལ་འགྲོ་གི་འདུག་མཁྱེན་སོང་ང་། འདི་རལ་གྱི་རེད། འདི་རལ་སོང་ན་འདིའི་ནང་ལོགས་ལ་ད་ཅི་ངས་liquid་འདྲ་པོ་ཅིག་ཡོད་རེད་ཞུས་སོང་ང་། བརླན་གཤེར་གྱི་རིགས་ཅིག་ཇེ་ལི་ལབ་ཀྱི་རེད་པ། འདི་ཕྱི་ལོགས་ལ་ཐོན་གྱི་རེད། Nucleus pulposus་ལབ་དེ། འདི་ཕྱི་ལོགས་ལ་ཐོན་ན་ད་surgery་མ་གཏོགས་འདི་ལ་ཐབས་ཤེས་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་ཡིན་ན་ཡང་སྟབས་ཡག་ག་ཅིག་ལ་འདི་རྦད་དེ་ཕྱི་ལོགས་ལ་ཐོན་མཁན་གྱི་རིགས་དེ་5%ནས་རེད་པ། 1-2ནས་5-6མ་གཏོགས་ཡོད་མ་རེད། མང་ཆེ་ཅིག་ལ་herniated disc་རེད། Disc rupture་ཡོད་མ་རེད། ཡོང་གི་ཡོད་མ་རེད། Rupture་ཆགས་ཡ་དེ་ལས་སླ་པོ་ཅིག་ལ་ཆགས་ཀྱི་མ་རེད། ཞེ་པོ་ཅིག་ཁོ་force་མེད་ན། ཡང་ན་རྦད་དང་པོ་ནས་སྐྱོ་པོ་ཞེ་པོ་ཆགས་བྱས་ཁོ་འཕྲོ་བརླག་ཕྱིན་བྱས་རལ་ཆོག་ཆོག་བྱས་བསྡད་ཡོད་པ་དེ་འདྲ་མེད་ན་ལས་སླ་པོ་ཆགས་ཀྱི་མ་རེད། བྱས་ཙང་ད་དེ་འདྲ་སྐེད་པའི་གི་རྩ་འཆུ་ཡ་དེ་ལ་ཡ་ད་རྐྱེན་དེ་ག་ངས་ཞུས་སོང་ང་། ད་དཔེར་ན་babysitter་ཚོ་གི་ཅ་ལག་ལྗིད་ཁོག་ལྗིད་པོ་འདུག་སེ་མང་པོ་བཀྱགས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ཁྱེད་རང་འདི་འདུག་སེ་ཡོད་རེད་པ། ད་ཅི་ངས་འདུག་སེ་ཞུས་སོང་ང་། འདུག་སེ་ཡོད་རེད་པ། ད་ཁྱེད་རང་གིས་ཕར་མདུན་ལ་གུག་པ་ཡིན་ན་སྒལ་ཚིགས་འདི་འདུག་སེ་ཁ་ཕྱེ་ཡོང་གི་རེད་པ། དེ་སྒལ་ཚིགས་འདུག་སེ་ཁ་ཕྱེ་ཡོང་གི་རེད་པ། མདུན་ང་ཕྱོགས་ལ་རེད། ད་ཁྱོད་ཚོ་ལ་རྒྱབ་བསྟན་བསྡད་ཡོད། ད་སྒལ་ཚིགས་ཕར་གུག་ན་མདུན་ལ་འདུག་སེ་གུག་གུག་བྱས་ན་སྒལ་ཚིགས་རྒྱབ་དེ་ཁ་ཕྱེ་ཡོང་གི་རེད་པ། འདུག་སེ་རེད་པ། ཁ་སང་འདུག་སེ་གུག་འགྲོ་གི་རེད་པ། འདུག་སེ་བསྡད་ཡོད་རེད་པ། གུག་རེད་པ། འདུག་སེ་གུག་ཡོང་དུས་སྒལ་ཚིགས་དེ་ཕར་ཚུར་ཁ་ཕྱེ་གི་རེད་པ། རེད་པ། གཞན་འདུག་སེ་ན་གུག་འགྲོ་ཡ་མ་རེད་པ། གུག་འགྲོ་དུས་འདུག་སེ་ན་གུག་གི་རེད་པ། འདུག་སེ་གུག་པ་དང་མཉམ་དུ་ཅ་ལག་ལྗིད་ཁོག་ལྗིད་པོ་ཡར་ཧོབ་སྟེ་བཀྱགས་སོང་ན་ཁྱེད་རང་འདི་push out་ཕྱི་ལ་ཚུར་འདུག་སེ་ཐོན་ཡོང་གི་རེད། མཁྱེན་སོང་ང་། དེ་ཐོན་སོང་ང་། ད་ཐོན་སོང་ང་། འོ་འདི་བྱས་ནས་ཅ་ལག་ལྗིད་ཁོག་ལྗིད་པོ་ཧོབ་སྟེ་བཀྱག་མཁན་དང་དེའི་རིགས་དེ་ཚོ་དེ་གི་vertebral disc་དེ་ཚུར་ཕྱི་ལ་འདུག་སེ་ཐོན་གི་རེད། ད་ག་ནང་བཞིན་དེ་གཅིག་རེད། གཉིས་པ་དེ་ལྗིད་ཁོག་ལྗིད་པོ་འཁྱེར་མཁན་དེ་གས་ལ་ཡིན་པ་རེད་པ། ཁོ་ཞེ་པོ་ཅིག་pressure་ནེམ་དེ་དུས་ཙམ་པ་ཁོ་ལ་ཡ་དཀའ་ངལ་ཆེ་ཡ་དེ་ཡིན་པ་རེད་པ། དེ་བྱས། དེ་ནས་position་སྡུག་ཅག་དེ་འདྲ་རེད་པ། position་སྡུག་ཅག་དེ་འདྲ་བསྡད་པའི་ཁ་ཐུག་ལ་འདུག་སེ་ཡིན་དུས་ཙམ་པ་ཁོ་ཁོ་རང་གི་position་དང་པོ་ནས་position་གཅིག་ལ་བསྡད་ཡོད་རེད་པ། འདུག་སེ་ནས་ན་ཡིན་ནའི་དེ་vertebral disc་གཅིག་ཏོག་ཙམ་ཕྱི་ལ་ཚུར་སླེབས་གཅིག་འདུག་སེ་སླེབས་འདུག་སེ་ཡིན་དུས་ཙམ་པ་ཐོན་ཡ་ཉེན་ཁ་དཔེ་ཆེ་འདུག་པ། ཁ་སང་ཀྱོག་ཀྱོག་བྱས་འདུག་པ། position་ཏག་ཏག་བསྡད་ཡོད་མ་རེད་པ། ཨ་ནི་ཁོ་ཚུར་ཐོན་ཡག་གི་ཉེན་ཁ་དེ་ཆེན་པོ་ཡོད་རེད། གཅིག་བྱས། ད་དེ་ནས་རིགས་གཅིག་ལ་ཡང་སྐེད་པ་དེ་ཧོབ་སྟེ་ན་ཡག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་vertebral disc་དེ་ཕྱི་ལ་ཐོན་བྱས་ན་གི་ཡོད་མ་རེད། དེ་ག་རེ་ན་གི་ཡོད་རེད་ཟེར་ན་pulled muscle་ལབ་ཀྱི་རེད། སྒལ་པའི་གི་རྒྱབ་ལོགས་ཆགས་སོང་དེ་ཞུ་ཡ་internet་ཨོ་ད་བྲིས་སོང་། སྒལ་པའི་གི་རྒྱབ་ལོགས་ལ་ཡང་མཇིང་པ་དེ་ནས་བྱས། མི་སྒེར་གྱི་sacrum་ལབ་ཀྱི་རེད་པ། internet་སྐོར་གྱི་བྱས། ཨོ། ངས་དེ་office་གི་internet་རེད་དེ་ཁྱེད་ཚོ་དེ་ཏོག་ཙམ་སྐོར་རྒྱབ་བསྡད་འདུག་ད་འདིའི་བར་དུ་ག་རེ་ཡོད་ཟེར་ན་erector muscles་ལབ་རེད། Erector muscles། Erect་ལབ་ཡིན་ན་ཡར་ལངས་པའི་དོན་དག་རེད་པ། ང་ཚོ་སྒལ་པ་དེ་འདི་འདྲ་ཡིན་ན་སྒལ་པ་འདུག་སེ་ཡིན་ན། སྒལ་པ་དེ་ལ་ཡ་འདི་forward bending་ལབ་རེད་པ། དེ་ལ་erect་ལབ་ན་འདུག་སེ་ཡར་ལངས་པ། Erector muscles་ལབ་དུས་འདི་ནས་བྱས་ནས་མི་གི་བར་དུ་ཡོད་རེད། སྐབས་རེ་སྐབས་རེ་ང་ཚོས་ཀྱི་ཅ་ལག་ལྗིད་ཁོག་ལྗིད་པོ་ཧོབ་སྟེ་གུག་གུག་བྱས་ཧོབ་སྟེ་ཡར་བཀྱག་དུས་ཙམ་པ་ཡར་བཀྱག་མ་ཐུབ་པ་བྱས་ནས་རེད་པ། དཔེར་ན་ང་ཚོས་མི་སོ་སོས་མ་འཁྱོག་པ་ཧོབ་སྟེ་བཀྱག་ན་ཡང་ན་མར་རིལ་གྱི་རེད། ཡང་ན་མར་ཤོར་གྱི་རེད་པ། འོ་དེ་ནང་བཞིན་ཧོབ་སྟེ་བཀྱག་ཡོང་དུས་ཙམ་པ་འདི་གས་བཀྱག་དགོས་རེད། འདིའི་muscle་འདི་གས་སྒལ་པའི་རྒྱབ་ལ་ཡོད་པའི་muscle་འདི་གས། དེ་གས་འདུག་སེ་ཡར་འཐེན་དགོས་ཀྱི་ཡོད་རེད། ད་ང་ཚོའི་གཟུགས་པོ་དེ་ཆ་ཚང་ཅིག་འགུལ་སྐྱོད་རྒྱག་ཡ་དེ་མ་སལ་གྱིས་བྱེད་ཀྱི་ཡོད་རེད་པ། དཔེར་ན་ངའི་ལག་པ་དེ་འདུག་སེ་ཡར་བཀྱག་ཡོང་དུས་འདིའི་མ་སལ་དེ་གིས་བཀྱག་གི་ཡོད་རེད། ངའི་ལག་པ་དེ་དེ་འདུག་སེ། འོ་དེ་ནང་བཞིན་བྱས་ཅ་ལག་ལྗིད་ཁོག་ལྗིད་པོ་བྱས་འདུག་སེ་ཡར་ལངས་ཡོང་དུས་ཙམ་སྐེད་པའི་མ་སལ་དེ་གིས་འཐེན་མ་ཐུབ་པ་བྱས་ལྗིད་ཁོག་ལྗིད་པོ་བྱས་ཧོབ་དེ་ཡར་འཐེན་ཡོང་དུས་མ་སལ་དེ་རེ་ཌི་མ་རེད། ང་ཚོ་ལས་ཀ་ག་དུས་ཡིན་ནའི་ཅ་ལག་ལས་ཀ་བྱེད་པའི་ཁ་ཐུག་ལ་དང་པོ་དེ་ཁྱེད་རང་ཀླད་པ་ནས་རེ་ཌི་དགོས་རེད། རེ་ཌི་ལབ་ན་གྲ་སྒྲིག་ཡོད་པ་དགོས་རེད། གང་ཡིན་ཟེར་ན་མ་སལ་དེ་ལ་ཡ་མ་སལ་དང་ནར་ཝས་སིས་ཊེམ་ལབ་ཀྱི་རེད་པ། ནར་ཝ་དེ་རྩ་དཀར་དེ་ལས་ཀ་མཉམ་དུ་བྱེད་དགོས་རེད། མཁྱེན་སོང་ང་། རྩ་དཀར་དེ་གིས་མ་སལ་དེ་ལ་ཡ་མར་སིག་ནལ་སྤྲད་ཀྱི་ཡོད་རེད་པ། སིག་ནལ་ཟེར་དུས་ཙམ་པ་ད་བརྡ་སྤྲད་དགོས་རེད་ད། མཁྱེན་སོང་ང་། རྩ་དཀར་འདི་གིས་དང་པོ་ཀླད་པའི་ནང་ནས་ཨོ་ང་ཅ་ལག་འདི་ཡར་བཀྱག་གི་ཡིན་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་པ། དཔེར་ན་ཅ་ལག་བཀྱག་གི་ཡིན་ན་ཨོ་ཅ་ལག་འདི་ཡར་བཀྱག་གི་ཡིན། ངས་འཁྱོག་གི་ཡོད་ན་མེད་ན་བསམ་བསམ་བྱེད་རེད་པ། ཁོ་ཅ་ལག་བཀྱག་གི་ཡིན་བསམ་མར་སྒུར་སྒུར་བྱེད་དུས་ཀླད་པ་གིས་བརྡ་ཚང་བཏང་ཚར་རེད། མ་སལ་ཤ་འགྲིམ་ན་ཤ་འགྲིམ་ཟེར་གྱི་རེད་པ། མ་སལ་ལ་ཅ་ལག་འདི་བཀྱག་ཡར་དང་ཡག་པོ་ཅིག་འཇུས་ཨ། ཤུགས་བྱས་ཡར་བཀྱག་ཨ། ཅ་ལག་འདི་ལྗིད་ཆུང་ལ་བལྟས་པའི་ཁྱེད་རང་གི་ཀླད་པའི་ནང་ནས་ཤུགས་ག་ཚོད་རྒྱག་དགོས་ཡོད་མེད་དེ་ཡིན་ན་མར་བཏང་ཚར་རེད་ད། ཅ་ལག་ཆུང་ཆུང་ཅིག་བཀྱག་ཡ་ལ་ཡ་ཁྱེད་རང་ཀླད་པའི་ནང་ནས་མར་བརྡ་ཤུགས་ཆེན་པོ་བཏང་མ་རེད། ཅ་ལག་ཆུང་ཆུང་ཞིག་ཏུ་ཁོ་ཡར་བཀྱག་ཤོག་སེམས་ཁྲལ་གང་ཡང་མ་བཏང་ཟེར། ཅ་ལག་ལྗིད་ཁོག་ལྗིད་པོ་བཀྱག་སོང་། ཨོ་ད་དེ་ལྗིད་ཁོག་ལྗིད་པོ་བཀྱག་དགོས་རེད་ད་ཟེར། ཀླད་པའི་ནང་ལོགས་ཁོ་རང་ནས་སིག་ནལ་དེ་མ་སལ་བརྡ་དེ་ཅ་ལག་ལྗིད་ཁོག་ལྗིད་པོ་བཀྱག་ཡ་རེད་ད། Be ready ད་རེད་པ། ཨིན་ཇི་སྐད་ཆ་མ་སོང་ནས་གྲ་སྒྲིག་བྱེད་ཨ། ཤ་འགྲིམ་རེད། ཆུ་བ་རེད། རྒྱུས་པ། Muscles, tendons དེ་གའི་ཚང་མ་ལ་བརྡ་སྤྲད་ཀྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཅ་ལག་འདུག་སེ་བཀྱག་གི་རེད། གལ་སྲིད་ཁྱེད་རང་གི་ཅ་ལག་མ་འཁྱོག་ཡ་ཅིག་ཡོད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ལམ་སང་reciprocal inhibition ལབ་ཀྱི་རེད། Reciprocal inhibition ལབ་ཡོང་ཙམ་པ་ང་ཚོའི་དེ་འདྲ་Tibet Act ཅིག་ཁ་སང་ཉི་མ་དེ་ཆགས་རེད་པ། པཱས་ཆགས་རེད་པ། Reciprocal ག་རེ་ཟེར་དེ་ཟེར་ཡ་ཅིག་Act ཟེར་ཡ་ཅིག་དེ་འདྲ་པོ་རེ་ཅིག་ཡོད་རེད། Reciprocal ལབ་ཡོང་དུས་ཙམ་པ། འདི་མ་བྱས་དུས་འདི་ལན་རྒྱག་ཡ་ཅིག་གལ་སྲིད་འདུག་སེ་བཀྱག་མ་ཐུབ་པ་ཡིན་ན། ཨ་ནི་མ་སལ་དེ་ཆད་ཆགས་ཀྱི་རེད་པ། ཆད་ཀྱི་རེད་པ། མ་སལ་ཆད་འགྲོ་གི་རེད་པ། མ་ཆད་ཡ་ཅིག་འདུག་སེ་རྡོབ་གློད་བཞག་གི་རེད། ང་ཚོ་སྐབས་རེ་སྐབས་ཅ་ལག་འཁྱོག་ལ་མ་འཁྱོག་འདུག་སེ་འདུག་སེ་ཤོར་གི་འདུག་བ། རྐང་བཙུགས་ནས་ཀླད་པ་གིས་གློད་ཀྱི་ཡོད་རེད། དེ་མ་གློད་པ་ཡིན་ན་གཟུགས་པོ་ནང་ལ་ཨིན་ཇུ་རི་བཟོ་གི་ཡོད་ཙང་འདི་ལམ་སང་བརྡ་སྤྲད་བྱས་གློད་ཤོག་ལབ་ཀྱི་ཡོད་རེད་ད། འདི་འཁྱོག་ས་མ་རེད། གློད་ཤོག་ལབ་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་འདྲས་ཡིན་དུས་སྐབས་རེ་ང་ཚོ་གཟུགས་པོ་དེ་ལ་ཡ་ཅ་ལག་དེ་བཀྱག་དགོས་བསམ་པའི་བསམ་པ་ཅིག་བརྟན་པོ་འགྲོ་ཞིག་དང་གྲ་སྒྲིག་མེད་པའི་ཁ་ཐུག་ལ་ཁྱེད་རང་ཧོབ་དེ་བཀྱག་ཡིན་དུས་ནར་ཝ་དེ་གས་ལ་ཡ་སིག་ནལ་དེ་སླེབས་ཀྱི་ཡོད་མ་རེད། བཀྱག་ཡ་ཁྱེད་རང་གི་ཡིན་ནའི་ཧོབ་དེ་བཀྱག་བཞག་རེད། བཀྱག་ཡིན་དུས་བསམ་པ་ཡར་མ་འཁྱོག་པ་རེད། མ་འཁྱོག་དུས་བསམ་པ་གློད་ཡོད་མ་རེད། ཁོ་གི་ཨ་ནི་མ་སལ་དེ་ཕུལ་བྱས་རེད་ད། མ་སལ་ཕུལ་རེད་ར། ཕུལ་མ་སལ། སྐེད་པའི་གི་མ་སལ་དེ་འཐེན་གྱི་ཡོད་འདུག་བྱས་ཙང་སྐེད་པའི་གི་སྒལ་ཚིགས་ཀྱི་གཡས་གཡོན་ལ་ཡོད་པའི་erector muscles དེ་གས་ལ་ཡ་མ་སལ་ཚང་མ་ལ་གཟུགས་པོའི་ནང་ལ་མ་སལ་ཟེར་གྱི་རེད་པ། ཤ་འགྲིམ་ཚང་མ་ལ་ཡ་ཁོ་རང་ལ་ཡ་ག་རེ་ཡོད་རེད་ཟེར་ན་མུབ་མེན་ཊི་ཡོད་འདུག་འགུལ་སྐྱོད་རྒྱག་ཡ་དེ། དེ་ལ་ཡ་མ་སལ་ཕའི་བར་ལབ་ཀྱི་རེད་པ། མ་སལ་དེ་ང་ཚོ་འདུག་སེ་ལྟ་དུས་རྡོག་རྡོག་འདྲ་པོ་ཅིག་འདུག་ཨ། ཡིན་ནའི་མར་ཞིབ་རུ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 ་ཕྱིན་རྗེས་མའི་ཀྲོ་སི་ཀོབ་ནང་ལ་བལྟས་པ་ཡིན་ན། ཨ་ནི་མ་སལ་དེ་ཚང་མ་དེ་འདྲས་རེད། ཕའི་བར་དེ་ཚོ་རེད་པ། ཕི་ལ་མེན་ཊི་གི་ལབ་ཀྱི་འདུག་ཨ། དེ་ཡིན་དུས་མ་སལ་དེ་གས་ཡར་མར་རེད་པ། འདུག་སེ་བྱེད་དུས་མ་སལ་རིང་རུ་འགྲོ་གི་རེད། འདུག་སེ་བྱེད་དུས་མ་སལ་ཐུང་རུ་འགྲོ་གི་རེད། ག་རེ་ཟེར་ན་སྦོག་སྦོག་ཆགས་ཀྱི་འདུག་ཨ། ཆེན་པོ་ཆགས་ཀྱི་འདུག་ཨ། འདུག་སེ་བྱས་ར། འདུག་སེ་བྱས་ན་སྦོམ་རུ་འགྲོ་གི་འདུག་ཨ། འདུག་སེ་བྱས་ན་ཕྲ་རུ་འགྲོ་གི་འདུག་ཨ། འདུག་ཨ། དེ་བྱེད་དུས་ཙམ་པ་འདུག་སེ་བྱེད་དུས་ད་མ་སལ་དེ་གས་ཁྱེད་རང་གིས་ཤུགས་ཆེན་པོ་བཀྱག་ཡོང་དུས་ཙམ་པ་མ་སལ་དེ་འདུག་སེ་བྱས་ནས་རེད་པ། རིང་རུ་འགྲོ་གི་ཡོད་རེད། འདུག་སེ་བྱས་ནས་རིང་རུ་འགྲོ་གི་རེད། འདི་བར་དུ་ཁོ་རང་གི་འདི་ཡོད་རེད། ག་རེ་ཟེར་རེད། Range of motion ལབ་ཀྱི་རེད་པ། འདི་ག་རེ་ཟེར། ཁོ་རང་གི་འདི་རེད། Range of motion ལབ་ཀྱི་རེད། དེ་འདི་བར་དུ་འགྲོ་ཡ་དེ་ཁོ་རང་ལ་ནུས་པ་ཡོད་རེད་མ་སལ། ད་འདི་ནས་ཕར་ད་དུང་ཕྱིན་སོང་ན་pulled muscle ལ་ཆགས་རེད། ཁྱེད་རང་ལ་ཨིན་ཇུ་རི་ཆགས་རེད་ད། ཁ་ཤས་ལ་མ་སལ་ཊེར་ལབ་ཀྱི་རེད་པ། རྦད་དེ་ཆད་པ། ཁ་ཤས་མ་ཆད་པ་ཡིན་ན་རྦད་དེ་འདུག་སེ་ནར་ནས་རེད་པ། ང་ཚོའི་འགྱིག་ཐག་དེ་འདྲ་ཡིན་པ་ཡིན་ན་འགྱིག་ཐག་ཁོ་སྐོར་ར་གཅིག་བརྒྱབ་གཉིས་བརྒྱབ་ད་ད་གམ་ཙམ་འགྲིག་ཤག་ད་ད་དུང་འཐེན་ན་ཆད་ས་རེད་པ། དཔེར་ན་པེ་ཤག་དང་ཡང་འགྱིག་ཤག་འགྱིག་ཐག་ཚོ་རེད་པ། འགྱིག་ཐག་ཁ་ཤས་འདུག་པ། ག་རོ་འཐེན་སོང་ན་ཕུལ་ཆགས་ནས་ཡུན་ཙམ་ཅིག་ལ་ཕར་འགྲོ་གི་མི་འདུག་ལྷུག་ལྷུག་ཆགས་བསྡད་ཀྱི་འདུག་པ། འོ་དེ་གཅིག་པ་གཅིག་རྐྱང་སྐེད་པའི་མ་སལ་ཆགས་ཀྱི་ཡོད་རེད། བྱས་སོང་ང་། བྱས་ཙང་སྐེད་པ་འདི་ཅ་ལག་ལྗིད་ཁོག་ལྗིད་པོ་བཀྱག་པ་ད་འདི་ཚང་མ་ཟ་ཡ་འགྲིག་ག་མ་རེད། ཁ་ཤས་pulled muscle རེད། ད་pulled muscle འདྲ་པོ་ཅིག་ཡིན་པ་ཡིན་ན་ཉི་མ་ཁ་ཤས་ཅིག་ཁྱེད་རང་སྨན་བཅོས་བྱས། སྐམ་ཁབ་བརྒྱབ། ཟངས་བུམ་བརྒྱབ། འཕུར་མཉེད་བཏང་། ཨ་ནི་ཅིག་རྩ་དཀར་གྱི་nerve related injuries མེད་ན་ཨ་ནི་ག་ལེ་ག་ལེ་དྲག་འགྲོ་གི་རེད། Nerve related injuries ཆགས་ཡོད་ན་རྩ་དཀར་དང་འབྲེལ་བ་ཡོད་པའི་གི་ཨ་ནི་དེ་ནང་ལ་ཆགས་ཡོད་ན་རྩ་དཀར་གྱི་སྨན་ཟ་ཡ་དེ་དཔེ་གལ་ཆེན་པོ་རེད། རྩ་དཀར་སྨན་མ་ཟ་ན་མཇུག་མ་ཁྱེད་རང་གི་འདི་dysfunction ལབ་ཀྱི་རེད་པ། སྐེད་པ་དེ་ག་དུས་ཡིན་ན་མ་བདེ་བ་ཆགས་ཡ་དང་། སྐེད་པ་དེ་ག་དུས་ཡིན་ན་མཁྲེགས་པོ་བྱས་བསྡད་ཡ་དང་། སྐེད་པ་དེ་གི་ཤ་འགྲིམ་དེ་གི་ག་དུས་ཡིན་ན་འདུག་སེ་དོག་ན་ཞིག་མཁྲེགས་པོ་བྱས་བསྡད་ནས་སྐེད་པ་གནམ་གཤིས་གྲང་མོ་ཆགས་པ་དང་ག་ན་ཡོང་ཡ་དང་། ཏོག་ཙམ་འགུལ་སྐྱོད་རྒྱབ་པ་དང་སྐེད་པའི་དཀའ་ངལ་ཆགས་ཡོང་ཡ་འདི་ཡོང་གི་རེད། མཁྱེན་སོང་ང་། ད་འདི་pulled muscle རེད་སྐེད་པའི་གི། ད་འདི་ལ་ཡང་སྨན་བཅོས་འདི་ག་རེ་བྱེད་དགོས་རེད་ཟེར་ན་རྩ་སྨན་མཆོད་དགོས་ཀྱི་ཡོད་རེད། བསྐུ་མཉེ་བྱེད་དགོས་ཀྱི་རེད། འཕུར་མཉེ་བཏང་དགོས་རེད། ཟངས་བུམ་དང་སྐམ་ཁབ་ལ་སོགས་པ་བརྒྱབ་སོང་ན་ག་ལེ་ག་ལེ་བྱས་ནས་ཁོ་གི་མ་སལ་གྱི་ནུས་པ་འདི་འདི་function ཟེར་གྱི་རེད་པ། འདི་ཚུར་འགན་བྱེད་དགོས་ཀྱི་རེད། ཚུར་རང་འཇགས་ཚུར་སླེབས་པ་བཟོ་དགོས་ཀྱི་རེད། ཤེས་སོང་ང་། ལྷག་པར་དུ་མ་སལ་དང་འདིའི་རིགས་དེ་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ད་རིང་ཁྱེད་རང་མ་སལ་ཨིན་ཇུ་རི་ལབ་ཀྱི་རེད་པ། དེ་མ་སལ་དེ་འདུག་སེ་ནས་ཁོ་འཕྲོ་བརླག་ཕྱིན་པ་ཟེར་ནའི་རེད། འཐེན་པ་ཟེར་ནའི་རེད། འདི་ཆད་སོང་ན་སང་ཉིན་གནངས་ཉིན་མ་སལ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཁོ་མཁྲེགས་པོ་བྱས་འདུག་སེ་བསྡད་ཀྱི་རེད། ག་ཟེར་ན་ཁོ་ལ་ཡ་གཡས་གཡོན་དེ་ལ་ཨིན་ཇུ་རི་ཟེར་གི་རེད་བ། ཁོ་ལ་ཡ་ག་ཚོད་རེད། ད་ཁོ་གནོད་སྐྱོན་ཅིག་རྨས་སྐྱོན་ཅིག་ཕྱིན་ཚར་བ། ང་ཚོའི་གཟུགས་པོ་ག་བ་ཡིན་པའི་ནས་རྨས་སྐྱོན་ཅིག་ཕྱིན་ཚར་བའི་རྗེས་ལ་ཡ་དེའི་གཡས་གཡོན་ལ་ཡོད་པའི་གི་གཡས་གཡོན་ལ་ཡོད་པའི་གི་ད་མ་སལ་དང་ཊི་ཤུ་ལབ་གི་རེད་བ། དེ་གས་ག་འདྲ་བསྡད་གི་རེད་ཟེར་ན་བསྡམས་ནས་བསྡད་གི་རེད་ཚུར། དེ་ལ་ཡ་ག་རེ་ཟེར་གི་རེད་ཟེར་ན་དེ་ལ་ཡ་འདི་ཟེར་གི་རེད། Protective mechanism། ཨིན་ཇི་ན་ protective mechanism། Protective mechanism ལབ་ན་ཁྱེད་རང་འདི་ལ་བརྡབས་སུ་འདུག་ན་བརྡབས་ཚར་བའི་རྗེས་ལ་སྐྲངས་ཡོང་གི་འདུག་བ། སྦོས་ཡོང་གི་འདུག་བ། ད་ང་ཚོ་བསམ་པ་ཨོ་དེ་ཞེ་པོ་ཅིག་སྐྲངས་ཤག་ཞེ་པོ་ཅིག་སྡུག་ཅག་རེད་བསམ་གི་རེད། སྤྱིར་བཏང་བྱས་པ་ཡིན་ན་སྐྲངས་ཡག་དེ་ protective mechanism། ཁྱེད་རང་འདི་བརྡབས་ཚར་དུས་བསམ་པ་ག་རེ་བྱས་ནས་སྐྲངས་གི་རེད་ཟེར་ན། བརྡབས་ཚར་དུས་སྐྲངས་པ་དང་ན་ཟུག་བཏང་ཡག་དང་ཚབ་ཤ་རྒྱག་ཡག་དང་མ་བྱས་ན་ཁྱེད་རང་གི་བརྡབས་ཚར་ནས་འདི་ནང་ལོགས་ལ་ཨིན་ཇུ་རི་རེད་བ། ད་འཕྲོ་བརླག་ཕྱིན་ཡོད་ནས་ད་དུང་ལས་ཀ་བྱས་ན་ད་སྡུག་རུ་བཏང་གི་རེད་བ། རྦད་དེ་ཌེ་མེཇ་ད་འཕྲོ་བརླག་རྦད་བཏང་བཞག་རེད་བ། བྱས་ཙང་ཁྱེད་རང་བརྡབས་ཚར་བའི་རྗེས་ལ་ལམ་སང་སྐྲངས་ན་ཟུག་དང་ཚ་ཟུག་བཏང་ནས་འགུལ་སྐྱོད་རྒྱག་ཡ་མེད་པ་བཟོས། ཨ་ར་ད་ང་ལས་ཀ་བྱེད་ཡ་མི་འདུག་ང་ན་གི་འདུག་ལབ་ཡ་བྱེད་ཀྱི་འདུག་འོ་འདི་སྤྱིར་བཏང་བྱས་ན་ཡག་ག་རེད། དེ་ལ་ཡ་ protective mechanism ལབ་ཀྱི་རེད། དེ་སྲུང་སྐྱོབ་བྱེད་ཡག་ཆེད་དུ་ཁོ་སྐྲངས་པ་དང་སྦོས་པ་དང་ཟུག་རྒྱག་གི་ཡོད་རེད། སྐྲངས་སྦོས་ཟུག་བརྒྱབ་ན་གཞི་ནས་ཁྱེད་རང་གི་སྨན་ཟ་ཡ་དང་སྨན་བཅོས་བྱེད་ཡ་དང་ངལ་གསོ་རྒྱག་ཡ་བསམ་བློ་བཏང་གི་རེད་བ། མཁྱེན་སོང་ང་། བྱས་ཙང་དེ་ཚོ་ཆ་ཚང་ཅིག་ protective mechanism རེད། ཡིན་ན་ཡང་སྐབས་རེ་སྐབས་རེ་ག་རེ་བྱེད་ཀྱི་རེད་ཟེར་ན་ང་ཚོའི་སྐེད་པའི་གི་ཤ་གྲིམ་དང་དེ་ཚོ་ཕུལ་བྱས་ཚར་བའི་རྗེས་ལ་ protective mechanism དེ་གས་སྐྲངས་སྐྲངས་ཀྱི་རེད་བ། སྐྲངས་ཚར་སོང་སང་ཉིན་གནངས་ཉིན་དེ་མཁྲེགས་པོ་བྱས་ནས་བསྡད་བསྡད་ཀྱི་རེད། སྔས་མ་གི་མ་སལ་གི་ད་གང་ལྟར་ flexibility ལབ་ཀྱི་རེད་བ། Normal function ཟེར་གྱི་རེད་བ། རྒྱུན་ལྡན་གྱི་བྱ་བ་ཅིག་ཡོད་རེད་བ། དེ་ལ་མ་འགྲོ་བ་བྱས་མཁྲེགས་པོ་བྱས་ནས་བསྡད་བསྡད་ཀྱི་རེད། དེ་ལ་ཡང་ muscle spasm གས་ཟེར་གྱི་རེད། ཡང་ན་འདི་ཟེར་གྱི་རེད། Scar tissue། གལ་སྲིད་ཨིན་ཇུ་རི་ཡོད་ན་འཕྲོ་བརླག་ཏོག་ཙམ་ཕྱིན་ཡོད་ན་དེ་ལ་ scar tissue ཆགས་བྱས་མཁྲེགས་པོ་ཆགས་ཡོང་བྱས། ཨ་ནི་འདིའི་སྐེད་པ་ན་ཡ་དེ་ཁྱེད་རང་ཧ་ལམ་རྫོགས་ཡ་མེད་པ་ན་བསྡད་ཀྱི་རེད། གནམ་གཤིས་གྲང་མོ་ཆགས་པ་ད་ག་ན་ཡོང་གི་རེད། ཏོག་ཙམ་མ་འགྲིག་པ་ད་ག་ན་ཡོང་གི་རེད། ག་དུས་ཡིན་ནའི་སྐེད་པ་དེ་ལ་དཀའ་ངལ་ཆགས་ཡོང་། གང་ཟེར་ན་འདི་བཤིག་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཁྱེད་རང་འདི་ལ་ཡ་མ་སལ་མཁྲེགས་པོ་བྱས་བསྡད་བསྡད་པ་དེ་མ་སལ་སི་པེ་ཛམ་ཆགས་པ་དེ་ཚང་མ་ཕར་ལྷུག་ལྷུག་བཟོ་དགོས་རེད། སྨན་བཅོས་བྱས་བྱས། མཁྱེན་སོང་ང་། གཉིས་པ་དེ་ scar tissue ཡོད་ན་ scar tissue དེ་གས་ཚང་མ་བྷི་རེག་བཟོ་དགོས་རེད། མ་སཱཇ་བྱེད་ཡ་དང་ deep tissue massage, cupping and acupuncture དང་དེ་འདྲ་བྱས་བྱས་ scar tissue ཆུང་ཆུང་དེ་འདྲ་རེད་བ། Minor scar tissue རེད་བ། Microscopic scar tissues ལབ་ཀྱི་རེད། ཁ་ཤས་ད་དཔེ་ཆུང་ཆུང་ཡོད་རེད་ནང་ལོགས་ལ། ཡིན་ན་ང་ཚོ་མིག་ལྟ་ན་ཡོད་མ་རེད། ད་སི་ཀར་ལབ་ན་ད་དཔེར་ན་ང་འདི་རྨ་ཅིག་འདུག་བ། འདི་ད་མཐོང་གི་འདུག་བ། དེ་རེད་བ། རྨ་ཤུལ་ཞིག་འདུག་བ། དེ་མཐོང་གི་འདུག་བ། ཡིན་ནའི་ཁ་ཤས་ཅིག་གཏིང་ལ་ཡོད་རེད་བ། མཐོང་གི་མ་རེད། ཡིན་ནའི་འདི་གིས་བསྡམས་བསྡད་ཡོད་རེད། ད་དེ་ཕར་བཤིག་དགོས་ཀྱི་རེད། དེ་མ་བཤིག་ན་ཁྱེད་རང་སྐེད་པ་དེ་ལ་ག་དུས་ཡིན་ནའི་དཀའ་ངལ་འཕྲད་བསྡད་ཀྱི་རེད། མཁྱེན་སོང་ང་། འོ་འདི་ལ་ཡ་ཁོ་རང་ཊེག་ནིག་ཡོད་རེད། མ་སཱཇ་ཊེག་ནིག་རེད་བ། དཔེར་ན་ friction བྱེད་ཡ་དང་ཡང་ cross fiber friction བྱེད་ཡ་དེ་འདྲ་དང་དེ་འདྲའི་འདྲ་མ་འདྲ་བྱས་ཡོང་ན་ཁོ་བཤིག་འགྲོ་གི་རེད། དེ་གཅིག་བྱས། ད་དེ་ནས་སའི་ཡ་ཊི་ཀ་ཡིན་པ་ཡིན་ན། ཨ་ནི་སའི་ཡ་ཊི་ཀ་ཁོ་རང་ལ་སྨན་བཅོས་བྱེད་སྟངས་དེ་དཔེ་ལོགས་ཀ་རེད། ད་ད་ཅི་ངས་སའི་ཡ་ཊི་ཀ་བཤད་ཀྱི་ཡོད་པ། ད་སའི་ཡ་ཊི་ཀ་ལབ་ཡ་དེ་ག་རེ་རེད་ལབ་ན། ད་ཅི་སྒལ་ཚིགས་ཀྱི་རྩ་བརྟེན་དེ་འདུག་ཕྱི་ལ་ལུག་བསྡད་དུས། སྒལ་ཚིགས་ཀྱི་གཡས་གཡོན་གཉིས་ནས་ sciatic nerve ལབ་ཡ་ཅིག་ཡོད་རེད། Sciatic nerve ལབ་ཡ་དེ་ང་ཚོ་དེ་ནས་མར་རྒྱུང་པ་ནས་བྱས་སྐེད་པ་ནས་བྱས་རྐང་པ་ནས་མར་འགྲོ་མཁན་གྱི་ནར་བྷ་རེད་བ། དབང་རྩ་སྦོམ་ཤོས་དེ་རེད། རྐང་པའི་གི་དབང་རྩ་ཕལ་ཆེར་གྱི་ sciatic nerve དེ་ནས་དབྱེ་བ་ཕྱེ་འགྲོ་གི་རེད། དབང་རྩ་ལབ་ན་ nervous system, nerve། ང་ཚོས་ཚོར་བ་ལེན་ཡ། འགུལ་སྐྱོད་རྒྱག་ཡ་རེད་བ། དེ་ཚོ་ཆ་ཚང་ནར་བྷ་གི་ལས་ཀ་རེད་བ། འོ་འདི་སའི་ཡ་ཊིག་ཟེར་ཡ་འདི། Sciatic nerve ལབ་ཡ་འདི་སྐེད་པ་ནས་མར་རྩ་སྦོམ་པོ་ཅིག་འགྲོ་གི་རེད། རྩ་དཀར་པོ། དེ་ག་རེ་ཞུས་པ་ཡིན་ན། Sciatic nerve དེ་ད་ཅི་འདི་ཚུར་ཕྱི་ལ་ཐོན་པའི་རྒྱུ་མཚན་ལ་བལྟས་ནས། Herniated disc ཕྱི་ལ་ཐོན་པའི་རྒྱུ་མཚན་ལ་བལྟས་ནས། Sciatic nerve དེ་མ་སལ་དང་དེ་འདྲ་ཌིསཀ་དེ་གཉིས་དཀྱིལ་མ་ལ་བཙིར་ཡོང་གི་རེད། དེ་ལ་ཡ་ pinching nerve ལབ་ཀྱི་རེད། ཨིན་ཇི་ནང་ལ་ཡིན་ན་ pinching nerve། Impingement, nerve impingement སྐད་ལབ་ཀྱི་རེད། Pinching nerve སྐད་ལབ་ཀྱི་རེད། ད་མིང་འདྲ་མ་འདྲ་རེད་བ། གཙོ་བོ་ན་ཚ་ཁོ་རང་གི་མིང་ལ་ཡ་ག་རེ་ལབ་ཀྱི་ལབ་ན། Sciatica། Sciatica ལབ་ཀྱི་རེད། ག་ཟེར་ན་ sciatic nerve དེ་ཨ་ནི་ impingement། རྩ་དེ་ vertebral disc དེ་དང་མ་སལ་གྱི་གསེང་ལ་བཙིར་གྱི་ཡོད་འདུག་ད་འདི་བཙིར་ཡོང་དུས་ཨ་ནི་ངས་ད་ཅི་ལབ་པ་ནང་བཞིན་སྐེད་པ་ན་བ་དང་རྐུབ་སྒང་ནས་མར་ན་ཡ་བྱས། རྐང་པའི་ནང་ལོགས་ན་ཡ་བྱས། ཨ་ནི་མི་ནས་ཉབ་རིལ་ན་ཡ་བྱས། དེ་ནས་རྟིང་པ་ནས་མར་ན་ཡ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོང་གི་རེད། སྐབས་རེ་ན་གི་རེད། སྐབས་རེ་ཚབ་ཤ་རྒྱག་གི་རེད། སྐབས་རེ་སྦིར་ཡོང་གི་རེད། སྐབས་རེ་ numbness and tinglings ལབ་ཀྱི་འདུག་བ། ཟ་འཕྲུག་ལངས་པའི་བཟོ་འདྲ་དེ་ tingling། ཟ་འཕྲུག་ལངས་པ། སྐབས་རེ་སྐབས་རེ་ཚ་རྒྱུག་རྒྱག་གི་རེད། གློག་རྒྱུག་པ་ནང་བཞིན་རེད་བ། Shooting pains ལབ་ཀྱི་འདུག་བ། དེ་བྱེད་ཀྱི་རེད། སྐབས་རེ་ག་རེ་བྱེད་ཀྱི་རེད་ལབ་ན། ཆུ་ཐིགས་པ་རྒྱབ་པ་རེད་བ། ནད་པ་ཁ་ཤས་ཟེར་གྱི་རེད། ཨེམ་ཆི་ལགས་ཁྱད་མཚར། ང་ན་ཚ་ཁྱད་མཚར་ཞེ་པོ་ཅིག་འདུག་སྐབས་རེ་སྐབས་རེ་ང་རང་དེ་འདྲ་འགྲོ་གི་འགྲོ་གི་ངས་འདི་ཉབ་ཤུགས་དེ་ནས་ཆུ་འདྲ་པོ་ཞིག་ཐིགས་པ་བརྒྱབ་སོང་། ཡག་པོ་ལྟ་དུས་ནི་གས་དགོས་ཀྱི་མི་འདུག་ཆུ་ཐིགས་པ་བརྒྱབ་པ་ནང་བཞིན་ཚོར་སྣང་ཡོང་གི་རེད། འོ་ཆུ་ཐིགས་པ་བརྒྱབ། དེ་གས་ཆ་ཚང་ཅིག nervous system, nervous system disorder ཟེར་གྱི་རེད་བ། དབང་རྩ་ལ་ཡང་ན་ཚ་ཡོད་པ་ཡིན་ན་ཚོར་སྣང་དེ་གས་ཡོང་གི་རེད། Numbness, tingling sensation། ཨ་ནི་དེ་འདྲས་ཀྱི་ཅིག་ག་ལབ་དགོས་རེད། ཚོར་སྣང་ཁྱད་མཚར་པོ་དེ་འདྲས་རེད་བ། འོ་དེ་འདྲས་ཡོང་བསྡད་ཀྱི་རེད། ད་དེ་ཡོང་དུས་ད་ག་རེ་བྱེད་དགོས་རེད་ཟེར་ན། དེ་འདྲ་ཁྱེད་རང་གི་ནར་བྷ་དེ་ཕིན་ཆི་ཆགས་བསྡད་ཡོད་རེད་བ། བཙིར་བསྡད་ཡོད་རེད་བ། ཕིན་ཆི་ལབ་ན་ང་ཚོ་སྤྱིར་བཏང་ཤབ་ཆུ་རྒྱབ་པ་ཕིན་ཆི་ལབ་ཀྱི་རེད་བ། ད་གང་ལྟར་ཁྱེད་རང་གི་དབང་རྩ་དེ་འདུག་བཙིར་བསྡད་ཡོད་རེད། ད་དབང་རྩ་བཙིར་བ་དེ་མ་བཙིར་བ་སངས་དགོས་རེད་ཚུར། དེ་སངས་ན་དྲག་ཚར་ན་ཚ་དེ། ཏག་ཏག་ཅིག་བྱེད་ཐུབ་ན་ན་ཚ་དེ་དཀའ་ངལ་ཆེན་པོ་མ་རེད། ཏག་ཏག་ཅིག་བྱེད་མ་ཐུབ་ན་ན་ཚ་དེ་གི་མི་ང་ཡིན་ཟེར་ཡ་དེ་འདྲ་ཕོ་གསར་པ་སྟོབས་ཆེན་པོ་དེ་འདྲ་མི་གཉིས་སྐྱོར་ནས་ཡོད་ཡ་དེ་འདྲ་འགུལ་སྐྱོད་ཏོག་ཙམ་བརྒྱབ་ད་ཨ་ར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 ་ང་འགྲོ་ས་མི་འདུག་ཨ་ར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 ་ད་མར་ཉལ་མ་ཐུབ་ཡར་ལངས་མ་ཐུབ་རེད་བ། གློ་རྒྱག་ནས་ཟུག་བརྒྱབ་དེ་འདྲ་བྱེད་ཀྱི་རེད། ཡིན་ན་ཡང་སྨན་བཅོས་དེ་ཏག་ཏག་བྱས་ན་རེད་བ། གཅིག་དྲག་ན་ལམ་སང་སངས་དྲག་འོ་ད་དེ་ནམ་རྒྱུན་སྐབས་རེ་སྐབས་རེ་ངས་ནད་པ་བྱས་ཏེ་སྨན་བཅོས་བྱས་ཏེ་བ་ཁ་ཤས་ད་དེ་ཇ་དུག་བཏོན་པ་ནང་བཞིན་རེད་བ། སྨིན་དྲུག་བཙོས་པ་ནང་བཞིན་དྲག་སོང་ཟེར་ཡ་དེ་འདྲ་ཁ་ཤས་ཡོང་གི་རེད། ད་ཡང་ངས་དེ་རྣམ་པ་ཚོ་ལ་ཨོ་ངས་དེ་ཇ་དུག་བཏོན་པ་ནང་བཞིན་དྲག་པ་བཟོ་གི་འདི་ཞུ་གི་མ་ད་དེ་འདྲ་ཡོང་གི་རེད། ད་དེ་འདྲ་ང་གཉིས་འདི་ཆགས་སོང་བ། True sciatica། True sciatica ཟེར་ཡ་དེ་ད་སྒལ་ཚིགས་ནས་ཡོད་པའི་གི་དེ་འདྲ་སྒལ་ཚིགས་ཀྱི་འཕང་ལོ་དེ་སེམས་ནས་ཡོད་པའི་གི་དེ་འདྲ་vertebral disc དེ་གི་འདི་ནས་མར་ཡོང་མཁན་གྱི་nerve དེ་impingement ཆགས་ཀྱི་ཡོད་རེད་བ། བཙིར་གྱི་ཡོད་རེད་བ། ད་འདི་མ་ཡིན་པ་འདི་ལ་piriformis syndrome ཟེར་ཡ་དེ་ཡོད་རེད། Piriformis syndrome ཟེར་ཡ་དེ་ག་ནས་ཡོང་ཟེར་ན་རྐུབ་ཀྱི། ང་ཚོ་gluteals ལབ་ཀྱི་འདུག་བ། ཨིན་ཇི་ནང་ཡིན་ན་ང་ཚོ་ཡིན་ན་ནག་པོ་ཆེ་ཟེར་གྱི་རེད། བོད་སྐད་ལ་ཡང་བོད་པའི་ནག་པོ་ཆེ། མ་སལ་འདི་ལ་gluteals ལབ་ཀྱི་འདུག་བ། gluteals ལབ་དུས་རྐུབ་ཀྱི་མ་སལ། རྐུབ་ཀྱི་མ་སལ་འདི་ལ་ཡང་མ་སལ་ཁ་ཤས་ཅིག་ཡོད་རེད། Gluteus maximus, gluteus minimus, ཨ་ནི་piriformis ལབ་ཡ་དང་ཨ་ནི་ཁ་ཤས་ཅིག་ཡོད་རེད། ད་ངས་དྲན་གྱི་མི་འདུག pectineus ཡིན་པ་ཡོད་དེ་རེད། ཁ་ཤས་ཅིག་ཡོད་པའི་ནང་ནས་piriformis ཟེར་ཡ་གི་མ་སལ་ཅིག་ཡོད་རེད། piriformis གི་མ་སལ་དེ་ག་ནས་ཡོང་རེད་ཟེར་ན་ང་ཚོ་འདི་ནས་ཡོང་དགོས་ད། ཞུ་བ་ང་ཚོ་འདི་གཅིན་ཁུག་རུས་པ་ཞིག་འདུག་བ། དེ་གཅིན་ཁུག་རུས་པ། གཅིན་ཁུག་རུས་པ་འདི་ནས་འདུག་ཟེར་ནས་འདི་གཞུག་གཞུང་གི་རུས་པ་ཞིག་འདུག་བ། དེ་sacrum། འདི་བར་དུ་འཕྲེད་ལ་འགྲོ་གི་འདུག་ཟེར། འཕྲེད་ལ། ཁྱེད་ཚོ་མ་སལ་དེ་གཅིག་པོ་རེད། འཕྲེད་ལ་འགྲོ་མཁན། འཕྲེད་ལ་ལབ་ན་side to side ལབ་ཀྱི་རེད་བ། མ་སལ་མང་ཆེ་མར་རེད་བ། དེ་འདྲའི་རེད་བ། དེ་ནི་མ་སལ་དེ་གི་ཚང་མ་མར་འདུག་བ་འདུག་ཟེར། piriformis ལབ་དེ། འཕྲེད་ལ་འགྲོ་གི་འདུག་ཟམ་པ་ནང་བཞིན་བྱས། piriformis ཟེར་ཡ་མ་སལ་དེ་འདུག་སེ་འཕྲེད་ལ་འགྲོ་གི་ཡོད་རེད་བ། ད་ཁོ་མ་སལ་དེ་འདིར་ད་མ་སལ་དེ་འདུག་སེ་འཕྲེད་ལ་འགྲོ་གི་ཡོད་རེད་བ། sciatic ལ་nerve དེ་sciatica sciatic འདི་sciatica འདིའི་འོག་ནས་མར་འགྲོ་གི་རེད་མ་སལ་དེ། ད་གལ་སྲིད་piriformis ཟེར་ཡ་མ་སལ་དེ་དམ་པོ་ཆགས་སོང་ན་མ་སལ་འདི་རེད་བ། ད་ཅི་ངས་ཞུས་པ་ནང་བཞིན་མ་སལ་འདི་འདི་ཆགས་ཀྱི་རེད་བ། ག་རེ་ཟ། དམ་པོ་ཆགས་སྐྲངས་གཉན་ཁ་བརྒྱབ་བྱས་སོང་ན། མ་སལ་འདི་གི་རྩ་དེ་བཙིར་འགྲོ་གི་རེད། ད་ཅིའི་རྩ་དེ། ད་ཅིའི་རྩ་དེ་ཡིན་ས་ཡོང་ས་སྐེད་པ་ནས་ཡོང་གི་ཡོད་རེད་ད། ད་ཅིའི་དེ་true sciatica ལབ་ཡ་དེ་སྐེད་པ་ནས་བཙིར་སོང་ཨ། སྐེད་པའི་གི་vertebral disc དང་འདིའི་གསེང་ནས་རྩ་ག་རེ་བཙིར་སོང་ཨ། དེ་འདྲ་དེ་སྐེད་པ་ནས་མ་རེད། རྐུབ་ནས་བཙིར་གི་ཡོད་རེད། དེ་འདུག་སེ་ནང་འགྲོ་གི་ཡོད་རེད་བ། དེ་ཤ་འགྲིམ་དེ། piriformis muscle དེ་དམ་པོ་ཆགས། tight ཆགས། འདི་གི་ལས་ཀ་ཡག་པོ་མ་བྱས་ན་འདི་གི་རྩ་དེ་ཕར་མནན་འགྲོ་གི་རེད། འདི་གི་རྩ་དེ་ཕར་མནན་སོང་ན་nerve pinching ད་ཅིའི་གི་ནད་རྟགས་གཅིག་པ་གཅིག་རྐྱང་ཡོང་གི་རེད། ཡིན་ན་ཡང་སྐེད་པ་ལ་ན་ཚ་ཡོད་མ་རེད། མཁྱེན་སོང་ང་། དབྱེ་བ་དེ། སྐེད་པ་ལ་ན་ཚ་ཡོད་མ་རེད། ན་ཚ་དེ་རྐུབ་ནས་འགོ་ཚུགས་ཀྱི་རེད། ཨ་ནི་རྐང་པ་ནས་མར་བྱས་ནས་གཅིག་པ་གཅིག་རྐྱང་ཡོང་གི་རེད། བྱས་ཙང་ན་ཚ་དེ་གཉིས་སྨན་བཅོས་བྱེད་སྟངས་རྦད་དེ་ལོགས་ཀ་རེད། གཅིག་པ་གཅིག་རྐྱང་ན་སྟངས་གཅིག་པ་གཅིག་རྐྱང་ཡོད་རེད་ད། ཡིན་ནའི་སྨན་བཅོས་རྦད་དེ་ལོགས་ཀ་རེད། འདི་མགོ་མ་ཚོས་ན་sciatica གི་སྨན་བཅོས་བྱས་ད་ནི་ཕན་གྱི་ཁོ་རང་མ་རེད། ཡང་sciatica གི་ན་ཚ་དེ་ལ་ཡ་piriformis syndrome རེད་བསམ་བྱས་སྨན་བཅོས་བྱས་ད་ནི་རྐུབ་འདི་འོག་ནས་མར་བྱས་ནས་སྨན་བཅོས་བྱས་ན་འདི་ཕན་གྱི་མ་རེད། བྱས་ཙང་འོ་འདི་དཔེ་གལ་ཆེན་པོ་རེད། ད་གཉིས་ཕྱོགས་ལ་ད་piriformis muscle གི་དེ་འདྲ་piriformis syndrome ཟེར་ཡ་འདི་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ཁྱེད་རང་ཚོ་དུས་ནམ་ཞག་རྒྱུན་དུ་གོམ་པ་རྒྱག་པའི་སྐབས་དུ་ལ་རྐང་པ་ཕྱེད་དང་འདུག་ཟེར་ནས་འགྲོ་མཁན་རིགས་གཅིག་ཡོང་གི་འདུག་ཨ། དེ་གས་ལ་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་ཡོད་རེད། རྐུབ་བཀྱག་སྒང་ལ་བསྡད་པའི་ཁ་ཐུག་ལ་རྐང་པ་འདུག་ཕྱི་ལ་ཕར་བསྡད་ཨ་ནི་ཡར་ལངས་ཡག་འགྲོ་དེ་འདྲ་ཡོད་རེད་བ། ག་དུས་ཡིན་ན་ཡར་ལངས་ཡག་དང་མར་བསྡད་ཡག་བྱེད་དུས་རྐང་པ་དེ་ཁ་ཐུག་བཞག་དགོས་ཀྱི་རེད། Normal position ལབ་ཀྱི་འདུག་བ། དེར་མ་བྱས་རྐང་པ་འདི་འདྲ་ཁྱད་མཚར་པོ་དེ་འདྲ་བྱས་ནས་ཡར་མར་བསྡད་ཡག་དང་ཡར་མར་ལངས་ཡག་དང་དེ་འདྲ་བྱས་ན། གང་ཡིན་ཟེར་ན་piriformis muscle ཟེར་ཡག་དེ་ག་རེ་ཟེར་ན་external rotator muscle རེད་དེ། External rotator ལབ་ན་རྐང་པ་དེ་དཔེར་ན་ཆ་བཞག་ན། རྐང་པ་དེ་འདི་འདྲ་རེད་བ་ཞུ་ཡ། ད་དེ་ཡག་པོ་མཐོང་གི་འདུག་ད་འདི་འདུག་external rotator ད་ངས་ལག་པས་བྱེད་ཀྱིན་ད། ལག་པ་དེ་རྐང་པ་ཡིན་པའི་ཆ་བཞག་རེད་བ། ལག་པ་དེ་རྐང་པ་ཡིན་པ་ཆ་བཞག་རེད། ད་ཆ་བཞག་ཡོད་ད། ད་འདུག་སེ་ཡོད་རེད་བ། ལག་པ་དེ་འདུག་ད་རྐང་པ་རེད། ད་འདི་རྐང་པ། ད་འདུག་སེ་ཡག་པོ་འདུག་སེ་ཡོད་རེད་བ། ད་རྐང་པ། ད་རྐང་པ་རེད། ད་རྐང་པ་དེ་རྐང་པ་གཉིས་འདུག་སེ་ཡོད་རེད་བ། External rotator ལབ་ན་རྐང་པ་འདུག་སེ་ཕྱི་ལ་བཅུ་དྲུག་རྒྱག་ཡག་muscle རེད། Muscle ཚང་མ་ལ་ལོག་external rotator muscle རེད། འདུག་སེ་བཅུ་དྲུག་རྒྱག་རྐང་པ་འདུག་སེ་བྱས་ནས་ཕར། རེད་བ། ང་ཚོ་མཐེབ་ལེ་རྩེ་དུས་འདུག་སེ་ཡོད་པ། འོ། མཐེབ་ལེ་མང་པོ་རྩེས་པ་ཡིན་ན་piriformis syndrome ན་ཚ་དེ་ཡོང་སྲིད་ཀྱི་རེད། ག་ཟེར་ན་external muscle དེ་རེད་བ། འདུག་སེ་external rotator། ད་འདིའི་ནང་ལོགས་ལ་ཁ་ཤས་ཡོད་དེ་internal rotator འདུག་སེ་རེད། བྱས་ཙང་piriformis muscle དེ་external rotator ཡིན་དུས་གལ་སྲིད་ཁྱེད་རང་རྐང་པ་དེ་འདུག་སེ་ཁྱད་མཚར་མོ་ཊ་བཏང་མཁན་ལ་ཡོང་སྲིད་ཀྱི་རེད། མོ་ཊ་བཏང་པའི་ཁ་ཐུག་ལ་རྐང་པ་མར་ཁ་ཐུག་མ་བཞག་བྱས་རྐང་པ་ཁྱད་མཚར་པོ་བཞག་ནས་བཏང་གི་འདུག་ཡང་ཁ་ཤས་རྐང་པ་ཀྱོག་ཀྱོག་བཞག་ནས་བསྡད་ཡ་ད་དེ་འདྲ་བྱས་ནས་དེ་ཡོང་སྲིད་ཀྱི་རེད། Soccer རྩེ་མཁན་ལ་ཡོང་སྲིད་ཀྱི་རེད། Soccer རྩེ་མཁན་དེ་kick དེ་ནང་ལོགས་ནས་མང་པོ་གཞུ་གི་རེད་བ། Soccer རྩེ་དུས་ཙམ་པ་kick དེ་ད་ང་ཚོ་སྔོན་མ་soccer རྩེ་མ་ཤེས་དུས་རེད་བ། ང་soccer ཡག་པོ་རྩེ་ཤེས་ཀྱི་མེད། ཐེབས་ཆག་ཞིག་མ་གཏོགས། སྔོན་མ་དེ་བ་གདོང་རྒྱག་འདི་རེད་དེ་འདུག་སེ་ཁ་ཐུག་གཞུ་ཡིན་རེད་བ། རྩེ་མ་ཤེས་མཁན་དེ་གདོང་རྒྱག་ག་འདྲ་གཞུ་གི་རེད་ཟེར་ན་ball ལ་རེད་བ། ད་འདི་ball རེད་བ། འདི་ball རེད་བ། ད་འདི་ball རེད་བ། འདི་ball རེད་བ། གདོང་རྒྱག་དེ་འདུག་སེ་གཞུས་བཞག་གི་རེད། དེ་ཁྱེད་རྣམ་པ་ཚོ་གཟིགས་དང་། མི་གཅིག་གིས་རྐང་རྩེད་སྤོ་ལོ་རྩེ་གི་འདུག་ན། མི་དེ་རྐང་རྩེད་སྤོ་ལོ་རྩེ་ཤེས་མཁན་རེད་དོ་མ་ཤེས་མཁན་རེད་དོ་གདོང་རྒྱག་གཞུ་སྟངས་དེ་ནས་ཧ་གོ་གི་རེད། ཁོ་འདི་གཞུ་མཁན་རེད་དོ་ད་ཡོད་མ་རེད། ཨ་ནི་pass བྱས་ཡོད་མ་རེད། གདོང་རྒྱག་ཞུ་མཁན་མང་ཆེ་གི་ཡང་ན་འདི་ཞུ་གི་རེད། ཡང་ན་འདི་ཕྱི་གི་ཞུ་གི་རེད། རེད་བ། ཡང་ན་འདི་ནང་ལོགས་ཞུ་གི་རེད། ད་དུང་མང་པོ་ཞེ་པོ་ཅིག་འདུག་སེ་ནང་ལོགས་ཞུ་གི་རེད། ནང་ལོགས་ཞུ་ཡ་དེ་ག་རེ་བྱེད་དགོས་ཟེར་ན། external rotate བྱེད་དགོས་རེད། རྐང་པ་ཁིག་མ་ཞུ་སྔོན་ལ། གདོང་རྒྱག་མ་ཞུ་སྔོན་ལ་རྐང་པ་དེ་externally rotate བྱས་ཨ་ནི་འདུག་ཞུ་དགོས་རེད། བྱས་ཙང་ external rotation ཡིན་དུས་ཙམ་པ་འདིའི་མ་སལ་དེ་ཨིན་གེཇ་མང་པོ་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། དེ་མང་པོ་བྱས་ཡོང་པ་ཡིན་ན་ཨ་ནི་འདི་ཨིན་ཊར་ནེཊ་སྐོར་ར་བརྒྱབ་སྟེ། ཨོ་ཡ། ད་འགྲིག་སོང་། དེ་ཨོ་ཕིས་རེད། ཁྱད་མཚར་གང་བྱས་ཡིན་ན་ཨིན་ཊར་ནེཊ་ཨོཕ་བྱས་མི་འདུག་ཨ། ཆོས་སྐྱིད། ཆོས་སྐྱིད། འོ་དེ་བྱས་དུས་ད། འོ་དེ་བྱས་དུས་རྐང་པ་དེ་ཕྱི་ལ་འདུག་བྱས་བྱས་འདི་ཞུ་མཁན་གྱི་མང་དུ་བྱས། དེའི་སྒང་ལ་ཁྱེད་རང་ཚོ་ལ་ཡ་མ་སལ་ཨིན་ཇུ་རིས། ད་གནད་འགག་ཆེ་ཤོས་དེ་ཞུ་གི་ཡིན། ད་ད་རིང་གི་གནད་འགག་ཆེ་ཤོས་དེ་མ་སལ་ཨིན་ཇུ་རིས་བྱེད་མཁན་རེད་བ། མང་པོ་ཅིག་རྩེད་མོ་རྩེ་མཁན་ལ་ཆགས་ཀྱི་རེད། མཁྱེན་སོང་ང་། ག་རེ་བྱས་ནས་ཆགས་ཀྱི་རེད་ཟེར་ན། རྩེད་མོ་རྩེ་མཁན་མང་པོ་ཞེ་པོ་ཅིག་གིས་ཤེས་ཀྱི་ཡོད་རེད། རྩེད་མོ་རྩེ་བའི་ཁ་ཐུག་ལ་ག་དུས་ཡིན་ནའི་ཆུ་བཏུང་རྐྱང་བྱེད་ཀྱི་འདུག་ཨ། རྩེད་མོ་རྩེ་མཁན་རིགས་གཅིག་གིས་ཆུ་བཏུང་གི་མ་རེད། ཆུ་མ་བཏུང་པ་ཡིན་ན་གཟུགས་པོ་ནས་རྔུལ་ནག་མང་པོ་བབས་ཀྱི་རེད། གཟུགས་པོའི་ནང་ལ་ཌི་ཧའི་ཌེ་རེཊ་ལབ་ཀྱི་འདུག་ཨ། གཟུགས་པོའི་སྒང་ལ་ཆུ་ཁམས་འདི་གའི་ཚང་མ་འབྲི་འགྲོ་གི་རེད། འབྲི་བ་ཟེར་གྱི་རེད་བ། བོད་སྐད་ནང་མར་ཉུང་དྲགས་པ། དེ་ཆུ་ཁམས་འབྲི་སུ་འདུག་ན་ཨ་ནི་མ་སལ་ཨིན་ཇུ་རི་ཆགས་ཡ་དེ་ཉེན་ཁ་དཔེ་ཆེན་པོ་རེད། མཁྱེན་སོང་ང་། བྱས་ཙང་མ་སལ་ལ་ལས་ཀ་བྱེད་དུས། མ་སལ་ཨིན་གེཇ་བྱེད་དུས་ཙམ་པ་མ་སལ་ཨེག་ཤན། ད་རིང་ངེད་ཀྱི་ཨིན་ཊར་ནེཊ་དེ་རེད་ཤག་ཞུ་ཨ། སྐོར་ར་སྐོར་ར་རྒྱག་དེ་ཤག་ད་འགྲིག་སོང་། འདུག་སེ་བྱེད་ཀྱི་ཡོད་རེད། ཡར་མར་རྒྱུག་དུས། ད་འདུག་སེ་བྱས་ཡིན་དུས་རྣམ་པ་ཚོ་གི་རེད་བ། ཀོ་མོན་སེན་སི་ལབ་ཀྱི་རེད་བ། ཀླད་པ་དཀྲུག་པ་ཡིན་ན་ཧ་གོ་རེད། དེ་འདྲ་མང་པོ་བྱས་ཡོང་པ་ཡིན་ན་འདིའི་དཀྱིལ་མ་དེ་ལ་ཡིན་གཅིག་མིན་གཅིག་ལུ་བྷི་རི་ཀེ་ཤན་ཅིག་དགོས་རེད་བ། རེད་བ། ལུ་བྷི་རི་ཀེ་ཤན་མེད་པ་ཡིན་ན་དཔེར་ན་འཕྲུལ་འཁོར་དེ་ཚོ་དེ་འདྲའི་སྐོར་ར་རྒྱག་ས་དེ་འདྲའི་འགུལ་སྐྱོད་རྒྱག་སའི་སིང་དེ་ལ་ཡང་སྣུམ་ཅིག་བླུག་གི་འདུག་བ། གྷི་རིས་ལབ་ཞིག་ལབ་ཀྱི་ཡོད་བ། སྣུམ་གར་པོ་དེ་མ་བླུག་ན་ཨ་ནི་དྲོད་སྐྱེ་ཡོང་། ཚ་པོ་ཆགས་ཡོང་། འདི་འཕྲོ་བརླག་འགྲོ་གི་འདུག་བ། གཅིག་པ་གཅིག་རྐྱང་མ་སལ་ཕའི་བར་དེ་འདུག་སེ་འགུལ་སྐྱོད་རྒྱག་དགོས་རེད། ལུས་རྩལ་མང་པོ་རྩེ་མཁན་དང་དེ་གས། ད་ཁྱེད་རང་གི་མ་སལ་ཕའི་བར་དེ་དཀྱིལ་ལ་ལུ་བྷི་རི་ཀེ་ཤན་ཟེར་ལབ་དུས་བརླན་གཤེར་ཅིག་དགོས་ཀྱི་རེད། བརླན་གཤེར་མེད་ན་སྐམ་པོ་འདུག་སེ་བརྡར་བསྡད་པ་ཡིན་ན་གཉན་ཁ་སྐྱེ་གི་རེད། ཡང་ན་འཕྲོ་བརླག་འགྲོ་གི་རེད། མཁྱེན་སོང་ང་། བྱས་ཙང་ཆུ་མང་པོ་བཏུང་ཡ་དེ་དཔེ་གལ་ཆེན་པོ་རེད། མ་སལ་ལ་ག་དུས་ཡིན་ནའི་དཀའ་ངལ་ཆགས་བསྡད་མཁན། ལྷག་པར་དུ་ང་ཚོ་རྩེད་མོ་རྩེ་བའི་ཁ་ཐུག་རྩེད་མོ་རྩེ་མཁན་ཁ་ཤས་རྒྱུག་ཤར་གློད་ཡ་རྒྱུག་ཤར་གློད་ཡོང་མཚམས་ཅིག་ལ་ཉ་འགྱུར་གི་འདུག་ཨ། ཉ་ག་རེ་བྱས་ནས་འགྱུར་གི་ཡོད་ཟེར་ན་གཟུགས་པོའི་ནང་ཆུ་ཁམས་ཉུང་དྲགས། མ་སལ་དེ་ཁོ་རྒྱུག་མ་ཐུབ་པ་བྱས། ཡོང་མཚམས་ཅིག་མ་སལ་རྒྱུག་མ་ཐུབ་ན་མ་སལ་གྱིས་རི་ཨེཀ་བྱེད་དགོས་རེད། རི་ཨེཀ་ལབ་ཀྱི་རེད་བ། ཁོ་གི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ནི་རེད་བ། ལྡོག་ཕྱོགས་ནུས་པ་ཐོན་བྱས་ཡང་ཁོ་བཅུད་རུལ་རྒྱབ་ཡོང་གི་འདུག་ཨ་ནི་ང་ཚོ་ཉ་འགྱུར་གི་འདུག་བ། རེད་བ། དེ་ཁ་ས་ཁྲེམ་ལབ་ཀྱི་འདུག་བ། མ་སལ་ཁྲེམ་རེད་བ། གེ་སི་ཊོག་སི་ལབ་ཀྱི་མ་སལ་དེ་གཉིས་གཉིས་འདུག་བྱས་ཡོང་གི་འདུག་ཨ་ནི་ང་ཚོ་ཟུག་རྒྱབ་བསྡད་དགོས་ཀྱི་འདུག་འོ་འདི་གཟུགས་པོའི་ནང་ལ་ཡ་ཨ་ནི་ཌི་ཧའི་ཌེ་ཤན། གཟུགས་པོའི་ནང་ལ་ཆུ་ཁམས་ཉུང་དྲགས་པའི་དཀའ་ངལ་ལ་ལྟ་ན་ཆོག་བྱས་ཙང་མ་སལ་ཕུལ་ཆགས་མཁན་དང་མ་སལ་གྱི་དཀའ་ངལ་དང་ལྷག་པར་དུ་རྩེད་མོ་རྩེ་མཁན་དང་ལུས་རྩལ་རྩེ་མཁན་དང་རིགས་ཀྱི་ཆུ་མང་པོ་བཏུང་ཡ་དེ་དཔེ་གལ་ཆེན་པོ་རེད། གཟུགས་པོའི་ནང་ལ་ཡ་ཌི་ཧའི་ཌེ་རེཊ་ཆགས་པ་ཡིན་ན་ཨ་ནི་མ་སལ་གྱི་དཀའ་ངལ་ཡོང་ཡ་དེ་དཔེ་ལས་སླ་པོ་རེད། དེ་ཙམ་མ་ཟད་ཚིགས་ཀྱི་ན་ཚ། གྲུམ་བུ་དང་དེ་འདྲ་གི་གཉན་ཁ་རྒྱག་གི་འདུག་བ། པུས་མོ་ན་ཚ་དང་ཚིགས་ཀྱི་ན་ཚ་ཚོ་མང་ཆེ་ཆེ་ཆུ་ཉུང་དྲགས་པའི་རྒྱུ་མཚན་གྱིས། ཌི་ཧའི་ཌེ་ཤན་ཆགས་ན་ཨ་ནི་དེ་ཚོ་ན་ཚ་ཚང་མ་ཡོང་གི་རེད། ལྷག་པར་དུ་གཟུགས་པོ་ནང་དྲོད་དང་གཉན་ཁ་སྐྱེ་ཡོང་གི་རེད། བྱས་ཙང་འདི་གནད་འགག་གཅིག་བྱས། ད་དེ་ནས་ང་ཚོ་ད་པི་རི་ཕོར་མི་སིན་ཌོམ་རེད་བ། ད་ད་ཅི་ང་ཚོ་རྐུབ་ཀྱི་མ་སལ་འདི་གི་བཙིར་ནས་འདི་རེད་བ། པི་རི་ཕོར་མི་སིན་ཌོམ་ཡིན་པ་ཡིན་ན་མང་ཆེ་སྨན་བཅོས་བྱེད་ས་དེ་རྐུབ་ཀྱི་མ་སལ་དེ་ལ་བྱེད་དགོས་རེད། ཨ་ནི་མར་སྦངས་བྱས་ནས་བྱེད་དགོས་རེད། དེ་ཡང་མང་ཆེ་དེ་ཀ་པིང་དང་མ་སཱ་ཇི་དང་དེ་འདྲ་གི་ཊེག་ནིག་ཁ་ཤས་ཡོད་རེད། ཊེག་ནིག་ཡིན་གཅིག་མིན་གཅིག་གང་བྱུང་མང་བྱུང་བྱས་བཞག་ན་ཡོང་མ་རེད་བ། དེ་གི་བྱེད་དགོས་རེད། ཡིན་ན་ཡང་སའི་ཡ་ཊི་ཀ་ཡིན་པ་ཡིན་ན་མ་སཱ་ཇི། ཀ་པིང་། ཨ་ཀུ་པང་ཅར། སི་ཊེ་ཆིང་། སི་ཊེ་ཆིང་ཊེག་ནིག་དཔེ་གལ་ཆེན་པོ་རེད། མཁྱེན་སོང་ང་། དེ་དང་ཨ་ནི་གནས་སྐབས་རིང་ག་ཁྱེད་རང་ཅ་ལག་ལྗིད་ཁོག་ལྗིད་པོ་བཀྱག་ཡ་དང་སྐེ་སྐེ་གུག་གུག་ཤུགས་ཆེན་པོ་བྱེད་ཡ་དང་དེ་གས་འཛེམ་ཟོན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་ཁྱེད་རང་སྐེད་པའི་གི་རྩ་ལ་ཡ་ཤུགས་ཆེན་པོ་གཉན་ཁ་བརྒྱབ་བསྡད་ཡོད་པ་བྱས་ཞེ་དྲག་འབེར་ཡོང་ཡ་དང་ཞེ་དྲག་འདུག་ན་ཨ་ནི་བོད་སྨན་དཔེར་ན་ང་ཚོ་རྩ་དཀར་གི་སྨན་དེ་འདྲ་བསམ་འཕེལ་ནོར་བུ་དང་བསམ་ཁྱུང་དང་དེ་འདྲ་མང་པོ་ཡོད་རེད། རྩ་དཀར་སྨན་དང་གཉན་ཁ་བཅག་ཡ་དེ་ཚོ་ཟ་དགོས་ཡ། ཆུ་མ་25་དང་དེ་འདྲ་ཟས་པ་ཡིན་ན་དེ་ཡག་པོ་ཕན་གི་རེད་ཟེར་ནས། ད་ཕལ་ཆེར་སའི་ཡ་ཊི་ཀ་དང་འབྲེལ་བ་ཡོད་པའི་གི་འདི་བྱས། ཨ་ནི་སའི་ཡ་ཊི་ཀ་དེ་ལ་ཡ་ཌིས་ཧར་ནི་ཊེ་ཌི་ཌིསྐ་དེ་ལ་ཡ་ག་རེ་ཡོད་ཟེར་ན་སྐྱག་ལང་ཤོར་ཡ་ཡོད་རེད། རྣམ་པ་ཚོ་དང་པོ་སྨན་བཅོས་གནང་པའི་སྐབས་དུ་སྨན་བཅོས་ཡག་པོ་གནང་། གནད་འགག་དེ་གས་ཤེས་པ་བྱས། མ་འོངས་པ་ལ་ཁྱེད་རང་གིས་སྔོན་འགོག་ག་རེ་ག་རེ་བྱེད་དགོས་མིན། མ་འོངས་པ་ལ་སླར་ཡང་མ་ཡོང་ཡག་གི་ཤེས་བྱ་དེ་ཡག་པོ་མ་ཤེས་པ་ཡིན་ན་ལོ་གཅིག་གཉིས་ནང་ཚུད་ལ་སྔོན་མ་ཡང་ང་སྐེད་པ་རྩ་ཆུ་བྱས་ཉལ་ཆས་ནང་ལ་ཉི་མ་ཁ་ཤས་ལས་སོང་། འདི་ནས་དྲག་སོང་། དེ་ནས་ཡང་ལོ་གཉིས་ཀྱི་རྗེས་ལ་ཡང་ཡང་བསྐྱར་ཆགས་སོང་། དེ་འདྲ་དཔེ་མང་པོ་ཡོད་རེད། བྱས་ཙང་འདི་གིས་ཁྱེད་རང་གི་ག་ལབ་དགོས་རེད། ཁྱེད་རང་ལ་ཡ་ན་ཚ་འདི་སྐོར་ལ་ཨེ་ཇུ་ཀེ་ཤན་དགོས་ཡ་དཔེ་གལ་ཆེན་པོ་རེད། ན་ཚ་འདི་སྐོར་ལ་ཨེ་ཇུ་ཀེ་ཤན་ལབ་དུས་དེའི་སྐོར་ལ་ཨ་ནི་ཅིག་འཕྲོད་བསྟེན་གྱི་ཤེས་བྱ་ཤེས་པ་ཡིན་ན་ཨ་ནི་ཁྱེད་རང་སྔོན་འགོག་བྱེད་ཐུབ་ཀྱི་རེད་ལ། ཨ་ནི་ན་ཚ་འདི་མ་ཡོང་ཡ་ལ་གཏན་དུ་ཡོང་ཡ་ལ་ཡང་སི་ཊེ་ཆིང་ཊེག་ནིག་དེ་འདྲ་དང་དེ་འདྲ་ཡང་སེ་ཡང་སེ་བྱེད་དགོས་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད། ད་དེ་ཚོ་ང་ཚོ་སྐེད་པའི་ན་ཚ་དང་འབྲེལ་བ་བྱས། ད་དེ་ནས་ང་ཚོ་ད་ཅི་དཔུང་པའི་ན་ཚ་དང་འབྲེལ་བ་དེ་ད་སྐེད་པའི་ན་ཚ་ལ་ད་མང་པོ་ཞིག་ཡོད་རེད། དེ་ནས་ཤུལ་མོ་གོ་བྱས། ད་པ་སངས་གངས་ལྗོངས་ལགས་ཀྱིས་གངས་ལྗོངས་རེད། ད་པ་སངས་གངས་ལྗོངས་ལགས་ཡིན་ཟེར། ཁྱེད་དྲི་བ་ཞིག་དྲིས་བཞག་འདུག་བ། གུས་པའི་ངོ་ཤེས་ཤིག་གིས་ཨ་མཆོག་ ག་ནས་ཟེར་ད་ཅི་འཕོ་བ་ཅིག་འདུག་བསམ་བྱུང་། ཡང་ཨམ་ཅོག་ཅིག་བྱས་ཟེར་ཡ་ཞིག་སླེབས་འདུག་བ། དྲི་བ་གཉིས་མིན་འགྲོ་ཡང་ན། ད་ཅི་དུ་བ་ཅིག་འཕོ་བ་ཅིག་གསུང་མཁན་ཅིག་བྱུང་སོང་དེ་ཞུ་ཨ། ངས་ནི་ཡང་འཕོ་བ་དེ་ཅིག་ལབ་མེད་འགྲོ་ཨ་ནི་ཡང་། དྲི་བ་དང་པོ་དེ་ཕལ་ཆེར་འཕོ་བ་ཟེར་མཁན་ཞིག་མཐོང་སོང་ངས་ད་ཅི་དེ། འཕོ་བའི་ནད་རྟགས་ག་ཚོད་ཡོད་དམ། ནད་རྟགས་སྡུག་ཤོས་དེ་གང་ཡིན་ནམ་ཟེར། ད་དེ། འཕོ་བའི་ནད་རྟགས་ལ་ད་ཁྱེད་རང་ནད་རྟགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཕལ་ཆེར་བཤད་ནས་བཤད་ཚར་མེད་པ་རོ་ཞིག་རེད། འཕོ་བའི་ནད་རྟགས་རེད་བ། ཚེ་རིང་སྟོབས་རྒྱལ་ལགས་རེད་འདུག་བ། ད་འཕོ་བའི་ན་ཚ་སྡུག་ཤོས་རེད་བ། དེ་རེད། འཕོ་བའི་ཁྲག་སྐྱུག་ཡག་ཅིག་རེད་བ། ང་ཚོ་ཐ་མ་དེ་ཚོ་སླེབས་ཡིན་ན་ཨ་ནི་སྨུག་པོ་གྱེན་དུ་བརྡོལ་བ་ཟེར་ཡག་ཅིག་ཡོད་རེད་བ། སྨུག་པོ་གྱེན་དུ་བརྡོལ་བ་དང་ཐུར་དུ་རིལ་བ་ཟེར་ཡག་དེ་འདྲ་ཡོད་རེད། ཨ་ནི་བཙོག་པ་མཉམ་དུ་ཁྲག་མང་པོ་སླེབས་ཡག་བཙོག་པ་ནག་པོ་དེ་འདྲ་བཏང་ཡོང་ཡག་ཨ་ནི་ཁ་ལ་ཡར་ཁྲག་སྐྱུག་ཡོང་ཡག་རེད་བ། ཨ་ནི་ཁོག་པའི་ནང་ལ་ཆུ་སྡུག་ཅག་བསགས་ནས་གྲོད་ཁོག་ཚང་མ་སྦོས་ཡོང་ཡག་ད་དེ་ཚོ་ནད་རྟགས་སྡུག་ཤོས་གྲས་རེད་བ། གང་ཞེ་ན། འཕོ་བའི་ན་ཚ་ན་སྡུག་ཤོས་དེ་སྨུག་པོ་རེད། ང་ཚོ་བད་ཀན་སྨུག་པོ་ཟེར་གྱི་རེད་བ། སྨུག་པོ་དེ་ད་དེང་སང་འདྲ་བོ་ཞིག་ཡིན་ན་ད་ང་ཚོ་འཕོ་བའི་གི་སྐྲན་ནད། འཕོ་བའི་འབྲས་ནད། འཕོ་བའི་འབྲས་ནད་ཕོ་འབྲས་དེ་རེད་བ། ཕོ་འབྲས་ཀྱི་རིགས་དེ་རེད་བ། འཕོ་བའི་ཀེན་སར། སི་ཊོ་མག་ཀེན་སར། ད་ན་ཚ་དཔེ་སྡུག་ཅག་རེད་བ། གང་ཞེ་ན་འདི་སྲོག་འཕྲོག་གི་ཡོད་རེད་བ། སི་ཊོ་མག་ཀེན་སར་འདི་ལ་ཡ་ད། འཕོ་བ་དང་འབྲེལ་བ་ཡོད་པ་དེ་ངས་རོབ་ཙམ་ཞུས་བཞག་དགོས་རེད་བ། ང་ཚོ་བོད་སྨན་ལ་ཡ་འཕོ་བ་བསྟེན་མཁན་མང་པོ་ཡོང་གི་རེད། བོད་སྨན་ལ་ཡ་འཕོ་བའི་ན་ཚ་ཁ་ཚ་རེད། ད་འཕོ་བའི་ན་ཚ་ལ་ཡ་བོད་སྨན་གྱིས་དཔེ་མང་པོ་ཕན་གྱི་འདུག་ཟེར་ནས་བསྟེན་མཁན་མང་པོ་ཡོང་གི་རེད། བོད་པ་མང་པོ་ཅིག་བསྟེན་གྱི་ཡོད་རེད། བོད་པ་མ་ཡིན་པའི་མི་མང་པོ་ཅིག་ཕན་གྱི་ཡོད་རེད། ཏན་ཏན་རེད། ཕན་གྱི་ཡོད་རེད་འཕོ་བ་ལ། ཡིན་ན་ཡང་གནད་འགག་ཁ་ཤས་ཅིག་འཕོ་བ་ལ་སྨན་བཅོས་བྱེད་པའི་སྐབས་དུ་གནད་འགག་ཁ་ཤས་ཅིག་དཔེ་མ་སྲིད་པའི་གལ་ཆེན་པོ་རེད། གནད་འགག་ཁ་ཤས་དཔེ་མ་སྲིད། དཔེར་ན་ང་རང་ཡིན་པ་ཞིག་ན་ད་ཁ་སོ་རེད། སྨན་པ་བྱས་ནས། 1997ནས་བྱས་ནས་སྨན་པ་བྱས་པ་རེད། 97རེད་བ། ད་96ལ་ཐོན་པ་རེད་བ། 97ནས་སྨན་པ་བྱས་པའི་བརྒྱུད་རིམ་གྱི་ནང་ལ་ཡ། ཨ་ནི་97ནས་2007། 2017ལོ་20། 2017ནས་ད་དེ་འདྲ་བར་དུ་ག་ཚོད་18 དྲུག་ཅིག་གི་བརྒྱུད་རིམ་གྱི་ནང་ལ་ཡ། ད་ང་ཚོ་བོད་པའི་ནང་ལ་ཡིན་ནའི་ཨ་ནི་ད་ངས་ཡང་བེ་ཊི་རི་དེ་གྲངས་ཆགས་སོང་ད། ལས་ཀ་བཟང་པོ་ཅིག་བྱེད་ཡ་ལ་ཡ་དཀའ་ངལ་ཡོད་རེད་གསུང་གི་འདུག་བ། བླ་མ་དགེ་བའི་བཤེས་གཉེན་ཚོ་ཟེར། ད་ངས་འདི་འཕྲོད་བསྟེན་སྐོར་རུ་བཤད་རེད་བ། ཡང་སྐབས་རེ་བེ་ཊི་རི་དེ་མར་གྲངས་ཆགས། སྐབས་རེ་སྐབས་རེ་ཡང་དེ་ག་རེ་ཟ། ཨིན་ཊར་ནེཊ་དེ་ཅིག་ཆག་ཆག་འགྲོ་གི་འདུག་བ། ད་ཡང་ལྟད་མོ་ཞིག་ལྟ་དགོས་བྱུང་ན་དེ་ཆག་གི་མི་འདུག་ད། ཞུ་བ་ད་ངས་དེ་བཞག་ས་དེ་ཉོ་གི་མི་འདུག་བ། ད་དེ་རེད། རྣམ་པ་ཚོ་ཞུ་བ་སྐར་མ་གཅིག་ཞུ་བ། ད་འདུག་ཤ་ཤ་གི་ད་ངས་དེ་འདི་བེ་ཊི་རི་དེ་ཆག་ཤི། འོ་འདུག་སེ་རེད་ད། ད་ག་རེ་ཞུས་པ་ཡིན་ན། འདི་བརྟན་པོ་ཞེ་དྲག་ཞིག་མི་འདུག་ད། འོ་ཡ་ད་ས་རེད། ངའི་འདི་ཅར་ཇར་གྱི་ཐག་པ་དེ་རིང་པོ་མི་འདུག་བ། ཁོ་ཚུར་ཚུར་ཞིག་ཡོང་ཆ་ན། འོ་ད་འདི་རེད། ཕོ་བ་ནད་པ་མང་པོ་ཞེ་དྲག་ཡོད་རེད་བོད་པའི་ནང་ལ། ཕོ་བ་ནད་པ་དཔེ་མ་སྲིད་པའི་མང་པོ་རེད། ཕོ་བ་ནད་པ་མང་པོ་ཡོད་པས་མ་ཚད་བོད་པའི་ནང་ལ་ཡ་ཕོ་བ་ཀེན་སར་བྱས་ནས་གྲོངས་མཁན་དཔེ་མ་སྲིད་པའི་མང་པོ་ཡོད་རེད། ཡིན་གཅིག་མིན་གཅིག་འདི་ལ་ཡ་སྤྱི་ཡོངས་ཀྱི་འཕྲོད་བསྟེན་མཁྱེན་པ་བྱེད་དགོས་གནད་འགག་ཁ་ཤས་ཅིག་ཡོད་རེད། འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ངའི་འདྲ་བོ་ཅིག་ཡིན་ན། ནམ་རྒྱུན་ཅིག་བྱེད་བསྡད་ཀྱི་ཡོད། ཕོ་བའི་ན་ཚ་ལ་ཡ་དཀའ་ངལ་ཁག་ཅིག་ལ་ཡ་གེ་སི་ཊོ་ལོ་ཇིསི་ཊི། ཕྱི་རྒྱལ་གྱི་གེ་སི་ཊོ་ལོ་ཇིསི་ཊི་རང་བསྟེན་བྱས་བརྟག་དཔྱད་བྱས་ནས་མཁྱེན་ཡོང་པ་རིགས་གཅིག་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ང་ཚོ་སྐབས་རེ་སྐབས་རེ་གསོ་བ་རིག་པའི་ཞེན་ཁོག་ཟེར་ནའི་རེད། ཡང་ན་བོད་པའི་རིག་གཞུང་གི་ཞེན་ཁོག་ཟེར་ནའི་རེད། ཡང་ན་སོ་སོས་བཅོས་ཐུབ་ཀྱི་ཡོད་ཟེར་གྱི་ཡིན་ནའི་རེད། གང་ལྟར་ད་སྣང་དག་ཡོད་མ་རེད། ཕོ་བའི་ན་ཚ་ད་བོད་སྨན་བཅོས་ཐུབ་ཀྱི་རེད་ཟེར་ཡ་དེ་རེད། ཁ་ཤས་ཀྱིས་དེ་འདྲ་ཡང་གསུང་སྲིད་པ་རེད་པ། ངས་འདྲ་བོ་ཆ་བཞག་ན་དབྱེ་བ་ཕྱེ་གི་ཡོད། སྤྱིར་བཏང་བོད་སྨན་གྱིས་ཕོ་བའི་ན་ཚ་ལ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ཡིན་ན་ཡང་རིགས་གཅིག་ལ་ཡང་། ལྷག་པར་དུ་ཕོ་བའི་ནང་ལ་ཡང་ནད་འབུ་ཡོད་བསྡད་པ། ཕོ་བའི་ནང་ལ་ཡང་བེག་ཊི་རི་ཡ་ཡོད་བསྡད་པ། དེ་ཚོའི་རིགས་དེ་ཚོ་ད་ཡིན་པ་ད། དེ་ཚོའི་རིགས་ལ་ཡང་རྒྱ་སྨན་གྱིས་བརྟག་དཔྱད་བྱས་རྗེས་དེའི་ནང་ལ་ཕོ་བའི་ནང་ལ་ནད་འབུ་ཡོད་དམ་མེད་རྩད་གཅོད་བྱེད་དགོས་ཡ། ནད་འབུ་ཡོད་ན་ཨེན་ཊི་བྷ་ཡོ་ཊིག་བཏང་རྗེས་དེ་བསད་དགོས་ཡ། དེ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་གང་ཡིན་ཟེར་ན་སོ་སོས་དེ་འདྲ་བར་དུ་ནད་པ་ལ་ཡང་སྨན་བཅོས་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཡང་དེའི་ཕན་ཐོགས་ཡ་ལ་ཡང་ཞེ་པོ་ཅིག་ཡག་པོ་འདུག་ད་རིགས་གཅིག་ལ་ཡང་དཔེར་ན་ཕོ་བ་ནད་པ་དེ་འདྲ་ཡོད་རེད། ཕོ་བ་ནད་པ་ཁ་ཤས་ལ་ཡང་བོད་སྨན་ཟ། བོད་སྨན་བསྟེན་བྱས་ནས་དཔེ་སངས་དྲག་ཕྱིན། དཔེ་མ་སྲིད་པའི་དྲག་འགྲོ་གི་མང་པོ་ཡོད་རེད། ཞེ་དྲག་མང་པོ་ཡོད་རེད། ཡིན་ན་རིགས་གཅིག་ལ་ཡང་ཕོ་བ་ན་ཡང་བོད་སྨན་ཟ་བྱས་སོང་དྲག་ཡང་ཡོང་མཚམས་གཅིག་ལ་ཚུར་ལོག་རྒྱུ། ཡང་དྲག་ཡོང་མཚམས་རྫོགས་རྒྱུ་མེད་བསྡད་པ་ཅིག་རེད་བ། དྲག་གི་དྲག་གི་ན་གི་ན་གི་དྲག་གི་དྲག་གི་ན་གི་ན་གི་བྱས་དེ་ངས་མང་པོ་ཅིག་རེད། དེ་ཚོའི་རིགས་ལ་ཕོ་བའི་ནང་ལ་ཡང་གེ་སི་ཊོ་ལོ་ཇིསི་ཊི་བཏང་ནས་ཕྱི་ལུགས་ཀྱི་བརྟག་དཔྱད་བྱས་བྱས། བཙོག་པ་ལ་བརྟག་དཔྱད་བྱས། ད་ག་ནང་བཞིན་ཕོ་བའི་ནང་ལོགས་ལ་བརྟག་དཔྱད་བྱས། བརྟག་དཔྱད་བྱས་བྱས་ནང་ལོགས་ལ་ཡང་ག་སོགས་རེད། དེ་འདྲ་ཕོ་བའི་ནང་ལོགས་ལ་ཡང་བེག་ཊི་རི་ཡ་ནད་འབུ། ལྷག་པར་དུ་H. pylori ལ་སོགས་པ་དེ་འདྲའི་ཡོད་མེད་ཀྱི་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད། དེ་བརྟག་དཔྱད་མ་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ཁབ་ཟུར་རིང་ག་དྲག་གི་ཡོད་རེད་དེ། མ་འོངས་པ་ལ་རྒྱུན་རིང་པོའི་ཐོག་ལ་ཕོ་བའི་ནང་ལ་སི་ཊོ་མག་ཨལ་སར་ལབ་ཀྱི་རེད་བ། སི་ཊོ་མག་ཨལ་སར། ཕོ་བའི་ནང་ལ་རྨ་ཆགས་བྱས་རྨ་ངན་དེ་ག་ལེ་ག་ལེ་རྨ་འབྲས་ལ་གྱུར་བྱས་འབྲས་ནད་ཀེན་སར་ལ་འགྱུར་ཡག་གི་ཉེན་ཁ་ཆེན་པོ་ཡོད་བསྡད་པ་དེ་འདྲ་རེད། བྱས་ཙང་དེ་འདྲ་བར་དུ་ཕོ་བ་ལ་ཡང་བརྟག་དཔྱད་བྱས་བསྡད་མཁན། ཀེན་སར་གྱི་ཨ་ནི་ཅིག་རི་སར་ཆི་བྱས་བསྡད་མཁན་མང་པོ་ཅིག་གིས་ཕོ་བ་དང་འབྲེལ་བ་ཡོད་པའི་ཀེན་སར་གྱི་ནད་པ་མང་པོ་ཅིག་ལ་ཡང་ ཨ་ནི་མཐའ་མ་དེ་ལ་ཡ་ཞིབ་འཇུག་བྱས་ཡོང་དུས་དེའི་ནང་ལ་H. pylori་གི་ནད་འབུ་ལ་སོགས་པ་བེག་ཊི་རི་ཡ་ཡོད་བསྡད་པ་དེ་འདྲ་ཐོན་གྱི་འདུག། བྱས་ཙང་དེ་ལ་ཡ་ཏན་ཏན་གྱི་འབྲེལ་བ་ཅིག་འདུག་ཟེར་ནས་ད་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དེ་ཡོངས་གྲགས་འདྲ་པོ་ཅིག་རེད། བྱས་དུས་ཙམ་པ་ད་གལ་སྲིད་དེ་ཡིན་པའི་དབང་དུ་བཏང་པ་ཡིན་ན་ནད་འབུ་དེ་རྩ་མེད་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ནད་འབུ་དེ་རྩ་མེད་མ་བཟོས་ན་གནས་སྐབས་རིང་ག་ཁྱེད་རང་ཕོ་བ་སྨན་ཟ་སུ་དྲག་འགྲོ་གི་རེད། ཡིན་ན་ཡང་ནད་འབུ་དེ་རྐྱེན་བྱས་ནས་སླར་ཡང་ཡར་ལའུ་བརྒྱབ་ཡོང་གི་རེད། བྱས་ཙང་དེ་ཚོ་གི་གནད་འགག་དེ་ཤེས་པ་བྱེད་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དཔེར་ན་H. pylori་འདྲ་པོ་ཅིག་ཡིན་པ་ཡིན་ན་སྤྱིར་བཏང་ང་ཚོ་བསམ་གྱི་རེད་བ། མི་མང་པོ་ཅིག་ཕོ་བའི་ནང་ལ་ནད་འབུ་ག་འདྲས་བསྡད་ཐུབ་ཀྱི་ཡིན་ན་རེད་བ། ཕོ་བའི་ནང་ལོགས་ལ་རྦད་དེ་ཨེ་སི་ཌིག་རེད་བ། ཨེ་སིཌ་ལབ་ཀྱི་རེད་བ། ང་ཚོ་ཕོ་བའི་འཇུ་བྱེད་ཀྱི་གཤེར་ཁུ་སྐྱུར་ཁུ་དེ་ཡིན་དུས་ཙམ་པ་འདི་ནང་ལ་ནད་འབུ་བསྡད་ཐུབ་ཡ་ས་ཆ་ཡོད་མ་རེད་བསམ་གྱི་རེད་བ། ཡིན་ན་ཡང་H. pylori་དེ་ལ་ཁོ་རང་གི་དམིགས་བསལ་གྱི་ནུས་པ་ཡོད་རེད། འདི་གི་ཕོ་བའི་ནང་ལོགས་ཀྱི་inner layer་ལབ་ཀྱི་འདུག་བ། mucus layer་ལབ་ཀྱི་འདུག་བ། དེའི་ནང་ལོགས་ལ་བསྡད་ཐུབ་ཀྱི་ཡོད་རེད། དེའི་ནང་ལོགས་ལ་བསྡད་ཡོང་དུས་ཙམ་པ་ཕྱི་ལོགས་ནས་ཨེ་སིཌ་དང་ག་རེ་ཡོད་པ་ཡིན་ན་ནད་འབུ་དེ་བསད་ཐུབ་ཀྱི་ཡོད་མ་རེད། ད་ཁོ་parasite་ཟེར་གྱི་རེད་བ། parasite་ལབ་ཡོང་དུས་གཞན་ལྡན་གྱི་སྲོག་ཆགས། ཁོ་གཅིག་ལ་གནས་བཅའ་གནས་བཅའ་བས་མ་ཚད་ཕ་གིའི་ནང་ལ་འཕྲོ་བརླག་དང་ཟ་དགོས་ཡ་ཟ། བཙོག་པ་བཟོ་དགོས་ཡ་བཟོས་བྱེད་མཁན་གྱི་སྲོག་ཆགས་ཡིན་དུས་འདི་གི་ག་ལེ་ག་ལེ་བྱས་ཕོ་བའི་ནང་ལོགས་ཀྱི་layer་དེ་ཚོ་mucus layer་དེ་ཚོ་ཚང་མ་འཕྲོ་བརླག་ཕྱིན་བྱས་དེ་གི་རྐྱེན་བྱས་བྱས་ཕོ་བའི་ནང་ལ་ulcer་ཆགས་བྱས་ulcer་དེ་རྒྱུན་རིང་པོ་བསྡད་བྱས་རྨ་རྙིང་པ་ཆགས་བྱས་རྨ་འབྲས་ཆགས་ནས་ཕོ་བའི་འབྲས་ནད་ཆགས་པ། འབྲས་ནད་ཟེར་ན་ད་ཕོ་བའི་ན་ཚ་སྡུག་ག་དེ་རེད་བ། ང་རང་ཚོ་བོད་པ་མི་རྒན་པ་ཚོ་ཕོ་བའི་ན་ཚ་སྡུག་ག་དེ་རེད་ཟེར་གྱི་འདུག་ཟེར་ག་ཅིག་རེད་བ། ད་ད་ཅི་ཁྱེད་རང་གི་སྡུག་ཤོས་དེ་ག་རེ་ཟེར་བ་འོ་དེ་སྡུག་ག་དེ། ཨ་ནི་འདི་ལ་ཡིན་ནའི་stage་དང་པོ་stage་གཉིས་པ་stage་གསུམ་པ་stage་བཞི་པ་འདུག་སེ་ཡོད་རེད། བྱས་ཙང་འབྲས་ནད་ཀྱི་རིགས་དེ་ལ་ཡང་རྣམ་པ་ཚོ་དང་པོ་ནས་འབྲས་ནད་མང་ཆེ་ཅིག་ལ་དང་པོ་ནས་ཁྱེད་རང་གི་diagnose་ལབ་ཀྱི་རེད་པ། བརྟག་དཔྱད་དེ་ཡག་པོ་བྱེད་ཐུབ། འབྲས་ནད་ཡིན་པ་ངོས་འཛིན་ཞུ་བྱེད་ཐུབ་པ་ཡིན་ན་ད་ལྟའི་ཆ་ལ་ཡང་སྨན་བཅོས་ཕྲ་ལ་ཕྲན་བུ་ཡོད་བསྡད་པ་རེད། ཡིན་ན་ཡང་stage་གསུམ་པ་བཞི་པ་ལ་སླེབས་ཚར་ན་ལྷག་པར་དུ་metastasis་ལབ་ཀྱི་ཡོད་རེད། འབྲས་ནད་ཀྱི་ཕྲ་ཕུང་དེ་ཁྱབ་ཡག་གི་དུས་ཚོད་ཅིག་ཡོད་རེད། གཟུགས་པོ་ཆ་ཚང་ལ་ཁྱབ་འགྲོ། ཁྱབ་ཚར་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཚར་རེད། བྱས་ཙང་འབྲས་ནད་ཀྱི་ན་ཚ་དང་དེ་ཚོ་འབྲེལ་བ་ཡོད་པ་དེ་ཚོ་སྔོན་ནས་ན་ཚ་དེ་ག་རེ་ཡིན་པ་དེ་ཏན་ཏན་ཅིག་རྟོགས་དགོས་ཡ་དཔེ་གལ་ཆེན་པོ་རེད། ད་འདི་མ་ཡིན་པ་ནམ་རྒྱུན་ང་ཚོ་འདི་ལབ་ཀྱི་རེད་བ། Irritable bowel syndromes་ལབ་ཀྱི་རེད། Bowel syndromes, irritable bowel syndromes་རེད་བ། དེ་ཚོ་གི་རིགས་དེ་ཚོ་ཡིན་ན་བོད་སྨན་གྱིས་དཔེ་ཡག་པོ་ཕན་གྱི་ཡོད་རེད། འཇུ་བྱེད་དང་འབྲེལ་བ་ཡོད་པ། digestion་དང་འབྲེལ་བ་ཡོད་པ་རེད་བ། ང་ཚོ་ཡིན་ན་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཟེར་དབྱེ་བ་ཕྱེ་གི་རེད། དེ་འདྲས་ཀྱི་རིགས་རེད། ད་ག་ནང་བཞིན་ང་ཚོ་གཅིག་ཕོ་བའི་ནང་ལ་ཡ་ཕོ་བའི་ནང་ལ་ཡ་དེ་ཚོ་སྐབས་རེ་སྐབས་རེ་ང་ཚོ་འདི་རེད་བ། Acid reflux་རེད་བ། དེ་འདྲས་ཆགས་བསྡད་པ་དང་དེ་འདྲས་ཀྱི་རིགས་ལ་བོད་སྨན་གྱིས་དཔེ་མ་སྲིད་པའི་ཡག་པོ་ཕན་གྱི་རེད། ཕོ་སྨན་ཕན་པོ་ཞེ་དྲག་རེད། ཡིན་ན་ཡང་ན་ཚ་རིགས་གཅིག་ལ་ཕྱི་ལུགས་ཀྱི་བརྟག་དཔྱད་དང་ཟུང་འབྲེལ་བྱས་ནས་མ་ཕྱིན་ན། ཨ་ནི་ང་ཚོ་ཕན་གྱི་རེད་ཟེར་རྦད་དེ་གཡུག་བཞག་པ་ཡིན་ན་མིའི་ན་ཚ་རྙིང་པ་ཆགས་བྱས་མཇུག་མ་དཀའ་ངལ་ཆགས་པ་ཡིན་ན་དེ་ང་ཚོ་མི་ཚེ་སྲོག་ལ་འགན་ལེན་བྱེད་དགོས་ཀྱི་རེད་བ། འོ་དེ་ཡིན་དུས་ཙམ་པ་ད་ཕོ་བའི་ན་ཚ་སྡུག་ཤོས་དེ་ཁྱེད་རང་དྲི་བ་དེ་ཕོ་བའི་ནད་རྟགས་ག་ཚོད་ཡོད་དམ། ཕོ་བའི་ན་ཚ་སྡུག་ཤོས་དེ་ག་རེ། ཕོ་བའི་ནད་རྟགས་ལ་ད་གྲངས་ལས་འདས་པ་ཡོད་རེད། ཁ་ཤས་ལ་བཙོག་པ་འགག་གི་རེད། ཁ་ཤས་ལ་གྲོད་ཁོག་བཤལ་གི་རེད། ཁ་ཤས་ལ་སྦོས་ཡོང་གི་རེད། ཁ་ཤས་ལ་ཟུག་རྒྱབ་ཡོང་། ཁ་ཤས་ལ་ཚ་ཤ་རྒྱབ་ཡོང་གི་རེད། ཁ་ཤས་ལ་ཡང་ཅིག་ཁ་ཟུར་ཅུ་རུ་རྒྱབ་ནས་ནང་ལོགས་གཟེར་ཟུག་དེ་འདྲ་རྒྱབ་ཡོང་། ཁ་ཤས་ལ་གྱང་ཡོང་གི་རེད། ཁ་ཤས་སྟོད་གྱང་ཡོང་གི་རེད། ཕོ་བའི་ན་ཚ་ཁ་ཤས་ལ་ཡ་ག་རེ་ཟེར་ཟེར་ན་ནད་པས་སྟོད་ཁའི་གྱང་ཡོང་གི་འདུག་འདི་ནས་ཡང་གྱང་ཡོང་གི་འདུག་ཟེར། རྗེས་ལ་བརྟག་དཔྱད་བྱས་ཡོང་དུས་ཕོ་བ་ལ་ཡ་ཨ་ནི་དེ་ཁ་ཟུར་acid reflux་རེད་བ། acidity་ལབ་ཀྱི་འདུག་དེ་ཤུགས་ཆེན་པོ་འཕེལ་བསྡད་པ་དང་དེ་འདྲས་ཀྱི་ནད་རྟགས་ཡོད་རེད། ཁ་ཤས་ལ་བད་ཀན་སྨུག་པོ་གི་རྐྱེན་བྱས་བྱས་སྟོད་ལ་ལངས་ཡོང་གི། ཁ་ཤས་ལ་ཁྲག་སྐྱུག་ཡོང་གི། ཁ་ཤས་ལ་ཁྲག་རུལ་དུད་ཁུ། ཁ་ཤས་ལ་མཁྲིས་པ་སྐྱུག་ཡོང་གི། དེ་འདྲས་ཀྱི་ནད་རྟགས་ད་མང་པོ་ཞེ་དྲག་རེད། ཡིན་ན་ཡང་ད་གཙོ་བོ་དེ་ང་ཚོ་སྨན་པས་ཀྱི་བརྟག་དཔྱད་བྱེད་པའི་ཁ་ཐུག་ལ་ཡ་ནད་པའི་གི་ནད་རྟགས་ལྟ་གི་རེད། མངོན་ཚུལ་ལ་ལྟ་གི་རེད། རྩ་ལ་ལྟ་གི་རེད། ཆུ་ལ་ལྟ་གི་རེད། ང་རང་ཚོ་གི་སྨན་པའི་གི་observe་ལབ་ཀྱི་འདུག་མིག་གིས་ལྟ་ཡོང་པའི་ཁ་ཐུག་ལ་ཡ་ཁོ་ག་འདྲས་ག་འདྲས་འདུག་གདོང་གི་མདོག་ག་འདྲས་འདུག་ལྕེ་ལེ་ལ་ག་འདྲས་འདུག་མིག་གི་མདོག་ག་འདྲས་འདུག་གདོང་གི་པགས་མདོག་དེ་འདྲས་ག་འདྲས་འདུག་རེད་བ། སྣ་མིག་ལག་པ་འཆང་ཡོང་པའི་ཁ་ཐུག་ན་ས་དེ་གཡས་ལ་ན་གི་འདུག་གས། གཡོན་ལ་ན་གི་འདུག་གས། དབུས་ལ་ན་གི་འདུག་གས། འོག་ལ་ན་གི་འདུག་གས། དེ་གའི་ཚང་མ་ནེམ་བྱས་ད་མཐའ་མ་དེ་ལ་བརྟག་དཔྱད་བྱས་ཡོང་དགོས་རེད་བ། དེ་བྱས་ན་མ་གཏོགས་མཐའ་གཅིག་ཏུ་ནད་རྟགས་འདི་ཡིན་ན་ན་ཚ་འདི་རེད་བྱས་ནས་འདི་ཞུ་ཐུབ་ཀྱི་མ་རེད། ཕལ་ཆེར་ཁྱེད་རང་གི་ཚེ་རིང་སྟོབས་རྒྱལ་ལགས་ཀྱི་དེ་ལ་དྲི་བ་ལ་ལན་ཐེབས་པའི་རེ་བ་ཡོད། ཨ་ནི་ད་སྤྱི་ཡོངས་ཀྱི་སྨན་ཅིག་ཞུས་བྱས་ན་སྤྱིར་བཏང་ཕོ་བ་སྤྱི་ཡོངས་ཀྱི་སྨན་དེ་རིན་ཆེན་རྩི་དྲུག་དང་བཞི་ཡག་པོ་ཡོད་རེད། ཨ་ནི་དེ་མ་ཡིན་པའི་ཨ་ནི་ཁ་ཤས་ཀྱིས་ཨོ་ཕོ་བ་ལ་སྨན་གཅིག་གཅིག་ཡག་པོ་ཡོད་རེད་གཉིས་ཡོད་རེད་ཟེར་ནས་དེ་སྨན་པ་ཁྱོན་ནས་མ་ཡིན་པ་དང་སྨན་གྱི་འགྲོ་སྟངས་ཁྱོན་ནས་མ་ཤེས་མཁན་དེ་འདྲས་ཀྱིས་གསུངས་བསྡད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་རྣམ་པ་ཚོས་གསན་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ཕོ་བ་ལ་ཡང་སྨན་རིགས་འདྲ་མ་འདྲ་ཧ་ལམ་ཧ་ལམ་བརྩིས་པ་ཡིན་ན་20་30་ཡོད་ཀྱི་རེད་ཕོ་བ་ཁོ་རང་ལ། དེ་གཙོ་བོ་དེ་ན་ཚའི་གི་རྒྱུ་དང་རྐྱེན། རྒྱུ་རྐྱེན་ལ་བལྟས་བྱས་ན་ཚ་ཁོ་རང་གི་ངོ་བོ་དེ་ཚ་བ་ཡིན་དང་གྲང་བ་ཡིན། ལྡན་པ་ཡིན་དང་འདུས་པ་ཡིན། དེ་ལ་བལྟས་བྱས་ཨ་ནི་སྨན་པས་བལྟས་སྤྲད་ཡོང་གི་རེད་མ་གཏོགས། ཕོ་བའི་སྨན་ཁ་ཤས་ཀྱིས་ཕོ་བའི་ན་ཚ་ཁ་ཤས་ལ་ཕན་ཡག་ཤ་ལ་དཔེ་སྡུག་ཅག་གནོད་ཀྱི་རེད། དཔེར་ན་ཕོ་བ་ལ་ཡང་དྲོད་ཧ་ཅང་ཆེན་པོ་ཡོད་པའི་སྨན་གྱི་རིགས་དེ་ཚ་ཤ་རྒྱབ་བསྡད་མཁན་དང་ཕོ་བའི་ནང་ལ་གཉན་ཁ་རྒྱག་བསྡད་མཁན་དང་ཕོ་བའི་ནང་ལ་ཚ་བ་ཡོད་བསྡད་མཁན་མཁྲིས་ཚད་ཡོད་བསྡད་མཁན་ཕོ་མཁྲིས་ཡིན་བསྡད་པ་དེ་འདྲ་སྤྲད་བཞག་པ་ཡིན་ན་ན་ཚ་རྦད་དེ་སྡུག་རུ་བཏང་གི་རེད། མཁྱེན་སོང་ང་། བྱས་ཙང་སྤྱི་བཏང་ནས་ཁ་ཚོ་སྨན་ཟེར་ཡ་དེ་སྨན་པས་ཀྱི་ཁ་ལ་ཉན་ནས་ཟ་དགོས་ཀྱི་རེད་མ་གཏོགས་ལམ་ཁ་སྒང་ལ་འགྲོ་བསྡད་མཁན་དང་གྲོགས་པོ་གྲོགས་མོ་གིས་ཨོ་འདི་ཕོ་བ་ལ་ཕན་པོ་ཞེ་པོ་ཅིག་ཡོད་རེད་ཟ་དང་ཟེར་མཁན་དང་ཁ་ཤས་ཀྱིས་ཡང་ང་ཚོ་ནུས་པ་ཕྱོགས་བསྡུས་ཟེར་མཁན་དེ་འདྲ་ཡོད་རེད། དེབ་ཆུང་ཆུང་དེ་འདྲ་ཡོད་རེད། དེ་འདྲའི་དེབ་ཆུང་ཆུང་དེ་འདྲ་ཡོད་རེད། དེ་འདྲས་དེ་འདྲས་ལྟ་བྱས་སྤྲད་མཁན་དེ་འདྲས་ཡོད་རེད། ཁ་ཤས་ཡང་རེད་བ། ང་ཚོའི་སྤོ་ལགས་རྨོ་ལགས་འདྲ་པོ་དེ་འདྲས་དང་ཁ་ཤས་ཡང་ གཅིག་བླ་མ་གྲྭ་པ་སྐུ་ཞབས་སོང་ཡང་དེ་འདྲའི་ད་ཁ་ཤས་ཀྱིས་ཡང་འདི་འདི་འདྲ་ཅིག་ལ་ལྟ་ར་བ། འདི་ན་ཅིག་ཅིག་རེད། ཕོ་བ་ཀྲོ་ཀྲོ་གྲུབ་ཐོབ་རེད་ག་དེ་ཕོ་བའི་སྨན་ཡག་པོ་ཞེ་པོ་ཅིག་རེད། དེ་ཟ་རྐྱང་བྱེད་ད་ཕན་གྱི་རེད་ཟེར། སེ་འབྲུ་དགུ་འདི་སེ་འབྲུ་ལྔ་པ་དེ་ཕོ་བ་དྲོད་སྐྱེ་ཡག་པོ་ཞེ་པོ་ཅིག་རེད། དེ་མཆོད་རྐྱང་གནང་ཨ་ཟ་བྱས་འོ་འདུག་ཟེར་སྤྲད་མཁན་དེ་འདྲ་ཁ་ཤས་ཡོད། དེ་རྩ་བ་ཉིད་ནས་མཆོད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན། ཕོ་བ་ལ་ཡིན་པས་ན་ནད་ལས་ཨ་ལས་དང་པོ་ཉུང་མཐའ་ལ་ཕོ་བ་རླུང་དང་ལྡན་པ་ཡོད་རེད། ཕོ་བ་མཁྲིས་པ་དང་ལྡན་པ། ཕོ་རླུང་ཕོ་མཁྲིས་ཕོ་བའི་བད་ཀན་གསུམ་བྱས། དེ་ནས་ཕོ་མཁྲིས་ཁ་ས་བད་མཁྲིས་ཀྱི་ན་ཚ། རླུང་མཁྲིས་ཀྱི་ན་ཚ། བད་རླུང་གི་ན་ཚ། འདུས་པའི་གི་ན་ཚ་ཟེར་དུས་བདུན་ད་ག་རང་ཆགས་སོང་བ། བདུན་ལས་སླ་ཤོས་ལ་ཕོ་བའི་ན་ཚ་རིགས་མ་འདྲ་བ་བདུན་རེད། བདུན་དེ་གའི་ཚང་མ་ལ་ཡང་སྨན་བཅོས་མ་འདྲ་བ་རེད། ད་དེ་ག་ནང་བཞིན་བད་ཀན་ལྷེན་དང་ལྕགས་འདྲེས་མེ་མཉམ་ཟེར་དུས་ཙམ་པ། ད་ལྷེན་ལྕགས་འདྲེས་མེ་མཉམ་ཟེར་ཡ་ཆ་ཚང་ལོགས་ཀ་རེད། གྲང་གཞི་དང་འབྲེལ་བ་ཡོད་པ་རེད། མ་འཇུ་བ་དང་། མཁྱེན་སོང་ང་། ད་ག་ནང་བཞིན་མ་ཞུ་བའི་ནང་ལ་ཡང་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཟེར་དབྱེ་བ་གཉིས་ཡོད་རེད། སྙིགས་མ་མ་ཞུ་བ་ཡིན་ན་ཕལ་ཆེར་ཅིག་གྲང་བའི་ཁོངས་གཏོགས་ལ་འགྲོ་གི་རེད། དྭངས་མ་མ་ཞུ་བ་ཕལ་ཆེར་ཅིག་ཚ་བའི་ཁོངས་གཏོགས་ལ་འགྲོ་གི་རེད། དྭངས་མ་མ་ཞུ་བ་ཕལ་ཆེར་ཅིག་ཕོ་བ་དང་མཆིན་པ་མཁྲིས་པ་འདི་གསུམ་ལ་ཡང་སྨན་བཅོས་བྱེད་དགོས་པ་རེད། མཁྱེན་སོང་ང་། ད་དཔེར་ན་ཆ་བཞག་ན་མཆིན་པ་འདྲ་བོ་ཅིག་ལ་དྲོད་ཤུགས་ཆེན་པོ་དེ་བཏང་པ་ཡིན་ན་ལྡོག་ཕྱོགས་རེད་བ། མཆིན་པ་ལ་ནམ་རྒྱུན་ནས་དྲོད་ཞེ་དྲག་འགྲོ་གི་མ་རེད། མཆིན་པ་དང་མཁྲིས་པ་ཟེར་ཡ་དེ་མཆིན་མཁྲིས་གཉིས་དེ་མཁྲིས་པའི་གི་ཡུལ་རེད། ཚ་བའི་གི་ཡུལ་རེད། བྱས་ཙང་འདི་ལ་ཡང་དྲོད་ཤུགས་བཏང་པ་ཡིན་ན་འགྲིག་གི་ཡོད་མ། བྱས་ཙང་ངས་ནམ་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད། སྨན་པ་ཅིག་ག་ཚོད་ག་ཚོད་ཐབས་སྡུག་པ་ཡིན་ནའི་ཚ་གྲང་དེ་མ་ནོར་བ་བྱེད་ཡ་འབད་བརྩོན་བྱེད་ཀྱི་རེད། སྨན་པ་ཐོན་ཚར་ཚེ་དེ་འདྲ་རང་སློབ་གྲྭ་ནས་ཐོན་ཚར་ཚེ་ཡིན་ནའི་ཁོས་ཚ་གྲང་དེ་མ་ནོར་བ་བྱེད་ཡ་དེ། དེ་སྨན་གཞུང་ན་དཔེ་གསལ་པོ་བྱུང་ཡོད་རེད། ཚ་གྲང་ནོར་བར་བཅོས་ན་གཞན་སྲོག་འདོར། ཚ་གྲང་དེ་ནོར་སོང་འདུག་ན་ཉུང་མཐའ་ལ་རེད་བ། ད་ང་ཚོས་མགོ་དང་རྐུབ་ནོར་སོང་འདུག་ན་དཔེ་ས་རེད་བ། རེད་བ། འོ་འདི་ནང་བཞིན་བྱས། ད་ད་ག་ཚོད་མི་གཅིག་སྤྲད་ན་འདི་ནང་ལ་བྲིས་བཞག་ཡོད་རེད། འདི་ནང་ལ་ཅི་གཅིག་རེད་ཅེས་ཕོ་བ་ཕན་གྱི་རེད་ཅེས་ཅེས། འདི་ནང་སྨན་ཁ་ཤས་ཡོད་རེད། ནད་རིགས་404་མགོ་ནས་རྐང་པའི་བར་དག་གི་ནད་རིགས་400་ཐམས་ཅད་ལ་ཕན་གྱི་ཡིན། སྨན་ཁ་ཤས་བྲིས་ཡོད་རེད། ད་སྨན་དེ་ཟ་ན་ན་ཚ་ཚང་མ་ལ་ཕན་གྱི་རེད་ཟེར་ན་སྤྲད་བཞག་ན། དོན་དངོས་ལ། བཏང་སྟངས་མ་ཤེས་ན། ཕན་གྱི་མ་རེད། ནད་རིགས་404་ལ་ཕན་ཡས་སྨན་གཅིག་ཡོད་ན་སྨན་གཅིག་ཟོས་ནས་བཞག་བཞག་ན་འགྲིག་གི་རེད་བ། བྱས་ཙང་དེའི་གནད་འགག་དེ་མཁྱེན་པ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རྣམ་པ་ཚོ། དེའི་བྱས་ད་དེ་ཕོ་བའི་ན་ཚ་དེ་དེ་བྱས་སྨན་པ་ལ་ག་རེ་ཡག་པོ་རེད་ག་རེ་ཟེར་ད་ཤུ་གར་ལ་ག་རེ་ཡག་པོ་རེད་ཟེར་ལོ། བསྟན་འཛིན་ལྷ་སྒྲོན་ལགས་གསུངས་འདུག་ག་ཤུ་གར་ལ་ཡ། ད་ཡིན་གཅིག་མིན་གཅིག་ང་ཚོས་ཤུ་གར་ལབ་ཡིན་དུས་སྤྱི་ཚོགས་ནང་ལ་མི་ཚོས་ཤུ་གར་ལབ་ཡིན་དུས་ཙམ་པ་ན་ཚ་གཅིག་རང་གཅིག་ལ་ངོས་འཛིན་ཞུ་གི་རེད། ཡིན་ན་ཡང་ཤུ་གར་ལ་ཡ། ཉུང་མཐའ་ཉུང་མཐའ་ལ་ཡ་ན་ཚ་གཉིས་ཡོད་རེད། Type1 diabetes་དང་Type2 diabetes། དེ་གཉིས་ད་ཡིན་གཅིག་མིན་གཅིག་ངོ་ཤེས་དགོས་རེད་ད། དཔེར་ན་ངས་རྣམ་པ་ཚོ་ལ་ཡང་བསྐྱར་ཅིག་ཞུ་དགོས། ཨོ་ལོ། འདི་ལས་སུ་རེད་བ། ཨེམ་ཆི་ལགས་ང་ཐའི་རོ་ཌི་ན་ཚ་ཡོད་ལབ་ཀྱི་རེད། ཐའི་རོ་ཌི་རེད་བ། ང་ཚོས་གྲེ་སྨན་ཟེར་གྱི་རེད་བ། གྲེ་བའི་རྨེན་བུ། ཐའི་རོ་ཌི། ད་ང་ཐའི་རོ་ཌི་ན་ཚ་ཡོད་ཟེར་གྱི་རེད་ཟེར་ཡ། ད་ངས་རྣམ་པ་ཚོ་ལ་དེ་ཞུས་ན། ད་ངས་ལྕགས་ཤིག་ཨོ་ལྕགས་ཤིག་ད་ཐའི་རོ་ཌི་ན་ཚ་ཡོད་ཟེར་གྱི་རེད། ཡ་ཡ། ད་ཁྱེད་རང་ཐའི་རོ་ཌི་ན་ཚ་ཡོད་པ་ཡིན་ན་ཟེར་བ། ད་ཁྱེད་རང་ལ་ཧའི་པར་ཐའི་རོ་ཌི་ཛམ་ཡོད་པས། ཧའི་པོ་ཐའི་རོ་ཌི་ཛམ་ཡོད་པས་ལབ་ན། ད་དེ་ངས་ཧ་གོ་མ་སོང་ཟེར་གྱི་རེད། ཨ་ནི་ད་རྣམ་པ་ཚོས་དེ་འདྲ་ཕ་གི་ནང་བཞུགས་བཞིན་མཁན་རྣམ་པ་ཚོ་མང་པོ་ཅིག་གིས་དེ་མཁྱེན་གྱི་ཡོད་མ་རེད། དེ་ངས་ཧ་གོ་རེད། ཐའི་རོ་ཌི་ཡོད་པ་དེ་ཤེས་ཀྱི་རེད། ཐའི་རོ་ཌི་ཡོད་པའི་ནད་པ་མང་པོ་ཅིག་གིས། ཡིན་ནའི་ཁྱེད་རང་ལ་ཧའི་པར་རེད་ཧའི་པོ་རེད་ཟེར་ལབ་ན་འདི་ཧ་གོ་མ། རྦད་དེ་ལྡོག་ཕྱོགས་རེད། ད་དེ་གཉིས་རྦད་དེ་ལྡོག་ཕྱོགས་རེད། ད་ཧའི་པར་དང་ཧའི་པོ་གཉིས་དེ་རྦད་དེ་ལྡོག་ཕྱོགས་རེད། གཅིག་གནམ་ཡིན་ན་གཅིག་ས་རེད། གཅིག་ཆུ་ཡིན་ན་གཅིག་མེ་རེད། ད་ཁྱེད་རང་གི་སྨན་བཅོས་དེ་འདི་ཧ་མ་གོ་བ་ཡིན་ན་སྨན་བཅོས་དེ་ག་འདྲ་ཆགས་སོང་ད། རེད་བ། རེད་བ། དཔེར་ན་ཆ་བཞག་ན་མེ་ཡིན་པ་ཡིན་ན་མེ་མར་བསད་ཡ་ལ་ཆུ་བླུག་དགོས་རེད་བ། རེད་བ། ཆུ་ཡིན་པ་ཡིན་ན་ཆུ་ཡར་བསྐོལ་ཡ་ལ་མེ་རྒྱག་གི་རེད་མ་གཏོགས་འདི་གང་ཆུ་བླུགས་ན་འགྲིག་གི་མ་རེད་བ། འོ་དེ་ཡིན་དུས་ཙམ་པ། དེ་འདྲ་ང་ཚོ་ཤུ་གར་གྱི་ན་ཚ་ལ་ཡ་དེ་འདྲ་དབྱེ་བ་གཉིས་ཡོད་བསྡད་པ་རེད། དབྱེ་བ་གཉིས་དེ་ཉུང་མཐའ་ལ་དབྱེ་བ་གཉིས་དེ་ཧ་གོ་བ་བྱེད་ཡ་དཔེ་གལ་ཆེན་པོ་རེད། Type1 diabetes་དང་Type2 diabetes། ད་བོད་སྨན་གྱི་ནང་ལ་ཡང་ཟ་ཁུ་20་ཐམ་པ་གསུངས་ཡོད་རེད། ཟ་ཁུ་20་གཅིན་སྙི་ནད་རིགས་འདོད། དེའི་ནང་ནས་གྲངས་འདྲ་བ་དེ་ད་དེ་འདྲ་ང་ཚོ་བཤད་པའི་ཌའི་བི་ཊི་སི་ཟེར་ཡ་དེ་ཟེར་ཡོད་ཟེར། ད་དེང་སང་སྨན་པ་མང་པོ་ཅིག་གིས་དེ་ཁས་ལེན་གནང་གི་ཡོད་རེད། གང་ཡིན་ཟེར་ན་དེའི་ནད་རྟགས་ལ་ཡ། ཨ་ནི་གཅིན་གྱི་ཤུལ་དུ་སྦྲང་མའི་ཚོགས་ཀུན་འདུ་ཟེར་ཡ་དེ་འདྲ་དང་དེ་འདྲའི་ནད་རྟགས་དེ་འདུག་བྱས་ཡོང་དུས་ཙམ་པ་འདི་རེད། ཡིན་ན་ཡང་ད་ཌའི་བི་ཊི་སི་ལ་གལ་ཆེན་པོ་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ཌའི་བི་ཊི་སི་རྣམ་པ་ཚོ་གཟིགས་པ་ཡིན་ན། ཌའི་བི་ཊི་སི་འདུག་སེ་ལྟ་ཡོང་དུས་ཙམ་མི་མང་ཆེ་ལོ་40འི་སྒང་སླེབས། གཟུགས་པོ་རྒྱགས་པ་ཆགས། གཟུགས་པོ་དལ་རུ་འགྲོ། གཟུགས་པོ་སྒང་གི་ད་མེ་ཊ་བོ་ལི་ཛམ་ལབ་ཀྱི་རེད་བ། གཟུགས་པོ་སྒང་ལ་འཇུ་བྱེད་ཀྱི་ནུས་པ་དེ་གས་མར་དལ་རུ་འགྲོ་སོང་ན་ཨ་ནི་ཌའི་བི་ཊི་སི་སླེབས་ཡོང་གི་རེད་མི་མང་ཆེ་ལ། ཡིན་ན་ཡང་། མི་ཁ་ཤས་ལ་སྤུ་གུ་ཆུང་ཆུང་ནས་རེད་བ། སྙིང་རྗེ་སྤུ་གུ་ཆུང་ཆུང་དེ་ལ་ཌའི་བི་ཊི་སི་ཡོད་རེད་ཟེར་གྱི་འདུག་ད་ཟེར་ཡ་འདུག་བ། སྤུ་གུ་ཆུང་ཆུང་གི་གཟུགས་པོའི་ནང་ལ་ཡང་འཇུ་བྱེད་ཀྱི་ནུས་པ་དེ་ཚོ་དཔེ་ཡག་པོ་ཡོད་རེད། གཟུགས་པོ་ཚོ་ཨེག་ཊིབ་ཡོད་རེད། སྤུ་གུ་རྩེད་མོ་རྩེ་ནས་བསྡད་ཀྱི་ཡོད་རེད། འཕག་འཚག་བརྒྱབ་ནས་བསྡད་ཀྱི་ཡོད་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ནའི་ཁོ་ལ་ཌའི་བི་ཊི་སི་ཡོད་རེད། ཁོ་གཉིས་གཉིས་ཀྱི་ཌའི་བི་ཊི་སི་ཕལ་ཆེར། ཡིན་ནའི་ངས་100%ཐམ་པ་སྤུ་གུ་ལ་ཡོད་པ་དེ་ཌའི་བི་ཊི་སི་ཊའིབ་2་ག་ས་ཊའིབ་1་རེད། རྒན་པ་ཡོད་པ་ཚང་མ་ཊའིབ་2་རེད་ཟེར་ལབ་ཐུབ་ཀྱི་མ་རེད་ད། ཡིན་ན་ཡང་ཕལ་ཆེ་བ་དེ། ཤུགས་ཆེ་ཤོས་དེ། སྤུ་གུ་དང་དེ་ཚོ་ལ་ན་བསྡད་མཁན་མང་ཆེ་ཅིག་ཌའི་བི་ཊི་སི་ཊའིབ་1་དེ་རེད། གང་ཡིན་ཟེར་ན་ཊའིབ་1་དེའི་ནང་ལ་ཡང་ཨིན་སུ་ལིན་བཟོ་ཐུབ་ཀྱི་ཡོད་མ་རེད། གལ་ཆེ་ཤོས་དེ་གཟུགས་པོའི་ནང་ལ་ཨིན་སུ་ལིན་བཟོ་ཐུབ་ཀྱི་ཡོད་མ་རེད། ཨིན་སུ་ལིན་བཟོ་མ་ཐུབ་པ་ཡིན་ན་ཁྱེད་རང་གི་གཟུགས་པོའི་ནང་ལ་ཡོད་པའི་མངར་ཆ་དེ་གས་ཕྲ་ཕུང་གི་ནང་ལ་སེལ་གྱི་ནང་ལ་ཡང་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། ཁྲག་གི་ནང་ལ་སྐོར་ར་བརྒྱབ་བྱས་བསྡད་བསྡད་ཀྱི་ཡོད་རེད། མཁྱེན་སོང་ང་། དཔེར་ན་ཨིན་སུ་ལིན་ལབ་ཡིན་ན་ད་རྣམ་པ་ཚོ་མང་པོ་ཅིག་ཡང་དེ་མཁྱེན་མདོག་ཁ་པོ་མ་རེད་བསམ་གྱི་འདུག་འཕྲོད་བསྟེན་དང་འབྲེལ་བ་མེད་དུས། ད་བར་ཆད་ལམ་སེང་ཅིག་མགྱོགས་པོ་ཡོད་ས་ར་ལས་དེ་ཞུ་བ། ད་བེ་ཊི་རི་དེ་ཡང་མ་དེ་ཆ་བཞག་ལམ་སང་གྲངས་ཆ་འགྲོ་འདུག་ད་རིང་། ད་ངས་འདུག་བྱས་བཞག་གོ། ད་དཔེར་ན་ཆ་བཞག་ན་ཨིན་སུ་ལིན་ལབ་ཡིན་ན་ག་རེ་ལབ་ཡིན་ན་སྐུལ་རྫས་རེད། སྐུལ་རྫས་ཧོར་མོན་སི་རེད། མཁྱེན་སོང་ང་། ཨིན་སུ་ལིན་བཟོ་ས་དེ་ག་ནས་བཟོ་གི་ཡོད་ཟེར་ན་པེན་ཀི་རི་ཡ་སི་ལབ་དེ་ནས་བཟོ་གི་ཡོད་རེད། པེན་ཀི་རི་ཡ་སི་ལབ་ཡིན་ན་ང་རང་ཚོ་བོད་པའི་གི་ནང་ལ་ཡ། ད་ཁ་ཤས་ཀྱིས་ཤ་ཤ་སྨན་སྨན་ཟེར་ཡ་དེ་འདྲས་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་གཤེར་སྨན། འཇུ་བྱེད་ཀྱི་གཤེར་སྨན། ད་དེ་འཇུ་བྱེད་གཤེར་སྨན་ཟེར་ཡ་དེ་ཕྱིས་སུ་བསྒྱུར་བཞག་པ་རེད། རྒྱ་སྨན་ནང་ལ་མི་འདུག་དེ། ངས་རྒྱ་སྨན་སྦྱངས་པ་རེད། ཀྲུང་ཡི། TCM། Traditional Tibetan ཁ་ས། Traditional Chinese Medicine། Traditional Chinese Medicine དེ་འདྲ་ཀྲུང་ཡི་ལབ་ཀྱི་འདུག་བ། ཀྲུང་ཡི་གི་དེ་སྦྱངས་པ་རེད། ཀྲུང་ཡི་གི་གཅིག་གི་སྨན་བཅོས་ད་དེ་གའི་ཚང་མ་ཅིག་སྦྱངས་པ་རེད། དེ་ནང་ལ་ཡ་ཁོ་ཚོས་དེ་འདྲ་འདི་ཁ་སོ་པེན་ཀི་རི་ཡ་སི་ལ་དེ་ངོས་འཛིན་བྱེད་ཀྱི་མི་འདུག་ཁོ་ཚོས་མང་ཆེ་མཆེར་པ་བཤད་ཀྱི། མཆེར་པ། ང་ཚོས་ཕོ་བ་དང་མཆིན་པ་བཤད་ཀྱི་རེད་བ། ཁོ་ཚོས་མཆེར་པ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་རེད། འཇུ་བྱེད་དང་འབྲེལ་བ་ཡོད་པའི་ན་ཚ་ག་འདྲས་ཅིག་ནས་མཆེར་པ་གི་རེད་ལབ་ཀྱི་རེད། ཁོ་ཚོས་ལམ་སང་། མཆེར་པ་གི་དཀའ་ངལ་རེད་ལབ་ཀྱི་རེད། ཁོ་ཚོས་མཆེར་པ་དེ་དེ་འདྲ་པྲོ་ཕེ་སར་དེ་ཚོ་མང་ཆེ་ག་ལབ་སོང་ན་སྔ་མོ་མཆེར་པ་དང་དེ་འདྲ་པེན་ཀི་རི་ཡ་སི་གཉིས་དེ་ཕྲན་བུ་ཅིག་ནོར་ཡོད་ས་རེད། TCM ནང་ལ་དེ་འདྲ་བཤད་བསྡད་ཀྱི་འདུག་གང་ཡིན་ཟེར་ན། དེ་འདྲ་པེན་ཀི་རི་ཡ་སི་དེ་མཆེར་པའི་འོག་དེ་ལ་ཡོད་རེད། ཕོ་བ་དང་མཆེར་པ་དང་དེ་གྱད་ཀྱི་གསེང་དེ་ལ་ཡ་ལྷེབ་ལྷེབ་ཅིག་ཡོད་རེད། གཡག་གི་ལྕེ་ལེ་འདྲ་པོ་ལེབ་ལེབ་ཅིག་ཚི་ལུ་བ་ཡིན་པ་བཟོ་འདྲ། ཚི་ལུ་ཡིན་པ་བཟོ་འདྲ། ཡང་ཤ་སྨན་རྒྱུ་སྨན་འདྲ་པོ་ཅིག་ཡོད་རེད། ལྷེབ་ལྷེབ་ཅིག་མ་གཏོགས་ཡོད་མ་རེད། པེན་ཀི་རི་ཡ་སི་ལབ་ཀྱི་དེ་ལ་ཡ། འོ་དེ་གཤེར་སྨན་རེད། གཤེར་སྨན། མཁྱེན་སོང་ང་། དེ་ག་རེ་ཞུས་པ་ཡིན་ན་དེ་འདྲ་དེ་རེད། རྨེན་བུ། རྨེན་བུ་གི་རིགས་རེད། གྷ་ལེན་ཌི་དེ་འདྲ་རེད་བ། གྷ་ལེན་ཌི་ལབ་ཀྱི་རེད་བ། གྷ་ལེན་ཌི། ད་འདི་གིས་ག་རེ་བཟོ་གི་ཡོད་རེད་ཟེར་བ་ཡིན་ན་ཨིན་སུ་ལིན་ཟེར་ཡ་དེ་བཟོ་གི་ཡོད་རེད། རྫས་ཨིན་སུ་ལིན་ཟེར་ཡ་དེ། ཨིན་སུ་ལིན་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཁྱེད་རང་གི་ཁ་ནས་ཟས་པའི་གི་གུ་ལུ་ཀོ་སི་རིགས་ཅིག་ཡོད་རེད་བ། མངར་མོ་གི་རིགས་ཅིག་མངར་མོ་དེ་ཚང་མ་མར་གཟུགས་པོའི་ནང་འཇུ་ཚར་སོང་ན་གུ་ལུ་ཀོ་སི་ལ་དེ་ཆགས་འགྲོ་གི་རེད། མངར་རྫས་ཀྱི་རིགས་དེ་རེད། མངར་རྫས་ཀྱི་རིགས་དེ་གའི་ཕྲ་ཕུང་གི་ནང་ལ་འགྲོ་དགོས་པ། ད་དཔེར་ན་ཁྱེད་རང་མོ་ཊའི་ནང་ལ་སྣུམ་ཅིག་བླུགས་སོང་ན་སྣུམ་དེ་སྣུམ་དང་ནང་ལ་བླུགས། སྣུམ་དང་ནང་ནས་ཨིན་ཇིན་ནང་ལ་འགྲོ། ཨིན་ཇིན་ནང་ནས་ཚིག་ཨ་ནི་གློག་འབར། ཨ་ནི་མོ་ཊ་ལ་ཤུགས་སླེབས་དགོས་རེད་བ། གཅིག་པ་གཅིག་རྐྱང་རེད། ང་ཚོ་གི་ཁ་ནས་ཟས་པའི་གི་མངར་རྫས་ཀྱི་རིགས་རེད་བ། ཀར་བོ་ཧའི་ཌེ་རེཊ། དེའི་རིགས་དེ་གའི་ཆ་ཚང་ཅིག་གཟུགས་པོའི་ནང་ལ་སླེབས་སོང་ན་གུ་ལུ་ཀོ་སི་ཆགས། གུ་ལུ་ཀོ་སི་དེ་ཁྲག་གི་ནང་ལ་འགྲོ། ཁྲག་གི་ནང་ནས་ཕྲ་ཕུང་ནང་ལ་འགྲོ། སེལ་སི་ནང་ལ་འགྲོ། སེལ་སི་ནང་ལ་ཡང་ཨ་ནི་གུ་ལུ་ཀོ་སི་དེ་གའི་བེད་སྤྱོད་བྱས་བྱས་ཨེ་ནར་ཇི་བཟོ་དགོས་ཀྱི་རེད། གཟུགས་པོ་ནང་ལ། ཁ་ས་མའི་ཊོ་ཁོན་ཌི་རི་ཡ་ཟེར་གྱི་ཡོད་རེད། སེལ་ནང་ལོགས་དེ་ལ་ཡང་ནུས་པ་བཟོ་ས་དེ། ཕྲ་ཕུང་གི་ནང་ལོགས་ལ། དེའི་ནང་ནས་ཨ་ནི་དེ་ཤུགས་དེ་བཟོ་དགོས་རེད། གཟུགས་པོ་ལ་ཤུགས་ད་ལས་ཀ་བྱེད་དུས་ཤུགས་རྒྱག་ཡ་རེད། འགུལ་སྐྱོད་རྒྱག་ཡ་རེད། དེའི་རེད་བ་ནུས་པ་དེ། དེ་བཟོས་ཚར་སོང་འདུག་ན། ཁྱེད་རང་མོ་ཊ་དེ་སྣུམ་དང་ནང་ལ་བླུགས། སྣུམ་དེ་པའིབ་བརྒྱུད་ནས་ཨིན་ཇིན་ནང་ལ་འགྲོ། ཨིན་ཇིན་ནང་ལ་ཚིག་ཚིག་ཚར་སོང་ཨིན་ཇིན་སྐོར་ར་བརྒྱབ། ཨིན་ཇིན་སྐོར་ར་བརྒྱབ་སོང་ན་མོ་ཊ་འགྲོ། མོ་ཊ་འགྲོ་ཚར་སོང་ན་ད་སྣུམ་དེ་ག་རེ་ཆགས་དགོས་རེད། སྣུམ་དེ་རྫོགས་འགྲོ་དགོས་རེད་བ། མཁྱེན་སོང་ང་། མོ་ཊ་འགྲོ་སོང་ན་སྣུམ་རྫོགས་འགྲོ་གི་འདུག་བ། གཅིག་པ་གཅིག་རྐྱང་རེད། ད་དེ་གཅིག་པ་གཅིག་རྐྱང་མངར་ཆ་དེ། ད་ཁྱེད་རང་གི་མངར་ཆ་དེ་ཕྲ་ཕུང་ནང་ལ་འགྲོ་དགོས་རེད། ཕྲ་ཕུང་ནང་ལ་འགྲོ་སོང་ན་ཕྲ་ཕུང་གིས་བེད་སྤྱོད་བྱས། ཕྲ་ཕུང་གིས་བེད་སྤྱོད་བྱས་ཚར་དུས་ཁྱེད་རང་གཟུགས་པོ་གི་ནུས་པ་ཆགས། ཨེ་ནར་ཇི་ཟེར་གྱི་རེད་བ། ཨ་ནི་ཁྱེད་རང་ལས་ཀ་བྱེད་དགོས་ཡིན་ན་འགུལ་སྐྱོད་རྒྱག་དགོས་ཡིན་ན་སྐད་ཆ་བཤད་དགོས་ཡིན་ན་ཚང་མ་བྱས། དེ་བྱས་ཚར་དུས་ཨེ་ནར་ཇི་དེ་རྫོགས་འགྲོ་དགོས་རེད་གཟུགས་པོ་ཁ་ནས། མཁྱེན་སོང་ང་། མངར་ཆ་གི་ནུས་པ་དེ། ཡིན་ན་ཡང་གལ་སྲིད་ཁྱེད་རང་ལ་ཌའི་བི་ཊི་སི་ཊའིབ་1་ཡོད་པ་ཡིན་ན། ཁྱེད་རང་གི་གཟུགས་པོའི་སྒང་ལ་ཡོད་པའི་གུ་ལུ་ཀོ་སི་འམ་མངར་ཆ་དེ་ཕྲ་ཕུང་གི་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཕྲ་ཕུང་ནང་ག་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ན། ཕྲ་ཕུང་ནང་ལ་འགྲོ་ཡག་ལ་ཡང་ཨིན་སུ་ལིན་ཟེར་ཡག་ཅ་ལག་དེ་གིས་རོགས་པ་བྱེད་དགོས་ཀྱི་རེད། དེ་ལ་ཀི་ཨེན་ལོག་སི་ལབ་ཀྱི་ཡོད་རེད། ཀི་ཨེན་ལོག་ཀི་ལབ་ན་ང་ཚོ་ཁང་པ་གཅིག་གི་ནང་ལ་འགྲོ་བ་ཡིན་ན། ཁང་པ་གཅིག་ནང་འགྲོ་བ་ཡིན་ན་ལྡེ་མིག་མེད་ན་འགྲོ་ཐུབ་ཀྱི་མ་རེད་བ། ལྡེ་མིག་ཡོད་ན་ལྡེ་མིག་དེ་གིས་སྒོ་ལྕགས་ཕྱེ་ཁང་པའི་སྦུག་ལ་འཛུལ་ཐུབ་རེད་བ། འོ་དེ་ནང་བཞིན་བྱས་ནས་ཁྱེད་རང་གི་མངར་ཆ་དེ་གིས་ཁྲག་ནང་ལ་སྐོར་ར་བརྒྱབ་བྱས་བསྡད་ཀྱི་རེད། ཕྲ་ཕུང་གི་ནང་ལ་འགྲོ་གི་མ་རེད། སེལ་སི་ནང་བོ་ཌི་སེལ་སི་རེད་བ། ཕྲ་ཕུང་ནང་། ཕྲ་ཕུང་ནང་མ་ཕྱིན་ན། ཨ་ནི་ཌའི་བི་ཊི་སི་ཡོད་པའི་ནད་པ་མང་པོ་ཅིག་ལ་ཡ་གཟུགས་པོ་རྒྱགས་པ་ཆགས་པ་ཅིག་ལ་ཡ་མངར་ཆ་མང་པོ་ཡོད་པ་ཅིག་ལ་གཟུགས་པོ་ལ་ཤུགས་མེད། ཐང་ཆད། རྔུལ་ནག་ཐོན། གཟུགས་པོ་རྦད་དེ་ཨེག་ཛོ་ཤན་ལབ་ཀྱི་འདུག་བ། རྦད་ཐང་ཆད་བསྡད་ཀྱི་འདུག་བ། འོ་འདི་ཁོ་ཚོའི་གཟུགས་པོའི་ནང་ལ་ཨེ་ནར་ཇི་ཡོད་མ་རེད། ནུས་པ་བཟོ་ཐུབ་ཀྱི་ཡོད་མ་རེད། མཁྱེན་སོང་ང་། ད་འདི་དཀའ་ངལ་འདི་ག་པར་འཕྲད་རེད་ཟེར་བ་ན་ཨིན་སུ་ལིན་བཟོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་འཕྲད་རེད། ད་འདི་ལ་ཡ་ག་རེ་བྱེད་དགོས་རེད། ག་རེ་ཡག་པོ་རེད་ཟེར་ལབ་པ་ཡིན་ན། ད་འདི་ལ་ཡ་ཐབས་ཤེས་ཨིན་སུ་ལིན་ཁབ་རྒྱག་ཡ་མ་གཏོགས་ཡོད་མ་རེད། གལ་སྲིད་པེན་ཀི་རི་ཡ་སི་གིས་རྩ་བ་ཉིད་ནས་ཨིན་སུ་ལིན་བཟོ་ཐུབ་ཀྱི་མེད་པ་ཡིན་ན། ཁ་ཤས་ལ་ཕྲ་ལ་ཕྲན་བུ་བཟོ་ཐུབ་ནས་ན་ཚ་གཞན་པའི་གི་རྐྱེན་བྱས་བྱས་བཟོ་མ་ཐུབ་པ་དེ་འདྲ་ཡིན་ན་དེ་ན་ཚ་ཁོ་རང་ལ་སྨན་བཅོས་བྱས། རེད་བ། རིགས་གཅིག་ལ་དང་པོ་ནས་རིགས་རྒྱུད་ཁོ་རང་ལ་ཟེར་ནས་རེད། ཆུང་དུས་ནས་བྱས་ནས་དེ་འདྲ་པེན་ཀི་རི་ཡ་སི་དེ་གིས་ཨིན་སུ་ལིན་བཟོ་ཐུབ་ཡག་གི་ནུས་པ་མེད་པ་ཡིན་ན། ད་དེ་ཨལ་ཕ་སེལ་དང་བེ་ཊ་སེལ་ཟེར་ཡག་དེ་འདྲ་མང་པོ་ཡོད་རེད། འོ་འདི་ད་བཟོ་མ་ཐུབ། བཟོ་ཐུབ་ཡག་གི་ནུས་པ་མེད་པ་ཡིན་ན་ཨ་ནི་ཁབ་རྒྱག་གི་ཡོད་རེད། ཁབ། ཨ་ནི་ཌའི་བི་ཊི་སི་ནད་པ་ཁ་ཤས་ཤིག་ལ་ཁབ་རྒྱག་དགོས་འདུག་འོ་འདི་ཨིན་སུ་ལིན་བླུག་དགོས་རེད། མཁྱེན་སོང་ང་། ད་ནང་ལོགས་ནས་བཟོ་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་ནས་ཨར་ཊི་ཕི་ཤལ་ཟེར་གྱི་རེད་བ། ད་ཕྱི་ལོགས་ནས་ཨིན་སུ་ལིན་བཅོས་མ་དེ་ཕར་ཁབ་བརྒྱབ་བྱས་གཟུགས་པོའི་ནང་འགྲོ་དུས་ཨ་ནི་དེ་ཌའི་བི་ཊི་སི་དེ་བྱེད་དགོས། བྱས་ཙང་དེའི་རིགས་ལ་ཡ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། སྨན་བཅོས་བྱེད་ཡ་དཀའ་ལས་ཁག་པོ་ཡོད་རེད་ལ། དེ་ཁབ་རང་ལ་བརྟེན་དགོས་ཡག་གི་གནས་སྟངས་ཅིག་ཏུ་ཆགས་འགྲོ་གི་རེད་ཟེར་ནས། དེ་བྱས་ད་ཊའིབ་2་ཌའི་བི་ཊི་སི། ད་འདི་ལ་ཡ་ག་རེ་ཟེར་ན། མིག་མང་ཆེ་ཅིག་ལོ་40འི་སྒང་ལ་སླེབས། ད་ང་རང་ཚོ་ལོ་ཆུང་ཆུང་གི་དུས་ཙམ་པ་གཟུགས་པོ་དེ་ཨེག་ཊིབ་ཡོད་རེད། གཟུགས་པོའི་སྒང་ལ་ཡོད་པའི་གཟུགས་པོ་ཨེག་ཊིབ་གཅིག་པོ་མ་རེད། བསམ་བློ་དེ་ཨེག་ཊིབ། ཨེག་ཊིབ་ཟེར་ན་ད་ང་ཚོ་འདི་ཡོད་རེད་པ། དཔེ་དེ་ག་སུ་རེད་ད། འཁྲུག་ཆ་དོད་པོ་རེད་པ། གཟུགས་པོ་དེ་ཡར་འགྲོ་གི་རེད། མར་འགྲོ་གི་རེད། ལུས་རྩལ་རྩེ་གི་རེད། རྩེད་མོ་རྩེ་གི་རེད། དེ་གཅིག་རེད། བསམ་བློ་དེ་ཞེ་དྲག་བསྡད་གི་མ་རེད་པ། ཆུང་ད་ལོ་40ཙམ་ཡར་སླེབས་སོང་ན་མི་སེ་ཊལ་ཌའུན་ཟེར་གི་རེད་པ། སྤྱིར་བཏང་སྤྱི་ཚོགས་འགྲོ་སྟངས་བྱས་པ་ཡིན་ན། སོ་ཤལ་གྱི་འགྲོ་སྟངས་བྱས་པ་ཡིན་ན། ད་མི་ལོ་40ཙམ་སླེབས་དུས་སོ་སོའི་ནང་དང་འཚོ་བ་དང་མཐུན་རྐྱེན་དང་ཚང་མ་ཡག་པོ་རུ་ཆགས། ལྟོ་གོས་དེ་ཚོ་ཡག་པོ་རུ་ཆགས། མི་ཚེ་དེ་སེ་ཊལ་ཌའུན་བྱས། ལྷོད་ལྷོད་བྱས་ཏེ། ཁ་ལག་ཞིམ་པོ་ར་ཟས། ཡར་འཁྱམ་མར་འཁྱམ། གཟུགས་པོ་ལ་ཞེ་དྲག་འགུལ་སྐྱོད་མེད་པ་བྱས། ཨ་ནི་ལོ་དེ་ཡར་ཟེར་ནས། འདི་དང་མཉམ་དུ་གཟུགས་པོའི་སྒང་ལ་ཡོད་པའི་མེ་ཊ་བོ་ལི་ཛིམ་ལབ་ཀྱི་རེད་པ། གཟུགས་པོའི་སྒང་ལ་ཡོད་པའི་འཇུ་བྱེད་ཀྱི་མ་ལག་ཁེ་མི་ཀལ་ཌའི་ཇེ་ཤན་ལབ་ནའི་མ་འགྲིག་གི་ཡོད་མ་རེད། ང་ཚོའི་གཟུགས་པོའི་ནང་ལ་ཌའི་ཇེ་ཤན་རིགས་གཉིས་ཡོད་རེད། རེད་པ། མེ་ཀ་ནི་ཀལ་ཌའི་ཇེ་ཤན་ཟེར་ཡ་དང་ཁེ་མི་ཀལ་ཌའི་ཇེ་ཤན་ཟེར་ཡ་ཡོད་དུས། ཁེ་མི་ཀལ་ཌའི་ཇེ་ཤན་ཟེར་ཡ་དེ་གཟུགས་པོའི་ནང་རྫས་འགྱུར་གྱི་ཐོག་ནས་ཨ་ནི་འཇུ་ཡག་གི་ནུས་པ་དེ་ལ་ཟེར་གྱི་ཡོད་རེད། འོ་དེ་གི་ནུས་པ་དེ་གའི་ཚང་མ་མར་ཤུགས་སྐྱོ་རུ་འགྲོ་གི་ཡོད་རེད། མཁྱེན་སོང་ང་། ལོ་ཡར་སླེབས་ཡོང་དུས། དེ་ནུས་པ་སྐྱོ་རུ་འགྲོ་དུས་ཙམ་པ་དེ་ནི་གཟུགས་པོའི་ནང་ལ་ཁ་ལག་མང་པོ་ཞེ་པོ་ཞིག་དང་། ལྷག་པར་དུ་ཁར་བོ་ཧའི་ཌེ་རེཊ། ཁརབ་སི་ལབ་ཀྱི་འདུག་པ། མངར་ཆ་འགྲོ་ཡག་གི་རྫས་ཀྱི་རིགས་དེ་གའི་ཚང་མ་ཞེ་དྲག་འཇུ་མ་ཐུབ་པ། དེ་ཕྲ་ཕུང་ནང་ལ་འཁྱེར་མ་ཐུབ་པ། བེད་སྤྱོད་བྱེད་མ་ཐུབ་པ། ཡང་ན་ཁྱེད་རང་གཟུགས་པོ་ལྷོད་ལྷོད་ཆགས། རྒྱགས་པ་ཆགས། རེད་པ། གཟུགས་པོ་རྒྱགས་པ་ཆགས་ནས་ཚིལ་སྐྱེས། ཚིལ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཕྲ་ཕུང་འདི་གའི་འགྲོ་མ་ཐུབ་པ། ཡང་ན་ཕེ་ཊི་ཌི་པོ་ཟིཊ། ཡང་ན་ད་ག་ནང་བཞིན་མངར་ཆ་དེ་ཁྲག་ནང་ལ་ཌི་པོ་ཟིཊ་ཟེར་གྱི་རེད་པ། བསགས་བསྡད་པ་མང་པོ་ཆགས་ཡོང་དུས་ཨ་ནི་ཌའི་བི་ཊིས་དེ་ཡོང་གི་རེད། ད་དེ་ལས་ཡང་ང་ཚོ་མང་ཆེ་བོད་པའི་ནང་ལ་ན་བསྡད་མཁན་དེ་རེད། ད་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ངས་འགྲེལ་བཤད་རྒྱབ་དུས་ནས་རྣམ་པ་ཚོས་ཧ་གོ་ཚར་རེད། གཟུགས་པོ་ཨེག་ཊིབ་བྱེད་དགོས་རེད། ལུས་རྩལ་རྩེ་ཡ་དཔེ་གལ་ཆེན་པོ་རེད། ཌའི་བི་ཊིས་ནད་པ་ལ་ལུས་རྩལ་རྩེ་བྱས་གཟུགས་པོ་ག་དུས་ཡིན་ནའི་ཡར་མར་འགྲོ་ཡ། གོམ་པ་རྒྱག་ཡ། རེད་པ། སབ་ཝེ་ལ་འགྲོ་ཡ་དང་མོ་ཊའི་ནང་ལ་བསྡད་ཡ་དང་ཚོ་ཌའི་བི་ཊིས་ནད་པ་ལ་སྡུག་ཤོས་རེད་ད། ག་དུས་ཡིན་ནའི་མོ་ཊ་ཅིག་ཡོད་ན་ད་སྡུག་ཅག་ཡོད་རེད། མོ་ཊ་ཅིག་ཡོད་ན་མར་ཐོན་པ་ད་མོ་ཊའི་ནང་བསྡད་འགྲོ་བཞག་གི་རེད་པ། རེད་པ། ཨ་ནི་ཡང་ཅིག་འགྲོ་ཡང་དེ་མོ་ཊའི་ནང་སྡོད་ཤོག་ར། མོ་ཊ་དེ་སོ་སོ་འགུལ་སྐྱོད་རྒྱག་མ་རེད་པ། ལག་པ་དང་རྐང་པ་མ་གཏོགས་རེད་པ། རྐང་པའི་རྩེ་དེ་དང་ལག་པའི་རྩེ་དེ་མ་གཏོགས་འགུལ་སྐྱོད་རྒྱག་མ་རེད་པ། གལ་སྲིད་གོམ་པ་བརྒྱབ་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཞོགས་པ་ལུས་རྩལ་རྩེ་རྒྱུག་ཤར་གློད་ག་འགྲོ་བ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་མངར་ཆ་ཡོང་ཡག་གི་ཁ་ལག་གི་རིགས་དེ་གའི་ཚང་མ་ཉུང་དུ་བཏང་དགོས་རེད། གང་ཡིན་ཟེར་ན་གཟུགས་པོ་ནང་མངར་ཆ་སླེབས་ཡོང་དུས་མངར་ཆ་དང་ཚིལ་ལུ་དང་ཞག་རྩི་དང་དེ་གའི་ཚང་མ་ག་ལེ་ག་ལེ་ག་རེ་ཟེར་ན་བེད་སྤྱོད་བྱེད་མ་ཐུབ་ན་གཟུགས་པོ་ནང་ལ་ཡ་ཌི་པོ་ཟིཊ་ལབ་ཀྱི་འདུག་པ། བསགས་བསྡད་ཀྱི་ཡོད་རེད། ག་རེའི་ངོ་བོར་བསགས་དགོས་ཟེར། ཚིལ་ལུ་གི་ངོ་བོར་བསགས་བསྡད་ཀྱི་ཡོད་རེད། མཁྱེན་སོང་ང་། ཚིལ་ལུ་གི་ངོ་བོར་བསགས་ནས་རྒྱགས་པ་ཆགས་ཡོང་བྱས་འདི་ཆགས་དགོས། འདི་ཆགས་ཡོང་དུས་ཨ་ནི་ཁྱེད་རང་གི་ནང་ལོགས་གཟུགས་པོའི་ནང་ལ་ཁྲག་གི་ནང་ལ་ཁྲག་རྒྱུན་འཁོར་རྒྱུག་གི་ནང་ལ་མངར་ཆ་འབོར་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ཨ་ནི་ཁྲག་རྒྱུན་འཁོར་རྒྱུག་གི་ནང་ལ་མངར་ཆ་འབོར་ཆེན་པོ་སླེབས་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ན། ཕྲ་ཕུང་གི་ནང་ལ་ཡང་འགྲོ་དགོས་ས་དེ་ལ་མ་འགྲོ་བ་བྱས། འགྲོ་མ་དགོས་ས་དེ་ལ་འགྲོ་ནས་ཁྲག་གི་ནང་ལ་སླེབས་ཡོང་དུས་ཨ་ནི་མཁལ་མ་ལ་ལས་ཀ་ཐོལ་པ་ཆགས་ཡོང་གི་རེད། ཁྲག་གི་ནང་ལ་མངར་ཆ་དང་ཚྭ་དང་དེ་འདྲ་མང་པོ་སླེབས་པ་ཡིན་ན་མཁལ་མ་གི་འདི་གཙང་སེལ་བྱེད་ཡག་གི་ལས་འགན་དེ་མཁལ་མ་རེད། འདི་གཙང་མ་བཟོ་ཡག་མཁལ་མ་གི་ཧ་གོ་གི་ཡོད་རེད། ཁོ་རང་གི་ཌི་ཊེཀ་བྱེད་ཀྱི་ཡོད་རེད། ཌི་ཊེཀ་ལབ་ཀྱི་རེད་པ། ང་ཚོ་ཌི་ཊེཀ་ལབ་ཡོང་དུས་ཚོར་བ། ཧ་གོ་བ། མཁལ་མས་ཧ་གོ། ད་ཁྲག་ནང་ལ་མངར་ཆ་དཔེ་མང་པོ་སླེབས་ཤག་ཁྲག་ནང་ལ་ཚྭ་མང་པོ་སླེབས་ཤག་གཙང་མ་བཟོས་ན་མ་གཏོགས་འགྲིག་གི་མ་རེད་ཟེར་བྱས་མཁལ་མ་གི་ལས་ཀ་ཚད་ལས་འདས་པ་བྱེད་དགོས་ཀྱི་ཡོད་རེད། ཁྲག་གཙང་མ་བཟོ་ཡ་ལ། མཁྱེན་སོང་ང་། མཁལ་མ་གི་ལས་ཀ་ཚད་ལས་འདས་པ་བྱས་ཡོང་དུས་མཁལ་མ་ལབ་ཡ་དེ་ཆུ་ཚོད་24ཧ་ལམ་ངལ་གསོ་ཡོད་མ་རེད། ཁྱེད་རང་གཉིད་ཉལ་བསྡད་པ་ཡིན་ནའི་སང་ཉིན་ཞོགས་པ་ཡར་ལངས་དུས་གཅིན་པ་བཏང་ཡ་འདུག་ག་མཁལ་མས་ལས་ཀ་བྱས་ནས་མཚན་ནག་གུང་ལ་ཁྱེད་རང་གཉིད་ཉལ་བསྡད་པའི་ཁ་ཐུག་ལ་མཁལ་མས་ལས་ཀ་བྱས། ཁྲག་གི་ནང་ལ་ཡོད་པའི་བཙོག་པ་དེ་གའི་གཅིན་པའི་ནང་ལ་མར་བཏང་། གཅིན་པའི་ནང་ལ་བཏང་ཡོང་དུས་དེ་མཉམ་དུ་ཆུ་རང་བཞིན་གྱིས་བབས་ཡོང་གི་རེད་པ། སྐམ་པོ་སྐམ་རྐྱང་ཅིག་མར་བཏང་ཐུབ་ཀྱི་མ་རེད་པ། བྱས་ཙང་གཅིན་པའི་ནང་ལ་མར་བཏང་། ཨ་ནི་ཡང་གཙང་མ་ཁྲག་གཙང་མ་དེ་གའི་རང་འཇགས་གཟུགས་པོ་ལ་ཡར་བཏང་འགྲོ་གི་རེད། སར་ཀུ་ལེ་ཤན་ལབ་ཀྱི་འདུག་བླ་ཌི་སར་ཀུ་ལེ་ཤན། བྱས་ཙང་ང་ཚོའི་མཁལ་མ་འཕྲོ་བརླག་ཕྱིན་སོང་ན་ཨ་ནི་མི་ཧ་ལམ་ཧ་ལམ་དཀའ་ལས་དཀའ་ངལ་ཁག་པོ་ཆགས་ཀྱི་འདུག་ག་ཟེར་ན་མཁལ་མ་ཟེར་ཡ་དེ་གཟུགས་པོའི་ནང་གི་ཁྲག་གཙང་མ་བཟོ་ཡ་གི་ལག་ཆ་ཅ་ལག་གལ་ཆེ་ཤོས་དེ་རེད། བྱས་ཙང་མཁལ་མ་དེ་ལ་ཡ་ལས་ཀ་གལ་ཆེ་ཤོས་ཅིག་བླ་ཌི་པུ་རི་ཕི་ཀེ་ཤན་ལབ་ཀྱི་འདུག་ཁྲག་གཙང་མ་བཟོ་ཡ་ལས་ཀ་ཡོད། ད་ཁྲག་ནང་ལ་ཚ་རུ་ཚོ་རུ་མང་པོ་ཡོད་ན་མངར་ཆ་དང་ཚྭ་དང་འདྲ་མ་འདྲ་ཡོད་ན་ཨ་ནི་མཁལ་མའི་ལས་ཀ་དེ་རྦད་ཨོ་ཝར་ཊའིམ་ཆགས་སོང་ང་། ང་ཚོ་འདི་པ་ཡིན་ན་ཨ་རི་ལ་ཨོ་ཝར་ཊའིམ་བྱེད་མཁན་མང་པོ་ཡོད་རེད་པ། ཨོ་ཝར་ཊའིམ་བྱེད་མི་ཁ་ཤས་ཆུ་ཚོད་16 17དེ་འདྲ་ལས་ཀ་བྱེད་དགོས་ཟེར་མཁན་དེ་རེད་འདུག་ག་ག་འདྲ་བྱེད་ཀྱི་ཡོད་ན་འོ་དེའི་རིགས་དེ། ད་ངས་ཞོར་ལ་ཅིག་ཞུ་བཞག་གིན་ད། ང་ཚོ་སྔོན་མ་ཡིན་ན་བོད་པ་ཚོ་ཐོག་མར་ཕྱི་རྒྱལ་སླེབས་པའི་ཁ་ཐུག་ལ་ཡ་ཨོ་ཝར་ཊའིམ་ཚད་ལས་འདས་པ་བྱེད་མཁན་མང་པོ་ཡོད་རེད། ལས་ཀ་གཉིས་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ཕྱིས་སུ་དེ་ཉུང་རུ་འགྲོ་གི་ཡོད་རེད། དེའི་རིགས་དེ་ང་རའི་བསམ་ཚུལ་ད་ཡིན་ན་མི་གཙོ་བོ་སོ་སོའི་ནང་མ་ན་སོ་སོ་རང་འདོད་པ་རེད་པ། སོ་སོ་ཡང་ཕྱག་དངུལ་མང་པོ་དགོས་ན་ཡང་མང་པོ་གནང་དགོས་རེད་པ། ཉུང་ཉུང་དགོས་ན་ཉུང་ཟེར། ང་འཕྲོད་བསྟེན་གྱི་མི་སྣ་ཅིག་ཡིན་པའི་ངོས་ནས་ཞུས་པ་ཡིན་ན་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ལས་ཀ་ཨོ་ཝར་བྱེད་དྲགས་ནས་ངས་མང་པོ་གོ་མྱོང་ཡོད། སྔོན་མ་བུ་གཅིག་ཅིག་རེད་ཅེས་ལས་ཀ་དཔེ་ཧུར་པོ་ཡོད་རེད། ལིབ་ཨིན་ཕྱིན་ནས་རྦད་ཁྱོན་ནས་མཐོང་ཡག་ཁོ་རང་ཡོད་མ་རེད། པེ་ཤག་ཞེ་པོ་ཅིག་བཟོས་ཀྱི་ཡོད་རེད་ཟེར། ཆུ་ཚོད་12 13དེ་འདྲ་ཟ་ཁང་ནད་པ་ཚོ་ཉི་མ་གཅིག་ཐོབ་རྒྱག་གོ་རྒྱག་མ་ཡོང་། ཨ་ནི་སྨན་ཁང་ལས་བྱས་བརྟག་དཔྱད་བྱས་མཁལ་མ་ཚང་མ་འཕྲོ་བརླག་འགྲོ་ཚར་ཤག་ཨ་ཁ་ད་བསྡད་ཡ་མི་འདུག་ཟེར་འདི་འདྲ་གྲོངས་མཁན་མང་པོ་བྱུང་སོང་ད། འདི་རྐྱེན་གཉིས་ཆགས་ཀྱི་འདུག་དང་པོ་དེ་ལིབ་ཨིན་དེ་བ་འགྲོ། ཡིན་ནི་མ་ཆུ་ཚོད་12 13དེ་འདྲ་ལས་ཀ་བྱེད་དུས་ཟ་ཁང་དང་དེ་འདྲ་ལ་བྱེད་ཀྱི་ཡོད་ན་ཟ་ཁང་སྦྱིན་བདག་ཚོ་ཀོག་དང་སི་པ་རའི་དང་འདི་ཀོལ་ཌི་རིང་སི་ལབ་ཀྱི་རེད་པ། སོཕ་ཊི་རིང་སི་ཕི་རི་རེད་པ། ཕི་རི་ཟེར་གྱི་རེད་པ། རིན་པ་མེད་པ། ག་ཚོད་བཏུང་བཏུང་ཡིན་དེ་དེ་བཏུང་། དེའི་མངར་ཆ་དེ་གའི་མཁལ་མ་ཏག་ཏག་གཅིག་བཟོས། གཉིས་པ་དེ་ལས་ཀ་མང་དྲགས་པ་ཡིན་ན་མཁལ་མ་ལ་ཡང་རྦད་ཨོ་ཝར་ལོཌ་ཆགས་ཀྱི་ཡོད་རེད་དེ། དེའི་སྒང་ལ་ཅི་ནི་དང་དེ་འདྲ་མང་པོ་ཡིན་ན། མཁལ་མའི་ནུས་པ་དེ་སྐྱོ་པོ་ཆགས། སྐྱོ་པོ་ཆགས་པ་ཧ་མ་གོ་བ་བྱས། རྗེས་ལ་མཁལ་མ་རྦད་དེ་ཀིཌ་ནི་ཕེལ་ཆགས་བཞག་ད། ཀིཌ་ནི་ཕེ་ལར་ལབ་ཀྱི་རེད་བ། དེ་འདྲ་ཆགས་བཞག་ཟེར་ན་ཡོང་མཁན་མང་པོ་ཡོང་གི་འདུག་བ། བྱས་ཙང་ང་ཚོའི་གཟུགས་པོ་དང་སེམས་པས་ཀྱིས་ལྕོགས་ཀྱི་ཡོད་ནའི་མཁལ་མས་ལྕོགས་ཀྱི་མ་རེད། ལས་ཀ་ཁ་ཤས་ཅིག་བྱས་ཙང་ང་ཚོས་མཁལ་མ་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་ཌའི་བི་ཊི་སི་ནད་པ་ལ་ཡ་དཔེ་གལ་ཆེན་པོ་རེད། བྱས་ཙང་ད་གལ་སྲིད་ཁྲག་གི་ནང་ལ་མངར་ཆ་མང་པོ་སླེབས་པ་ཡིན་ན་མཁལ་མ་ལ་ཡ་རྦད་དེ་ཨོ་བར་ཆགས་ཀྱི་རེད། ལས་ཀ་དེ་ཨ་ནི་མཁལ་མ་སྐྱོ་པོ་ཆགས་འགྲོ་གི་རེད། ད་ག་ནང་བཞིན་ཁྲག་གི་ནང་ལ་མངར་ཆ་ཚད་མཐོ་པོ་སླེབས་པ་ཡིན་ན་ག་ལེ་ག་ལེ་བྱས་ནས་མིག་སྐྱོ་པོ་ཆགས་འགྲོ་གི་རེད། ག་ལེ་ག་ལེ་བྱས་ནས་སི་ཊོག་ཆགས་ཡ་རེད་བ། གྲིབ་སྐྱོན་ཡོང་ཡ། ག་ལེ་ག་ལེ་བྱས་སྙིང་ལ་ན་ཚ་སླེབས་ཡ། གང་ཡིན་ཟེར་ན་སྙིང་དང་ཀླད་པ་དང་མིག་དང་མཁལ་མ་ཚང་མ་ལ་ཡ་ཁྲག་འགྲོ་དགོས་ཀྱི་རེད་བ། ཁྲག་ནང་ལ་བཙོག་པོ་ཡོད་པ་དེ་ག་ཕྱིན་ཡོང་པ་ཡིན་ན་དེ་ཚོ་ཚང་མ་འགག་ཡག་གི་ཉེན་ཁ་དེ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། གཟུགས་པོ་རྒྱགས་པ་ཆགས་ཡོང་པ་ཡིན་ན་ཚིལ་ལུ་གི་འགག་ཡག་ཉེན་ཁ་དེ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ལུས་རྩལ་རྩེ་ཡ་དེ་ཨང་ཀི་དང་པོ་རེད། ད་ཌའི་བི་ཊི་སི་ག་རེ་ཡག་པོ་ཡོད་རེད་ཟེར་དུས་ཌའི་བི་ཊི་སི་ཡོད་ན་རྣམ་པ་ཚོ་ལུས་རྩལ་རྩེ་དགོས་ཀྱི་རེད། གཟུགས་པོ་རྒྱགས་པ་མ་ཆགས་པ་བྱེད་དགོས་ཀྱི་རེད། ཆུ་མང་པོ་མཆོད་དགོས་ཀྱི་རེད། སོཕ་ཌི་རིང་སི། ཀོ་ཀོ་ཀོ་ལ། སི་པ་རའིཊ་དེ་ཚོ་ཚང་མ་སྤང་དགོས་ཀྱི་རེད། མངར་ཆའི་རིགས་དེ་སྤང་དགོས་རེད། མངར་ཆ་ཙམ་མ་རེད། ཌེ་རི་པྲོ་ཌག་དཀར་ཆུ་འོ་མ། ང་ཚོ་ཌེ་རི་པྲོ་ཌག་ལ་བོད་པའི་དཀར་ཆུ་ལབ་ཀྱི་ད། དཀར་ཆུ་གི་རིགས་དེ་ཚོ་སྤང་དགོས་ཀྱི་རེད། ག་ཚོད་ཉུང་ཉུང་། རེད་བ། ད་ག་ནང་བཞིན་འབྲས། འབྲས་ཡིན་པ་ན་འབྲས་ལ་དབྱེ་བ་ཡོད་རེད། འབྲས་བྷ་རའུན་རའི་སི་དེ་ཡག་ག་ཡོད་རེད། བཱ་སི་མ་ཏི་ཨོ་ཊི་སི་ཡག་ག་ཡོད་རེད། སི་ཊི་ཀི་རའི་སི། སུ་ཤི་གི་འབྲས་དང་། ཐའི་ལེན་གྱི་དེ་འདྲ་ཐའི་འདི་འདུག་ག་ག་རེ་ཟ་དེ་འདྲ་ཇ་སི་མིན་དང་དེ་ཚོ་ལ་ཡང་མངར་ཆ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། འབྲས་ག་ཚོད་ཚི་མང་ང་ཡོད་ནའི་དེ་ཙམ་གྱི་མངར་ཆ་མང་ང་ཡོད་རེད། འབྲས་སྲབ་པོ་སྲབ་པོ་དེ་ལས་མངར་ཆ་ཉུང་ང་ཡོད་རེད། མཁྱེན་སོང་ང་། བྱས་ཙང་ཨ་ནི་ཕའི་བར་སི་དེ་ཚོ་ཟ་ཐུབ་ན་ཡག་པོ་ཡོད་རེད། མངར་ཆ་དང་ཁརབ་སི་དེ་ཚོ་ཉུང་རུ་བཏང་། ཞག་རྩི་དེ་ཚོ་ཉུང་རུ་བཏང་། ཚིལ་ལུ་ཉུང་རུ་བཏང་། གཟུགས་པོ་རྒྱགས་པ་མ་བྱས། ཚལ་དང་ཤིང་ཏོག་དང་དེ་ཚོ་གལ་ཆེ་མ་རེད། ཤིང་ཏོག་ནང་ནས་ཡང་མངར་མོ་གི་རིགས་དེ་ཏོག་ཙམ་འཛེམ་ཟོན་བྱས་ན་ཡག་པོ་ཡོད་རེད། ཌའི་བི་ཊི་སི་ན་རྒུན་འབྲུམ་དང་ཨེ་པོལ་མངར་མོ་དེ་འདྲ་ཡོང་གི་འདུག་བ། ཀུ་ཤུ། འོ་དེ་ཚོའི་རིགས་དེ་འཛེམ་ཟོན་བྱས་པ་ཡིན་ན་ཡག་པོ་ཡོད་རེད། གཟུགས་པོ་བརྡབ་གསིག་བཏང་དགོས། ད་ཌའི་བི་ཊི་སི་ལ་བརྡབ་གསིག་དང་ལུས་རྩལ་རྩེ་དགོས། སྐམ་རུ་དང་གཟུགས་པོ། འོ་དེ་ནང་སུ་ཡོང་གི་རེད། ཨ་ནི་བོད་སྨན་གྱི་ཐོག་ནས་ཡིན་པ་ཡིན་ན་ད་ཌའི་བི་ཊི་སི་སྨན་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་གཅིན་སྙི་རུ་18དང་སྐྱུ་རུ་དྲུག་པ་དང་ད་དེ་འདྲ་མང་པོ་ཡོད་རེད། ཁ་ཤས་ལ་ཡང་ཟླ་ཤེལ་བདུད་རྩི་མ་ཡང་ཕན་གྱི་ཡོད་རེད། ཨ་ནི་སེ་འབྲུ་ཀུན་ལྡན་དེ་ཚོའི་རིགས་ཀྱང་ཕན་གྱི་རེད། ག་རེ་ཟེར་ན་ཌའི་ཇེ་ཤན་དང་འབྲེལ་བ་ཡོད་རེད་བ། བོད་སྨན་གྱིས་ག་དུས་ཡིན་ན་ཡང་འཇུ་བྱེད་ཀྱི་མ་ལག་ལ་བསམ་བློ་བཏང་གི་རེད། ཌའི་བི་ཊི་སི་སླེབས་ཡོང་དུས་གྲངས་གཞི་ལ་བསམ་བློ་བཏང་གི་རེད། འཇུ་བྱེད་ཀྱི་མ་ལག་བསམ་བློ་བཏང་གི་ཡིན། གཉིས་བསམ་བློ་བཏང་དགོས་རེད། འཇུ་བྱེད་ཀྱི་མ་ལག་དེ་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཁ་ལག་ནང་ལ་ཚ་ར་ཚུར་ཁྲག་གི་ནང་ལ་ཚ་ར་ཚུར་ཤོར་འགྲོ་གི་ཡོད་རེད་པ། ངས་ད་ཅི་ཞུས་པ་ནང་བཞིན་མེ་ཀ་ནི་ཀལ་ཌའི་ཇེ་ཤན་དང་ཁེ་མི་ཀལ་ཌའི་ཇེ་ཤན་གཉིས་ཡོད་པའི་ནང་ལོགས་ནས་གཉིས་ཆར་ལ་བསམ་བློ་བཏང་སྟེ་སྨན་སྤྲད་ཡོང་གི་རེད། གང་ཡིན་ཟེར་ན་ཁྱེད་རང་གིས་དང་པོ་ཁ་ལག་དེ་མར་འཇུ་བའི་ཁ་ཐུག་ནས་ཡག་པོ་ཅིག་འཇུ། ཁྲག་ཁྲག་ལ་འགྲོ། དྭངས་མ་དྭངས་མ་ལ་འགྲོ། ཚིལ་ཚིལ་ལ་འགྲོ། མངར་ཆ་མངར་ཆ་ལ་འགྲོ། བི་ཊ་མིན་བི་ཊ་མིན་ཁོ་རང་གོ་ས་ལ་འགྲོ། མི་ནི་རལ་སི་ཚོ་མི་ནི་རལ་གོ་ས་ལ་འགྲོ་ན་ཨ་ནི་ང་ཚོ་དེའི་ནང་ལ་ཡང་ཌི་པོ་ཟིཊ་དང་ཁྲག་ནང་མངར་ཆ་ཐོལ་པ་དེ་སླེབས་དགོས་ཡ་རྒྱུ་མཚན་ཆགས་ཀྱི་མ་རེད་པ། བྱས་ཙང་བོད་སྨན་གྱིས་གཙོ་བོ་འཇུ་བྱེད་ལ་བསམ་བཏང་གི་རེད། དེའི་སྒང་ལ་གྲངས་གཞི་ལ་བསམ་བཏང་གི་རེད། མཁལ་མ་ལ་བསམ་བཏང་གི་རེད། ཌའི་བི་ཊི་སི་སྨན་བཅོས་བྱེད་པའི་ཁ་ཐུག་ལ། ཡིན་གཅིག་མིན་གཅིག་ཌའི་བི་ཊི་སི་ཁོ་རང་རང་སྨན་དགོས་མ་རེད། རིགས་གཅིག་ལ་འཇུ་བྱེད་ཀྱི་སྨན་སྤྲད། མཁལ་མའི་གི་སྨན་སྤྲད་ཟེར་དུས་ཌའི་བི་ཊི་སི་དཔེ་མ་སྲིད་པའི་ཡར་རྒྱས་འགྲོ་གི་རེད། དེ་ལྟ་བྱས་ཙང་བོད་སྨན་གྱི་ནང་ལ་ཡ་ད་སྨན་པ་གཅིག་སློབ་གྲྭ་གཅིག་ནས་ཐོན་བསྡད་པ་ཡིན་ནའི་རེད། སྨན་པ་སྨན་བཅོས་བྱེད་མཁན་མང་པོ་ཡིན་ནའི་ཡང་ཕན་གནོད་འདྲ་མ་འདྲ་ཡོང་ཡ་དེ་སོ་སོ་སོའི་རིག་པ་བཏང་སྟངས་ཀྱི་ཐོག་ནས་ཁྱད་པར་ཆགས་ཀྱི་ཡོད་རེད། རིགས་གཅིག་གིས་འཇུ་བྱེད་ལ་བསམ་བློ་བཏང་སྟེ་སྨན་བཅོས་བྱེད་ཀྱི་རེད། རིགས་གཅིག་གིས་གྲངས་གཞི་ལ་བཏང་ནས་བསམ་བློ་བཏང་བྱེད་ཀྱི་རེད། རིགས་གཅིག་གིས་མཁལ་མ་ཁོ་རང་ལ་སྨན་བཅོས་བྱེད་འགྲོ་གི་རེད། མཁལ་མ་ལ་སྨན་བཅོས་བྱས་པ་ཡིན་ནའི་ཕན་གྱི་རེད། གང་ཡིན་ཟེར་ན་ཌའི་བི་ཊི་སི་དེ་སྐྱོན་བྱས་བྱས་མཁལ་མ་སྐྱོ་པོ་ཆགས་བསྡད་ཡོད་དུས་མཁལ་མས་ཁྲག་གཙང་མ་བཟོ་ཡ་དེ་ནུས་པ་འགོར་རུ་འགྲོ་དུས་ཁྲག་གི་ནང་ལ་མངར་ཆ་དེ་དེ་ཙམ་གྱིས་མང་རུ་ཆགས་ཀྱི་ཡོད་རེད། བྱས་ཙང་མཁལ་མ་གསོ་སྐྱེད་བྱེད་ཡ་དང་ཌའི་བི་ཊི་སི་ནད་པ་ཡོད་པ་ཚོ་ག་དུས་ཡིན་ནའི་མཁལ་མ་ལ་ཡ་གཅེས་སྐྱོང་བྱེད་ཡ་དང་མཁལ་མ་ལ་ཡ་ཕན་པའི་གི་སྨན་ཁྲ་ལ་ཕྲན་བུ་སྐབས་རེ་སྐབས་རེ་ཟ་ཡ། ཁེ་མི་ཀལ་སི་གི་སྨན་ག་ཚོད་ཉུང་ཉུང་མཆོད་དགོས་ཀྱི་རེད། དེ་འདྲ་ཕྱི་རྒྱལ་གྱི་སྨན་ཟེར་དགོས་རེད་པ། ད་དེ་འདྲ་ཁེ་མི་ཀལ་སི། རྒྱ་སྨན་ལབ་ནའི་རེད། ཕྱི་རྒྱལ་སྨན་ལབ་ནའི་རེད། གང་ལྟར་རྒྱ་གར་སྨན་ལབ་ནའི་རེད། དབྱིན་ཇིའི་སྨན་ལབ་ནའི་རེད། ཁེ་མི་ཀལ་སི་རེད། དེ་གས་ཚང་མ་ཁེ་མི་ཀལ་སི་གིས་མཁལ་མ་ལ་དཔེ་མ་སྲིད་པའི་གནོད་ཀྱི་ཡོད་རེད། ལྷག་པར་དུ་ཟུག་འཇག་གི་སྨན། མི་རིགས་གཅིག་ལ་ཟུག་འཇག་སྨན་ཟ་ཡ་གོམས་གཤིས་འདུག་བ། ཏོག་ཙམ་ན་བ་དང་ཟུག་འཇག་སྨན། ཟུག་འཇག་སྨན་མང་པོ་ཟ་བ་ཡིན་ན་མཁལ་མ་དང་ཕོ་བ་གཉིས་ལ་དཔེ་མ་སྲིད་པའི་གནོད་པ་རེད། འོ་དེ་འདྲའི་ཅིག་ཞུས་པ་བྱས། ད་དེ་ནས་དེའི་འོག་ཏུ་མ་ཕལ་ཆེར་ད་ད་ག་རང་ཡིན། ད་དེ་ནས་མ་འགྲོ་གི་འགྲོ་གི་མ་བྱས་ན་བསྟན་འཛིན་སུ་རེད། བསྟན་འཛིན་ཚེ་ལྷ་ལགས། འོ་དེ་སྨན་པ་ལགས་ག་རེ། ཨོ་ཤུ་གར་དེ་རང་ཅར་བྱས། ཚེ་ལྷ་ལགས་ཅིག་སོང་ཨ། ད་དེ་ནས་མ་བྱས་ནས་ད་ཞེ་དྲག་མེད་པས། ད་ཅི་ནས་མང་པོ་ཚོད་བཤད་དྲགས་པའི་བཟོ་འདྲ་ཆགས་སོང་། ད་དེ་ང་དུས་ཚོད་ཞེ་དྲག་མེད་པ་འདྲ་ཞིག་འདུག་ཡིན་ནའི་ད་མེད་ན་འགྲིག་གི་འདུག་བཀའ་འདྲི་ཞུ་ཡ་ཞིག་ཡོད། བུ་མོ་ངོ་ཤེས་ཤིག་གིས་ཨམ་ཅོག་མ་གོ་བ་དང་། བང་སྒྲ་ཡང་འདུག་ཟླ་བ་གཅིག་ལྷག་སོང་། པ་སངས་མཁན་ལགས་ཀྱིས་སྨན་པ་ལ་འཚམས་འདྲི་ཞུ། བཀའ་འདྲི་ཞུ་ཡ་ཞིག་ཡོད། གུས་མོའི་ངོ་ཤེས་ཤིག་གིས་ཨམ་ཅོག་མ་གོ་བ་དང་བང་སྒྲ་ཡང་འདུག་ཟླ་བ་གཅིག་ཨ་ལགས། ཨམ་ཅོག་མ་གོ་བ་བྱས་ཨམ་ཅོག་ནང་ལ་ཡ་སྒྲ་གྲག་གི་འདུག་ཟེར་གྱི་ཡོད་རེད་ད། རེད་བ། བང་སྒྲ་ཟེར་ན་ག་རེ་ཟེར་གྱི་ཡོད་ན། བང་སྒྲ་ཟེར་ན་ད་བང་གུ་གི་སྒྲ་རེད་བ། བང་གུ་འཕུར་བ་སྦྲང་མ། བང་སྒྲ། བང་སྒྲ་ཟེར་བ་ད། བང་སྒྲ། མ་གོ་བ་དང་བང་སྒྲ། ཨོ་ཁེ། ད་བང་སྒྲ་ཟེར་ན་ཕལ་ཆེར་སྒྲ་གྲགས་དང་བང་ཟེར་སྒྲ་གྲགས་བསྡད་པའི་ཟེར་གྱི་ཡོད་ཟེར་ཕལ་ཆེར། ད་འདི་ང་ཚོ་བོད་སྨན་གྱི་ལྟ་སྟངས་བྱས་པ་ཡིན་ན། ཨ་མཆོག་ནང་ལ་སྒྲ་གྲག་ཡ་མང་ཆེ་ཅིག་མགོ་རླུང་ཡོད་པ་ཡིན་ན། མདོར་བསྡུས་མགོ་རླུང་མགོ་འཁོར་རྣ་བ་འུར་འུར་གསུངས་ཡོད་རེད། བུ་མོ་མོ་རང་ཏོག་ཙམ་ཅིག་ག་ཚོད་རེད། སེམས་མ་སྐྱིད་པ་དང་། ཡང་སྐབས་རེ་སི་ཊེ་རེ་སི་ཆགས་པ་དང་། ཨ་ནི་དེ་འདྲའི་གི་རྐྱེན་འཕྲད་པ། ཡང་ན་ཡང་ཅིག་མོ་རང་གི་ཟས་སྤྱོད་མ་འགྲིག་པའི་རྐྱེན་བྱས་ནས་རེད་བ། དགོང་དག་མཚན་ནག་གུང་ལ་ཡག་པོ་མ་ཉལ་བ། གཉིད་ཡག་པོ་མ་ཁུག་པ། ཨ་ནི་འདིའི་སྒང་ལ་ཁོ་ཧྥེ་དེ་འདྲ་མང་པོ་བཏུང་མཁན། ད་ག་ནང་བཞིན་ཡང་སློབ་སྦྱོང་དང་ལས་ཀ་དང་དེ་འདྲའི་གི་ཐོག་ནས་སི་ཊེ་རེ་སི་མང་པོ་བྱས་བསྡད་པ། དེ་འདྲའི་གི་རྐྱེན་ཡོད་པ་ཡིན་ན་ཨ་མཆོག་ལ་འུར་ཡག་གི་གནས་སྟངས་གཅིག་ཡོང་གི་རེད། དེ་ཡིན་པ་ཡིན་ན་དང་པོ་ང་ཚོ་ཁྱེད་རང་ཁོ་ཧྥེ་མཆོད་ཡག་དེ་གའི་ཚང་མ་ཉུང་རུ་བཏང་དགོས་ཀྱི་རེད། རླུང་བཅོས་བྱེད་དགོས་རེད། རླུང་གསང་བཀག་ན་འགྲིག་གི་རེད། རླུང་སྨན་དེ་འདྲ་མཆོད་ན་འགྲིག་གི་རེད། གཟུགས་པོ་ལྷོད་ལྷོད་བྱེད་དགོས་རེད། སུབ་དང་དེ་ཚོ་འཐུང་པ་ཡིན་ན་རླུང་ལ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། ཁོ་ཧྥེ་དེ་མེད་པ་བཟོ་དགོས་ཀྱི་རེད། ཇ་ཁུ་གར་པོ་ཡོད་པའི་ཇ་དེ་ཉུང་རུ་བཏང་དགོས་ཀྱི་རེད། དེ་གའི་ཉུང་རུ་བཏང་། ཨ་ནི་ལུས་སེམས་དེ་ལྷོད་པར་གནས་ཡ། མེ་ཌི་ཊེ་ཤན་བྱེད་ཡ། དབུགས་སྦྱོང་བྱེད་ཡ། ཡོ་ག་བྱེད་ཡ། ཨ་ནི་སེམས་པ་སྐྱིད་པོ་བྱས་བསྡད་ཡ། ཨ་ནི་མགོ་དང་དེ་ཚོ་ཨ་མཆོག་དང་དེ་ག་དུ་རླུང་གསང་བཀག་ཡ། སྣུམ་ཚ་པོ་བཟོས་བྱས་རླུང་གསང་བཀག་ཡ། དཔེ་མ་སྲིད་པའི་ཕན་པ། ལྷག་པར་དུ་རྣ་རྒྱབ་དེ་ལ་གསང་ཅིག་ཡོད་རེད། འདི་ལ་ཡ་Sanjiao17ཟེར་གྱི་རེད། TCM་Traditional Chinese Medicine རེད་བ། རྒྱ་མི་གི་སྐམ་ཁབ་ཀྱི་མིང་ལ། འདི་ལ་ཡ་སྐམ་ཁབ་རྒྱག་དགོས་མ་རེད། སྐམ་ཁབ་རྒྱག་མཁན་མེད་ན་སྐམ་ཁབ་རྒྱབ་ཆོག་མ་རེད་བ། མི་སྨན་པས་མ་གཏོགས། ཨ་ནི་སོ་སོས་ཀྱི་འདི་ལ་ཡ་རླུང་གསང་གི་བཀག་ན་འདི་ཕན་གྱི་རེད། འདིའི་ཨ་མཆོག་འདི་གསང་གཅིག་བྱས། འདིའི་གསང་གཅིག་བྱས། ཧ་མ་གོ་ན་མཐའ་སྐོར་དེ་བྱས་ཤག་འགྲིག་འདུག་བ། ཀོང་ཀོང་ག་བ་ཡིན་ན་འདི་ན་དེ་རྒྱབ་ཆོག་ད་ཧ་མ་གོ་ན་རེད་བ། དེ་འདུག་བྱས་ནས་གསང་ཟེར་ལབ་ཡིན་དུས་ཙམ་པ་ཀོང་ཀོང་ལབ་དགོས་རེད་བ། ཨི་ཁུང་ལབ་དགོས་རེད་བ། གསང་ལབ་ན། དེ་ནི་ཕར་གསང་ཅིག་འདུག་ཟེར་གི་རེད་བ། ངས་དེ་ནི་ཕར་ལྟ་འདུག་བ། གསང་ཟེར་དུས། གང་ཡིན་ཟེར་ན། དེའི་ས་ཆ་དེ་ནས་ཕ་གིའི་ནང་ལོགས་ལ་ཐག་20དེ་སླེབས་ཐུབ་ཀྱི་ཡོད་རེད་བ། དེ་བྱས་ན་གསང་ཟེར་དགོས་རེད། རླུང་གི་གསང་། མཁྲིས་པའི་གསང་། བད་ཀན་གསང་། མཁྱེན་སོང་བས། དེ་ཁོ་རང་གི་དམིགས་བསལ་གྱི་ཕ་གི་ལ་ཨེ་ནར་ཇི་ནུས་པ་དེ་འགྲོ་ས་གི་གསང་ཅིག་ཡོད་ཙང་། བྱས་ཙང་ཁྱེད་རང་འདི་འདུག་སེ་ནེམ་དང་འདི་ཀོང་ཀོང་ཡོད། འདི་གའི་ཚང་མ་སྣུམ་ཚ་པོ་བཟོས་བྱས་འདི་བྱས་ན་དཔེ་ཡག་པོ་ཕན་གྱི་རེད། མཁྱེན་སོང་ཨ། སྣུམ་ཚ་པོ་བཟོས་བྱས་འདི་བྱས་ན་གཅིག་བྱས། ཨ་མགོ་གི་རླུང་གསང་བཀག་ཡ་འདི་ག་བྱས། ཨ་ནི་ལྷོད་ལྷོད་བྱེད་དགོས་ཡ། ཨ་ནི་རླུང་སྨན་དེ་འདྲ་རེད་བ། མཆོད་ཀྱི་ཡིན་ན་ཨ་ནི་དེ་ཚོ་ཡག་པོ་ཡོད་རེད། ཤིང་ཀུན་25དང་ཚོ་ཞེ་དྲག་ཡག་པོ་ཡོད་རེད། རྣ་བ་འུར་བསྡད་པ་དེ་ཚོ་རེད་བ། དེ་བྱས་ཨ་ནི་ཨ་མཆོག་ལ་སྒྲ་གྲགས་པ་དེ་ཚོ་ད་ད་དུང་དྲག་གི་མི་འདུག་ན། ཨ་མཆོག་གི་སྨན་པ་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ཁ་ཤས་ལ་ཨ་མཆོག་ནང་ལ་ཨེར་ཌྲམ་ལབ་ཀྱི་རེད་བ། དེ་ཨི་ཁུང་ཕིག་བསྡད་ཡོད་ན་སྒྲ་གྲགས་ཀྱི་རེད། མཁྱེན་སོང་བ། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། མི་རིགས་གཅིག་དེ་སྨན་བཅོས་ག་རེ་བྱས་ནས་རླུང་གསང་མང་པོ་ག་རེ་བཀག་ནས་ཁྱོན་དྲག་གི་མི་འདུག་ཟེར། རྗེས་ལ་བརྟག་དཔྱད་བྱས་ཨ་མཆོག་ནང་ལ་ཨེར་ཌྲམ་དེ་ལ་ཨི་ཁུང་ཆུང་ཆུང་ཞིག་ཕིག་བཞག་ཟེར་གྱི་རེད། ཨེར་ཌྲམ་ཟེར་དུས་ནང་ལོགས་དེ་ལ་ཨ་མཆོག་པགས་པ་བྱས་རེད། སྣ་པགས་བྱས་སྒྲ་བཏབ་ས་ཞིག་ང་ཚོ་རྔ་བརྡུངས་ན་དང་དང་དང་སྐད་རྒྱག་འདུག་དེ་ནང་བཞིན་ཡི་གེ་སྒྲ་དེ་འདུག་སེ་སླེབས་ཡོང་དུས་ཡི་གེ་ལ་བརྡབས་ནས་ཨ་ནི་སྐད་དེ་གོ་གི་ཡོད་རེད་བ། འོ་འདི་ལ་ཨི་ཁུང་ཡོད་ན་སྐད་རྒྱག་གི་རེད། མཁྱེན་སོང་ཨ། དེ་ད་ཐབས་ཤེས་གཉིས་གསུམ་ཅིག་ངས་འདི་ན་ཞུས་བཞག་ན་ཁྱེད་རང་གང་ལ་གང་དགོས་ཀྱི་བྱེད་ཡ་རེད་བ། ཨ་ནི་དེ་ནས་མ་བྱུང་ན་སྐམ་ཁབ་ཨ་ཀུ་པང་ཅར་དཔེ་ཡག་པོ་རེད། ངས་ནམ་རྒྱུན་ཨ་ཀུ་པང་ཅར་རྒྱབ་བསྡད་ཀྱི་ཡོད། ཨ་མཆོག་སྐད་རྒྱབ་བསྡད་མཁན་རེད་བ། ཨ་ཀུ་པང་ཅར་རྒྱག་གི་ཡོད། ཁ་ཤས་ལ་རླུང་གསང་གི་ད་གཙོ་བོ་དེ། ཨོ་ད་ཨེམ་ཆི་ལགས་དེ་ཁྱེད་རང་ཨ་མཆོག་སྐད་རྒྱག་མཁན་དེ་ལ་སྨན་བཅོས་ག་རེ་བྱེད་དགོས་ཡག་ཤོས་དེ་ག་རེ་རེད་ཟེར་ཡང་ད་ཅི་ཁྱེད་རང་ནས་སྐད་ཆ་དྲིས་ན་ཡག་ཤོས་ཡོད་མ་རེད། ཁོ་རང་ནད་པ་དེ་ལ་ཡ་ཨ་མཆོག་སྐད་རྒྱག་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་དོ། དེ་གི་རྐྱེན་ག་རེ་རེད་དོ། རྒྱུ་ག་རེ་འདུག་དེ་རྩད་བཅད་དགོས་རེད། དེ་རྒྱུ་རྐྱེན་དེ་ཉིད་ལ་སྨན་བཅོས་བྱས་ན་དྲག་འགྲོ་གི་རེད། ཁ་ཤས་རླུང་གི་རེད། མགོ་རླུང་གི་རེད། རླུང་བཅོས་བྱས་བཞག་ན་དྲག་འགྲོ་གི་རེད། ཁ་ཤས་དེ་དབང་རྩ་གི་རྩ་དཀར་གྱི་རྐྱེན་བྱས་བྱས་སྐད་རྒྱག་གི་ཡོད་རེད། རྩ་དཀར་གྱི། དེ་ལ་ཡང་ཡིན་པས་ན་སྐམ་ཁབ་ལ་སོགས་པ་དེ་འདྲས་ཀྱི་བརྒྱབ། ཡང་ན་རྩ་དཀར་གྱི་སྨན་སྤྲད་ན་དྲག་འགྲོ་གི་རེད། ཁ་ཤས་དེ་ག་རེ་བྱས་ཟེར་ན་ད་ཅི་ཤོད་པ་ན་ཞིག་ཨེར་ཌྲམ་དང་ཨི་ཁུང་ཡོད་ན་ཨ་ནི་དེ་སར་ཇི་རི་བྱས་བྱས་ཨི་ཁུང་དེ་བཀག་དགོས་རེད། དེང་སང་ལས་སླ་པོ་རེད་དེ། ཨི་ཁུང་བཀག་བཞག་ན་སྒྲ་མེད་པ་ཆགས་འགྲོ་གི་རེད། བྱས་ཙང་ད་ཡིན་ན་ཡང་དེ་ལྟ་ངས་ལམ་སྟོན་འདྲ་པོ་དེ་སྤྱི་ཡོངས་འདྲ་པོ་བྱས་བྱས་ན་སོ་སོའི་དེ་ག་རེ་ཡིན་པ་དེ་སོ་སོའི་རོབ་ཙམ་ཞིག་ཧ་གོ་དགོས་རེད་བ། སྔོན་ལ་ཨ་ལས་ལས་ལྷག་དེ་གས་བྱེད་རྒྱུ་རེད། ལས་ལྷག་དེ་གས་བྱས་བྱས་ཕན་གྱི་འདུག་ན། ང་ཨིན་ཇི་ནད་པ་ཅིག་ཡོད། མོ་ལ་ཡང་སྔོན་མ་ངས་ཧོར་སྨན་བརྒྱབ་དེ་འདྲས་ཡར་མར་བྱས་སྨན་དེ་འདྲས་སྤྲད་ན་དཔེ་མ་སྲིད་པའི་ཡག་པོ་ཕན་སོང་། ཨ་ནི། དེ་དཀྱིལ་དེ་བ་ཅིག་ནས་མོ་རང་གི་ཡང་དེ་སེ་ཀྲལ་མ་སཱཇ་ལབ་ཀྱི་རེད་བ། ཁེ་རེ་ནལ་སེ་ཀྲལ་ལབ་ཀྱི་འདུག་མགོ་ལ་མ་སཱཇ་བྱེད་ཡག་ཅིག་ཡོད་རེད། དེ་བྱས་བྱས་པ་ཡིན་ཙང་དེ་ཡག་པོ་ཕན་གྱི་འདུག་ཟེར། རླུང་གསང་བཀག་ཡ་དེ་ཞེ་དྲག་ཡག་པོ་ཕན་སོང་ལབ་ཀྱི་འདུག་འོ་དེ་འདྲ་བྱས་ན་སྤྱིར་བཏང་ཨ་མཆོག་ནང་སྒྲ་གྲགས་ནས་མང་པོ་ཡོད། ཁ་ཤས་ལ་སྐམ་ཁབ་ཀྱིས་ཕན་གྱི་འདུག་སྐམ་ཁབ་ལ་དཔེ་ཡག་པོ་ཕན་གྱི་འདུག་སྐམ་ཁབ། ཁ་ཤས་ལ་ཡང་མགོ་ལ་ཡང་གསེར་ཁབ་བཞག་བྱས་ང་རང་ཚོ་བོད་པའི་གི་སྐྲ་གདན་གསེར་ཁབ་བཞག་བྱས་ཕན་པ་དེ་འདྲས་འདུག་འོ་ད་འདི་གང་ལ་གང་དགོས་རང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ད་དེ་ནས་མར་བྱས། ད་དེ་ནས་མར་བྱས། ད་ཕལ་ཆེར་ང་ཉིན་གུང་ཁ་ལག་ཟ་ཡ་དུས་ཚོད་སླེབས་སོང་། ད་རྣམ་པ་ཚོ་ད་ཕལ་ཆེར་ད་དྲི་བ་མི་འདུག་ད་ཡག་པོ་རེད་ཤག་Okay, I have hypo. Okay, hypothyroidism ལབ་ཡ་དེ། ཧའི་པོ་ཟེར་ཡ་དེ་ཁྱེད་རང་དེའི་ནང་ནས་ཡ་དེ་ཨིན་སུ་ལིན་བཟོ་ཐུབ་ག་ས་དེ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ག་རེ་ཟེར་དགོས་རེད་དེ་འདྲ། ག་རེ་ཟེར་དགོས་རེད་དེ་འདྲ། ཁྱེད་རང་ཨིན་སུ་ལིན་བཟོ་ཐུབ་ཀྱི་ཡོད་མ་རེད། ཨེན་ཛའིམ་དེ་བཟོ་ཐུབ་ཀྱི་ཡོད་མ་རེད། ཌའི་ཇེ་ཤན་དགོས་རེད་བ། དེ་ཐའི་རོ་ཡིཌ་ནས་འདི་བཟོ་གི་ཡོད་རེད་བ། བཟོ་ཐུབ་ཀྱི་ཡོད་མ་རེད། ནུས་པ་སྐྱོ་དྲགས་དགོས་རེད། ང་ཚོ་བོད་སྨན་གྱི་ལྟ་བྱས་པ་འདི་ལ་བད་ཀན་གྱི་སྨན་བཅོས་བྱེད་དགོས་རེད། མཁྱེན་སོང་ངས། ཧའི་པར་དེ་ང་ཚོ་ནམ་རྒྱུན་ལབ་ཀྱི་འདུག་ངས་ནམ་རྒྱུན་ལས་ལྷག་དེ་གས་བཤད་ཀྱི་ཡོད། ད་ང་ཚོ་སྤུ་གུ་ད་རིང་ཧའི་པར་ཞེ་པོ་ཆགས་ཤག་ཟེར་ག་ཅིག་འདུག་སྔ་མོ་དང་དེ་འདྲ་སྤྲད་སོང་ན། ཁོ་འཕག་འཚག་རྒྱབ་བྱས་ཁྱོན་ནས་བསྡད་ཚུགས་ཁྱོན་ནས་མེད་པ་བྱས་སྨྱོན་པ་ནང་བཞིན་བྱས་ཡར་མར་རྒྱུག་འགྲོ་ན་ཧའི་པར་ཆགས་ཤག་ལབ་ཀྱི་ཡོད་པ། བྱས་ཙང་ཧའི་པར་དེ་ཁྱེད་རང་དེ་ནས་ཧོར་མོན་བཟོ་ཡ་དེ་མང་དྲགས་ཀྱི་ཡོད་རེད། ཧའི་པོ་དེ་འདི་བཟོ་ཡ་ཉུང་དྲགས་པ་ནུས་པ་ཉམས་པ་རེད་ད། གཅིག་དེ་ནུས་པ་དེ་རྦད་དེ་ག་ཚོད་རེད་ད་ག་ད་འཁྲུགས་ནས། ཡང་ན་འཕེལ་བ་ལབ་ནའི་འགྲིག་གི་རེད། འཕེལ་བ་དང་ཟད་པ་འཁྲུགས་པ་ཟེར་ན་གནས་སྟངས་གསུམ་ཡོད་རེད་བ། འཕེལ་བ་ཟེར་དུས་ཤུགས་ཆེ་དྲགས་པ། མང་དྲགས་པ། མྱུར་དྲགས་པ། ཤུགས་ཆེ་དྲགས་པ། སྟོབས་ཆེ་དྲགས་པ། ཟད་པ་ཟེར་དུས་ཙམ་པ་སྐྱོ་པོ་ཆགས་པ། ཤུགས་མེད་པ། ནུས་པ་མེད་པ། ཁོའི་ཅ་ལག་བཟོ་དགོས་ཡ་དེ་བཟོ་མ་ཐུབ་པ། འཁྲུགས་པ་ལབ་དུས་རྦད་དེ་འཁྲུགས་ནས་ད། མང་དྲགས་བཟོས་པ་ནས་ཡང་མང་དྲགས་མེད་པ་བྱས། ཡང་སྐབས་རེ་ཉུང་དྲགས། སྐབས་རེ་མང་དྲགས། གང་བྱུང་མང་བྱུང་རེད་བ། ཁྱོན་ནས་ཀོན་ཊོལ་མེད་བསྡད་པ་དེ་ལ་འཁྲུགས་པ་ཟེར་གྱི་རེད་བ། བྱས་ཙང་དེ་འདྲ་གི་ཧའི་པོ་ཟེར་ཡ་དེ་ནུས་པ་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད། བཟོ་ཐུབ་ཀྱི་ཡོད་མ་རེད། ད་འདི་ལ་ག་རེ་བྱེད་དགོས་རེད། ཧའི་པོ་དེ་ཚོ་ལ་མང་ཆེ་གཟུགས་པོ་རྒྱགས་པ་ཆགས་ཡོང་གི་རེད། མི་དེ་རྒྱགས་པ་ཆགས་ཡོང་གི་རེད། གཟུགས་པོ་ལྷོད་ལྷོད་ཆགས་ཡོང་གི་རེད། ཉོབ་ཏོ་ཆགས་ཡོང་གི་རེད། དེ་ལ་ག་རེ་བྱེད་དགོས་རེད་ཟེར་ན་བད་ཀན་གྱི་སྨན་བསྟེན་དགོས་རེད། བད་ཀན་གྱི་སྨན། སེ་འབྲུ་ཀུན་བདེ་དང་། སྤང་རྒྱན་15་ལ་སོགས་པ་རེད་བ། ཆམ་ཚད་གྲེ་བ་ལ་བད་རླུང་སྟོད་དུ་ཟེར་དང་ཟེར་ཟེར་ནས་ཁྱད་པར་བད་ཚད་ཟེར་བ་འདི་རང་ང་ཟེར་གི་འདུག་བ། འོ་དེ་འདྲས་ཀྱི་རིགས་དེ་ཚོ་དང་གཟུགས་པོ་སྐམ་པོ་ཆགས་ཡ་དང་གཟུགས་པོ་དེ་མང་ང་ཨེག་ཊིབ་བཟོ་དགོས་རེད། ད་ཧའི་པར་ཡིན་པས་ན་དེ་ལ་རླུང་སྨན་སྤྲད་དགོས་རེད། མར་ལྷོད་ལྷོད་མ་བཟོས་ན་ཧའི་པར་མི་དེ་རྦད་དེ་སྲོག་རླུང་གི་ན་ཚའི་རྟགས་སུ་ཡོད་རེད་དེ། ཧའི་པར་ཐའི་རོ་ཌི་ཛམ་ཡོད་བསྡད་པའི་གི་ནད་པ་ཅིག་ཡོད་རེད་བ། དེ་ཚོ་ལ་སྲོག་རླུང་གི་ན་ཚ་རྟགས་ཡོད་རེད། རྦད་དེ་མ་སྐྱིད་པ་བྱས་གཉིད་མ་ཁུག་མི་ཁོ་ར་མིག་དེ་ཚོ་རྦད་ཅིག་རླུང་གི་ནད་པ་དེ་ཚོ་ཅིག་ཡོང་གི་འདུག་བ། དེ་འདྲས་ཆགས་ཡ་ད་དེ་འདྲས་ཡོང་གི་རེད། ཧའི་པོ་མི་དེ་བད་ཀན་རེད། ཉོབ་ཏོ། མི་གཟུགས་པོ་རྒྱགས་པ་ཆགས་ཡོང་གི་རེད། གཉིད་བྲོ་ཡོང་གི་རེད། ཉོབ་ཡོང་གི་རེད། ལྗིད་ཁོག་ལྗིད་པོ་ཆགས་ཡོང་གི་རེད། ལྡོག་ཕྱོགས་རེད་འདུག་བ། ཨ་ལས་ནད་རྟགས་ཁོ་རང་བྱེད་དུས་ཙམ་པ་ཧའི་པོ་ཡིན་པ་ཡིན་ན་ཧའི་པོ་དེ་ལས་ཤུགས་ཆེ་དེ་ང་ཚོ་བད་ཀན་ལ་གཞི་བཞག་པའི་ཐོག་ནས་སྨན་བཅོས་བྱས་ན་ཨ་ནི་འདི་ཡག་པོ་ཕན་གི་རེད། གཟུགས་པོ་ནང་ནུས་པ་དང་དེའི་ཁ་ཚོ་རེད། དེ་གའི་ཚང་མ་ཧོར་མོན་ནུས་པ་དེ་ཚོ་ཡར་མཐོ་རུ་འགྲོ་ཡག་གི་རེད་བ། དེ་གའི་ནུས་པ་དེ་ཚོ་ཡར་མཐོ་རུ་འགྲོ་ཡག་ཐོག་ལ་སྨན་སྤྲད་དགོས་རེད། འོ་ལགས་སོ། ད་དེ་ནས་ཅིག་བཀྲ་ཤིས་བདེ་ལེགས། སྨན་པ་ལགས་བཀའ་འདྲི་ཞུ་རྒྱུ་གཅིག་ལ་ག་རེ་ཟ་གླང་གི་ལྕེ་ལ་བརྟག་པར་ཞུ་རྒྱུ། ཁ་ས་ཁོང་གི་ལྕེ་ལ་བརྟག་པ། གླང་གི་རང་གི་ལྕེ་ལ་བརྟག་པ། ང་ལ་ག་རེ་ཟ་ཞུ་རྒྱུ་ལ། ང་གི་ལྕེ་ལ་བརྟག་པ་ཨ་ལ་ཞུ་རྒྱུ་ལ་དེ་ང་དེ་ཟེར་བ། རྟག་པར་འབུར་ཏོག་ཐོན་ཏེ་ཡོང་གི་འདུག་དེ་ལ་ལམ་སྟོན་གནང་། ལྕེ་ལེ་ལ་འབུར་ཏོག་ཐོན་གི་འདུག་ཟེར། ལྕེ་ལེར་འབུར་ཏོག་ང་ཚོ་ལྕེ་ལེ་དེ་པ་གཅིག་ཐོན་གི་འདུག་ཚ་བཟོ་འདྲ་དེ་འདྲ་གཅིག་ཐོན་གི་འདུག་རྨ་བཟོ་འདྲ་དེ་འདྲ་འབུར་ཏོག་ཡིན་པའི་བཟོ་འདྲ་ཐོན་གི་འདུག་དེ་གསུང་གི་ཡོད་ས་རེད་པ། ད་འདི་ཤུགས་ཆེ་ཤོས་དེ་ག་རེ་གནང་དགོས་རེད་ཞུས་པ་ཡིན་ན། ང་རང་ཚོ་བོད་སྨན་གྱི་ནང་ནས་བྱས་པ་ཡིན་ན། ངས་དང་པོ་དེ་འདྲའི་ཐོན་ཡོང་གི་རིགས་དེ་ལ་རིན་ཆེན་གྲང་སྦྱོར་སྤྲད་བཞག་ཡོད། རིན་ཆེན་གྲང་སྦྱོར་ཐེངས་མ་ཁ་ཤས་ཤིག་མཆོད་ཤོག་འདི་ག་རེ་བྱེད་ཀྱི་འདུག་གཟིགས་ཤོག་གང་ཡིན་ཟེར་ན་རིན་ཆེན་གྲང་སྦྱོར་འདི་ང་ཚོས་ནམ་རྒྱུན་ནས་ག་རེ་བརྩི་དགོས་རེད་ཟེར་ན། སྨན་གྱི་རིན་པོ་ཆེ་རིན་ཆེན་རིལ་བུ་དེ་གའི་རྒྱལ་པོ་འདྲ་པོ་ཞིག་བརྩི་དགོས་རེད། དེ་ག་རེ་ཟེར་ན་གཟུགས་པོའི་ནང་ལ་ཡོད་པའི་གཟུགས་པོའི་སྒང་ལ་ཡོད་པའི་ཨི་མུན་སིས་ཊེམ། ང་ཚོའི་གཟུགས་པོའི་ནད་འགོག་མ་ལག་མཐོ་རུ་གཏོང་ཡ་དང་། གཟུགས་པོའི་སྒང་ལ་བཅུད་ལེན། ནད་གཞི་མེད་པའི་མི་ལ་བཅུད་ལེན་འགྱུར་ཟེར་ན་བཅུད་ལེན་གྱི་ངོ་བོར་བརྩི་དགོས་རེད། ལྕེ་ལེ་སྒང་ལ་རྨ་འདྲ་མ་འདྲ་ཐོན་ཡ་དང་། ཁ་ནང་ལ་རྨ་འདྲ་མ་འདྲ་ཐོན་ཡ་དེ་གཟུགས་པོའི་སྒང་ལ་འཚོ་བཅུད་འདང་དགོས་པ་མ་རེད། ལྷག་པར་དུ་བི་ཊ་མིན་སི། དེང་སང་འགྲོ་སྟངས་འདྲ་པོ་བཤད་པ་ཡིན་ན། དེ་ཡིན་དུས་ཙམ་པ་བི་ཊ་མིན་སི་མ་འདང་བ་དང་འཚོ་བཅུད་མ་འདང་བ་དང་དེ་འདྲའི་གི་དཀའ་ངལ་བྱུང་སོང་ན། ཨ་ནི་ནད་འགོག་མ་ལག་དེ་མར་དམའ་རུ་འགྲོ་གི་རེད། མཁྱེན་སོང་ང་། དེ་ན་ང་ཚོ་དེ་ཟེར་གི་རེད་བ། ཨི་མུན་སིས་ཊེམ་ཟེར་གི་རེད་བ། འོ་དེ་ཡོད་དུས་ཙམ་པ་དེ་ནི་ཁ་ལ་རྨ་ཐོན་ཡ་དང་འདྲ་མ་འདྲ་ཐོན་ཡ་དང་དེའི་རིགས་དེ་གའི་ཚང་མ་ཡོང་གི་རེད། བྱས་ཙང་ཁྱེད་རང་གི་དང་པོ་དེ་རིན་ཆེན་གྲང་སྦྱོར་དེ་ཐེངས་མ་ཁ་ཤས་མཆོད་ཤག་ད་འདི་ཡག་པོ་ཡོད་རེད་ཟེར། དེ་ནས་བི་ཊ་མིན་སི་དང་འབྲེལ་བ་ཡོད་པ། དཔེར་ན་ལིམ་བུ། ཚ་ལུ་མ། དེ་ཚོའི་རིགས་དེ་ཚོ་ཁ་ལ་མུར་ཡ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། མཁྱེན་སོང་ང་། དེ་མཁྱེན། ཨ་ནི་དེ་ཡས་མ་བྱུང་ན་བི་ཊ་མིན་སི་ཁོ་རང་ཉོས་བྱས་གཅིག་མཆོད། དེ་མེད་ན་ཤིང་ཏོག་དེ་ཚོ་མང་ཙམ་མཆོད། རེད་བ། ཀུ་ཤུ་དང་ཤིང་ཏོག་རིགས་མང་ཙམ་མཆོད་སོང་ན་དེ་ནས་སི་མང་པོ་རག་གི་རེད་བ། འོ་དེ་ཚོ་མཆོད་པ་ཡིན་ན་ཡག་པོ་འདུག་འོ་དེ་འདྲ་ཞིག་གནང་ཤོག་ཨ་ནི་སྐབས་རེ་སྐབས་རེ་ང་ཚོ་ཁོག་ཚད་ཡོད་ན་ཁ་དང་ལྕེ་ལེ་སྒང་ལ་རྨ་ཐོན་ཡ་དང་ཐོག་པ་ཐོན་ཡ་དེ་འདྲ་ཡོང་གི་རེད། གལ་སྲིད་ཁྱེད་རང་ཡང་སེ་ཡང་སེ་ཁ་སྐོམ་ཡ་བྱས། ཁོག་པ་ནང་ནས་ཡ་ཅིག་ཚ་འུར་འུར་བྱེད་ཡ་འདྲ་པོ་དེ་དང་། ཡང་སེ་ཡང་སེ་ཁ་སྐོམ་ཡ། ལྷག་པར་དུ་དགོང་དག་ཉལ་ཚར་བའི་རྗེས་ལ་ཁ་ཤུགས་ཆེན་པོ་སྐོམ་ཡ་དང་དེ་འདྲ་ཡོད་ན། ཨ་ནི་ཁོག་པའི་ནང་ཚ་བ་ཡོད་པའི་རྟགས་རེད། དེ་ལ་ཡང་རིན་ཆེན་མང་སྦྱོར། ཡང་ན་ཙུ་རུ་ཟླ་ཤེལ། ཡང་ན་ང་ཚོ་ཁོག་ཚད་ཀྱི་སྨན་གཞན་པ་དེ་འདྲ་ཡོད་རེད། དེ་འདྲས་ཀྱི་སྨན་པ་གི་བསྟེན། ཨ་ནི་ཁྱེད་རང་དེ་ནང་ལ་ཡ་ཆང་ཨ་རག་མང་པོ་མཆོད་རྒྱུ་ཡོད་མ་རེད། སི་པའི་སི་ཟེར་གི་རེད་པ། སྨན་སྣ་མང་པོ་ཡོད་པའི་ཁ་ལག་ལ་སོགས་པ་དེ་རྒྱ་གར་གྱི་སྨན་སྣ་ཕལ་ཆེར་གྱི་དྲོད་རེད། ཡོད་པའི་རིགས་དེ་མང་པོ་མཆོད་རྒྱུ་ཡོད་མ་རེད། ཨ་ནི་ཁ་ལག་དེ་གྷི་རི་སི་ཞག་རྩི་དང་སྐྲག་བཞག་པ། བརྔོས་བཞག་པ། ཆང་ཨ་རག་སྐྱུར་པོ། ཨ་ནི་ཅིག་སྨན་སྣ་མང་པོ་ཡོད་པ་དེ་ཚོ་མ་མཆོད་པ་བྱས། ཁ་ལག་འཇམ་པོའི་རིགས་དེ་བོ་ཡིལ་ཟེར་གི་རེད་པ། ང་ཚོ་བཙོས་བཞག་པ་དང་དེའི་རིགས་དེ་ཚོ་ཡག་ག་ཡོད་རེད་ཟེར། སྒོ་ང་མཆོད་རྒྱུ་ཡོད་མ་རེད། ཁོག་ཚད་ཡོད་ན་སྒོ་ང་ཞེ་དྲག་གནོད་ཀྱི་རེད། པི་ནཊ་པ་ཊར་ཤུགས་ཆེན་པོ་གནོད་ཀྱི་རེད། དེ་ཚོ་ཉུང་རུ་བཏང་ན་འགྲིག་གི་རེད། ད་གལ་སྲིད་འདི་ཁོག་ཚད་ཡིན་དང་ཁོག་པ་ཚ་བ་ཆེ་མ་ཆེ་དང་ཁ་སྐོམ་མ་སྐོམ་དང་ཁྱེད་རང་གི་ཨོ་ཏོག་ཙམ་ང་ཏན་ཏན་བི་ཊ་མིན་སི་དེ་ཚོ་ཉུང་དྲགས་ཡོད་ཟེར། ཡང་ན་གཟུགས་པོའི་ནད་འགོག་མ་ལག་སྐྱོ་རུ་འགྲོ་ཡོད་ས་བསམ་དེ་ཁྱེད་ཧ་གོ་རེད་པ། གཟུགས་པོའི་ནད་འགོག་མ་ལག་སྐྱོ་རུ་ཕྱིན་པའི་མི་དེ་ལ་ཡང་ཆམ་པ་ཡང་སེ་ཡང་སེ་ཕོག་ཡ། ཁ་ནང་ལ་རྨ་འདྲ་མ་འདྲ་ཐོན་ཡ་དེའི་རིགས་དེ་ཡོང་གི་རེད། དེ་ཡིན་ན་ཨ་ནི་ཁྱེད་རང་མང་ཆེ་བི་ཊ་མིན་སི་དང་ཤིང་ཏོག་རིགས་ཟ་ཡ་རེད། རིན་ཆེན་གྲང་སྦྱོར་ཟ་ཡ་རེད། དེ་འདྲས་བྱས། ཁོག་པའི་ནང་ཚ་བ་ཡོད་པ་དང་དེ་ཚོ་ཡིན་ན་མང་སྦྱོར་མཆོད་ན་འགྲིག་གི་རེད། ད་ག་ནང་བཞིན་སྐབས་རེ་ད་སྡུག་ཅག་ཞེ་དྲག་ཡོད་ན་གཡུ་རྙིང་མཆོད་ནའི་འགྲིག་གི་རེད། དེ་འདྲ་མཆོད་ན་འགྲིག་གི་རེད། འདི་མ་ཡིན་པའི་གི་ང་ཚོ་ཁོག་ཚད་ལ་གནོད་ཡག་གི་ཟས་སྤྱོད་ཀྱི་རིགས། ཟས་དང་སྤྱོད་ལམ་གྱི་རིགས་དེ་གས་སྤངས་པ་ཡིན་ན་རང་བཞིན་གྱིས་དྲག་འགྲོ་གི་རེད་ཟེར། དེ་ནས་མ་བྱས་ནས་ད་སྤྱི་ཚོགས་ཤེས་ཡོན་བོད་སྨན་རྒྱན་ལྡན་འགའ་ཕོ་བ་ན་ཚ། སྨན་བཅོས་ཡག་ཤོས་དེ་བོད་སྨན་ནམ་རྒྱ་སྨན། ཡིན་ལགས་སོ། དེ་འཇིགས་རྣམ་ལགས་གསུངས་བཞག་འདུག་བ། དེ་ཁྱོན་ནས་ཞུ་ཚོད་ཐིག་གི་མ་རེད། ཕོ་བ་ལ་ན་ཚ་རིགས་མང་པོ་ཡོད་རེད་བ། ཕོ་བ་ན་ཚ་རིགས་གཅིག་ལ་ཡ་རྒྱ་སྨན་གྱི་སྨན་ཁོ་རང་ཡོད་མ་རེད། ཕོ་བ་ན་ཚ་རིགས་གཅིག་ལ་རྒྱ་སྨན་གྱི་སྨན་ཁོ་རང་ཡོད་མ་རེད། འཇུ་བྱེད་ཀྱི་སྨན་རེད་བ་ཞིག་དང་ཡང་ན་ཁོ་ཚོས་འདི་སྤྲད་ཡོང་གི་རེད། དེ་འདྲ་དེ་འདི་ཟེར་གི་ཡོད་པ་ང་ཚོ་ག་རེ་ཟ། Acid reflux དང་ཚང་མ་ལ་མ་ཕོ་བའི་ནང་སྐྱུར་རྩི་མར་བཅག་ཡག་གི་སྨན་གཅིག་གཉིས་ཅིག་ཡོད་རེད། ད་དེ་འདྲ་ནེག་སིམ་ཟེར་ཡག་དེ་འདྲ་དང་ག་རེ་ཟ་དེ་ཟ། ཨོ་མི་པྲ་ཛོལ་ཟེར་ཡག་དང་ཨི་སོ་མི་པྲ་ཛོལ་ཟེར་ཡག་དེ་འདྲ་དང་དེ་འདྲའི་རིགས་ཁ་ཤས་དེ་འདྲའི་དེ་ནི་མར་སྐྱུར་ཁུ་དེ་མར་ཉུང་རུ་བཏང་ཡག་རེད་མ་གཏོགས་ཕོ་བའི་ན་ཚ་ཁོ་རང་སྨན་བཅོས་བྱེད་ཡག་གང་ཡང་མ་རེད། ཕོ་བའི་ནང་སྐྱུར་ཁུ་དེ་འཕེལ་ཡོང་གི་ཡོད་དུས་མར་ཉུང་རུ་བཏང་ཡག་གི་སྨན་ཅིག་སྤྲད་བཞག་རེད་བ། དེ་བྱས་དུས་ཙམ་པ་རིགས་གཅིག་ལ་སྨན་ཁོ་རང་ཡོད་མ་རེད། ཡིན་ན་ཡང་རིགས་གཅིག་ལ་བེག་ཊི་རི་ཡ་ཡོད་པ་དང་དེ་ཚོ་ལ་ཡང་རྒྱ་སྨན་གྱི་སྨན་བཅོས་བྱས་བྱས་ཨེན་ཊི་བྷའི་ཡོ་ཊིག་དེ་ཚོ་ཟ་ན་ཡག་པོ་འདུག་ཞུ་ཡག་དེ་ངས་ད་ཅི་སྒང་ལ་ཞུས་བཞག་ཡོད། ཁྱེད་རང་ཡང་བསྐྱར་གསན་ཤོག་ཨ། དོན་དག་འདི་བྱས་ཚར་བ་བྱས་ཕོ་བའི་ན་ཚ་སྐོར་ལ་དཔེ་ཡག་པོ་ཞིག་སྒང་ལ་མར་ཆ་ཚང་ཞུས་ཤོག་ཡང་བསྐྱར་འགྲོ་མ་དགོས་བྱས། ཨོ་ད་ཕལ་ཆེར་རེད་ཤག་ཨོ་ད་དེ་འདྲ་རེད། ཕོ་བའི་ན་ཚ་ལ་སྤྱི་ཡོངས་ཀྱི་རྣམ་པ་ཚོ་ལ་ད་ཕལ་ཆེར་འདི་ཐ་མ་ཡིན། སྤྱི་ཡོངས་ལ་ནམ་རྒྱུན་ཅིག་ཕོ་བ་ན་བ་དང་དེ་འདྲ་བྱུང་སོང་ན་སྔོན་ལ་གང་ཡང་ཧ་མ་གོ་ན་ད་ག་རེ་བྱེད་དགོས་ཡིན་མིན་ཧ་གོ་གི་མི་འདུག་ན་ཕོ་བ་ན་གི་འདུག་བདེ་པོ་མི་འདུག་ད་ཧ་ཅིག་མི་སོང་ཙུ་རུ་ཏ་ཞིག་མཆོད་ཤོག་ཙུ་རུ་ཏ་ཞིག་ལ་ཕོ་བ་སྤྱི་ཡོངས་ཀྱི་སྨན་བརྩི་གི་རེད། ནམ་རྒྱུན་ང་ཚོས་བརྩི་སྟངས་བྱས་པ་ན་དེ་དམིགས་བསལ་གྱི་གནོད་པ་གང་ཡང་ཡོང་གི་མ་རེད། བྱས་ཙང་ཙུ་རུ་ཏ་ཞིག་མཆོད། ཆུ་ཁོལ་མ་མཆོད། ཕོ་བ་དེ་དྲོ་བཅོས་བྱས་བཞུགས་བཞག་པ་ཡིན་ན་ཨ་ནི་ཕྱིས་སུ་སྨན་བཅོས་ད་བོད་པའི་སྨན་པ་བསྟེན་དགོས་ཡིན་ན་རེད། ཕྱི་རྒྱལ་གྱི་གེ་སི་ཊོ་ལོ་ཇིསི་ལབ་ཀྱི་རེད་བ། ཕོ་བ་འོ་དེ་ཚོ་བསྟེན་དགོས་ཡིན་ན་དེ་བསྟེན་བྱས་ཨ་ནི་ན་ཚ་ག་རེ་འདུག་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་རེད། ན་ཚ་ངོས་འཛིན་བྱས་པའི་ཐོག་ནས་སྨན་བཅོས་བྱས་ན་སྨན་བཅོས་དེ་ལ་ནུས་པ་ཐོན་གྱི་རེད་བ། ད་ག་སེ་ང་ཚོ་ག་ཚོད་ན་ཚ་ངོས་འཛིན་མ་བྱས་པ་བྱས་ད་ག་སེ་སྨན་གང་བྱུང་མང་བྱུང་བཏང་བཞག་ན་ཨ་ནི་ག་ས་འདི་ཟེར་ཡ་ཅིག་ཡོད་རེད། སྨན་གཞུང་ནང་མུན་ཁུང་འབེན་དུ་ག་ས་མདའ་འཕེན་འདྲ། ནག་ཁུང་ནང་ལ་ཡང་འབེན་ཁྱོན་ནས་མེད་པར་མདའ་བརྒྱབ་བཞག་པ་ཡིན་ན་མདའ་གཅིག་གཅིག་ལ་ཕོག་འགྲོ་གི་དེ་འདྲ་བ་ཅིག་བརྒྱབ་བཞག་ལབ་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེ་བྱེད་དུས་དེ་འདྲས་ཅིག་རེད་ཤག་ད་ཕོ་བ་ལ་ཡང་སྨན་ཡག་ཤོས་འདི་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད། བོད་སྨན་གྱི་ནང་ལ་ཡིན་པས་ནས་ཕོ་བ་ན་བའི་ཁ་ཐུག་ལ་ཕོ་བ་ན་སྟངས་མང་པོ་ཡོད་རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ཁ་ཤས་ལ་ཚབ་ཤ་རྒྱག་གི་འདུག་ལབ་རེད། ཁ་ཤས་ལ་ཟུག་རྒྱག་གི་འདུག་ལབ་རེད། ཁ་ཤས་ལ་སྦོས་ཡོང་གི་འདུག་ཟེར་རེད། ཁ་ཤས་ལ་ཆབ་གསང་བཏང་ཐུབ་ཀྱི་མི་འདུག་ཆབ་གསང་མཁྲེགས་པོ་ཆགས་ཀྱི་འདུག་ཟེར་རེད། ཁ་ཤས་ལ་ཡང་ཨ་ནི་ག་ཟེར་རེད། དེ་བྱེད་ཀྱི་འདུག་ཆུ་སྐྱུར་བྲང་རྩ་ཆུ་སྐྱུར་དེ་འདྲ་སྐྱུག་ཡོང་གི་འདུག་ཟེར་ཡ། ཨ་ནི་ཁ་ཤས་ལ་ད་སྐྱུ་རུ་རྒྱབ་བྱས་དཔེ་མ་སྲིད་པའི་ཟུག་གཟེར་ཆེན་པོ་དེ་འདྲ་རྒྱབ་ཡོང་། འདྲ་མ་འདྲ་ཡོད་རེད་བ། འདྲ་མ་འདྲ་ཡོད་པ་དེ་ཚོ་ཚང་མ་ལ་ཡང་སྨན་བཅོས་དང་སྨན་དེ་ནས་འདྲ་མ་འདྲ་ཅིག་ཡོད་བསྡད་པ་རེད། བྱས་ཙང་མཐའ་གཅིག་ཏུ་འདི་རེད། ད་སྤྱི་ཡོངས་འདྲ་པོ་ཅིག་ད་ངས་རྣམ་པ་ཚོ་ལ་ཡང་ད་ག་ཟེར་རེད། take home ཟེར་ག་ཅིག་འདུག་བ། ཨིན་ཇི་གི་ཡིན་ན་ད་དེ་འདྲ་སྐད་ཆ་བཤད་བཤད་བཤད་མཐའ་མ་དེ་ལ་ཡང་ནམ་རྒྱུན་ཕོ་བ་གི་དཀའ་ངལ་དང་དེ་འདྲ་ཁྲ་ལ་ཕྲན་བུ་བྱུང་སོང་ན་ཨ་ནི་ཙུ་རུ་ཏ་ཞེས་དེ་རྒྱུན་དུ་ད་ཕོ་བ་ག་འདྲས་ཅིག་ཡིན་ནའི་རེད་བ། ཁབ་སུལ་ཛ་དྲག་ཡོད་པའི་ཁ་ཐུག་དང་རྣམ་པ་ཚོ་གང་ཡང་མ་མཁྱེན་པ་དང་ད་ཅིག་ཕོ་བ་ན་གི་འདུག་ད་ངས་ལ་ག་རེ་བྱེད་དགོས་ན་ཧ་གོ་གི་མི་འདུག་ཟེར་ཡ་ཅིག་ཡོད་ན་ཨ་ནི་ཙུ་རུ་ཏ་ཞེས་དེ་མཆོད་བཞག་ན་ཡག་པོ་འདུག་འོ་དེ་འདྲས་ཅིག་ཞུ་གི་ཡིན་ཅིག་རྣམས་ལ། དེ་ནས་ད་ཕལ་ཆེར་ངས་རྣམ་པ་ཚོ་ཚང་མ་དྲི་བ་དེ་གའི་ཆ་ཚང་ལ་ལན་བརྒྱབ་ཚར་བའི་རེ་བ་ཡོད། ཨོ་ཁེ། ད་ཚེ་རིང་ལྷ་མོ་ལགས་དབྱངས་སྐྱིད་ལགས་ཨར་ཐི་རའི་ཊིས་སྐོར་ལ་འགྲེལ་བཤད་རྒྱབ་གསུངས་ཤག་ད་ཨར་ཐི་རའི་ཊིས་དེ་རྗེས་མ་དེ་ཡིན་ད། དེ་རིང་ང་ཉིན་གུང་ཁ་ལག་ཟ་རེད། ཆུ་ཚོད་2་དང་སྐར་མ་ག་ཚོད་ཞིག་འདུག་ཡང་ང་རྗེས་ལ་ཨ་པོ་མེན་ཊི་ཡོད། ཞལ་ལག་མཉེས་པོ་གནང་དགོས་ས། ལའོ་ལགས་སོ་ལགས་ལགས་སོ། ཚེ་རིང་ལྷ་མོ་ལགས་དགོངས་སེལ་ཞུ་ཡིན། ཨར་ཐི་རའི་ཊིས་ངས་རྗེས་མ་ཏན་ཏན་ཞུ་གི་ཡིན། རྗེས་མ་དེ་ཁྱེད་རང་གཟིགས་དང་ཨར་ཐི་རའི་ཊིས་སྐོར་ལ་ཞུ་གི་ཡིན། ལགས་ལགས་སོ། ཨ་ནི་དགོངས་སེལ་ཞུ་ཡིན། ད་ཁྱེད་རང་དེ་གཅིག་པོ་ལྷག་ཡིན་ན་ངས་བུ་ཙི་བཤད་བཞག་ན་ཆོག་ཆོག་སྐད་མི་འདུག་ཨ། ད་སྤྱིར་བཏང་ཨར་ཐི་རའི་ཊིས་ལ་དེ་ལ་ཡང་ང་ཚོ་རིགས་གཉིས་ཙམ་ཞིག་རེད། རུ་མི་ཊོའིཌ་ཨར་ཐི་རའི་ཊིས། ཨོས་ཊི་ཡོ་ཨར་ཐི་རའི་ཊིས་ལ་དབྱེ་བ་གཉིས་རེད་བ། རུ་མི་ཊོའིཌ་དེ་ཡིན་པས་ན་སིས་ཊེམ་ནང་ལ་ན་ཚ་ཡོད་རེད། སོ་སོ་གི་གཟུགས་པོ་གི་ནང་ལ་ཁྲག་རྒྱུན་འཁོར་རྒྱུག་གི་ནང་ལ་ན་ཚ་ཡོད་རེད། ཨོས་ཊི་ཡོ་ཨར་ཐི་རའི་ཊིས་ལ་དེ་གནས་དེ་ལ་ན་ཚ་ཡོད་རེད། པུས་མོ་ཡིན་ན་པུས་མོ་ཁོ་རང་གཅིག་པོ་ལ་ཡ་ཅིག་རུས་པ་ཟད་པ་དང་ཡང་ན་ཨིན་ཇུ་རི་ཆགས་པ་དང་ཡང་ན་མེད་ན་ཅིག་དེའི་ནང་ལོགས་ཀྱི་ཆུ་རྫོགས་པ་དང་དེ་འདྲ་བྱས་བྱས་དེ་ག་དེ་ལ་ཡ་ཨ་ནི་ཨོས་ཊི་ཡོ་ཨར་ཐི་རའི་ཊིས་ལབ་དགོས། རུ་མི་ཊོའིཌ་ལ་དེ་ཁྲག་རྒྱུན་འཁོར་རྒྱུག་ཁོ་རང་ནང་ལ། རུ་མི་ཊོའིཌ་དེ་ཡིན་གཅིག་མིན་གཅིག་ཚིགས་ལ་ན་དགོས་པའི་ངེས་པ་ཡོད་མ་རེད། རུ་མི་ཊོའིཌ་ཨར་ཐི་རའི་ཊིས་དེ་དེ་ག་ལ་ཡོད་ཟེར་ན། དེ་ལ་ཡ་དེ་ལ་རུ་ཨོ་ཊོ་ཨི་མུན་ཌི་ཟིས། ཨོ་ཊོ་ཨི་མུན་ཌི་ཟིས་ལབ་ཀྱི་རེད། དེ་ལ་ཨོ་ཊོ་ཨི་མུན་ཌི་ཟིས། ཨོ་ཊོ་ཨི་མུན་ཌི་ཟིས་ལབ་ཡིན་དུས་ཙམ་པ་ཁྱེད་རང་གཟུགས་པོའི་སྒང་ལ་ཡོད་པའི་ཨི་མུན་སིས་ཊེམ་དེ་གིས་ཁྱེད་རང་གཟུགས་པོ་ལ་ཚུར་ཨེ་ཊེག་བྱེད་ཡ། རེད་བ། ང་ཚོ་ཡིན་པ་ཡིན་ན་ཨ་ནི་དེ་ཟེར་གྱི་རེད། དེ་ཟེར་གྱི་རེད་བ། ལུས་ཟུངས་དགྲ་ལ་ལངས་པ་རེད་བ། ད་སོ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 ་གི་ལུས་ཟུངས་དེ་སོ་སོ་གི་དགྲ་ལ་ཚུར་ལངས་པ། ཨོ་དེ་ང་ཚོ་ད་བཅོས་མི་ཐུབ་པའི་ན་ཚ་དགུ་རེ་ཅིག་ཡོད་རེད། འབྲས་བུ་སྲོག་གཅོད་ནད་འགོག་ནང་ལ་ཡོད་བསམ་གྱི་དེ་འདི་ཡོད་རེད། བྱེད་དུས་ཙམ་པ་ད་གཙོ་བོ་དེ་ག་རེ་ཟེར་ན། དེ་འདྲ་རུ་མི་ཊོའིཌ་ཨར་ཐི་རའི་ཊིས། རུ་མི་ཊོའིཌ་ཨར་ཐི་རའི་ཊིས་ཡིན་ན་དེ་འདི་རེད་བ། ཨོ་ཊོ་ཨི་མུན་ཌི་ཟིས་ཡིན་དུས་ཙམ་པ་དེ་དེ་བཅོས་ཁག་པོ་ཡོད་རེད། ཡིན་ན་ཡང་དགོངས་པ་བཞེས་པའི་ཁ་ཐུག་ལ་ཡ་འདི་སིས་ཊེམ་ཆ་ཚང་ལ་བསམ་བློ་བཏང་པའི་ཐོག་ནས་སྨན་བཅོས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། དེ་འདིའི་ཚིགས་ན་གི་འདུག་ཟེར་ན་ཚིགས་འདི་ལ་ཡ་གཅིག་སྨན་བཅོས་བྱེད་ཡ་དང་འདི་ཞེ་དྲག་ཕན་གི་མ་རེད། རུ་མི་ཊོའིཌ། ཨོས་ཊི་ཡོ་ཨར་ཐི་རའི་ཊིས་ནི་ཚིགས་ཁོ་རང་གི་ན་ཚ་ཁོ་རང་གི་ཚིགས་དེ་ལ་དཀའ་ངལ་ཡོད་རེད་ད། ད་འདི་ལོ་ཀལ་ཨིན་ཕི་ལེ་མེ་ཤན་ལབ་ན་འགྲིག་གི་རེད། ཨིན་ཇི་ནང་ལ་ཡིན་ན་ལོ་ཀལ་ཨིན་ཕི་ལེ་མེ་ཤན། གནས་ཁོ་རང་གི་ཨ་ནི་གཉན་ཁ། གནས་ཁོ་རང་ལ་གཉན་ཁ་བརྒྱབ་བསྡད་པ་དང་གནས་ཁོ་རང་ལ་དཀའ་ངལ་འཕྲད་བསྡད་པ་འདི་རེད། མཁྱེན་སོང་ང་། ད་རུ་མི་ཊོའིཌ་ཨར་ཐི་རའི་ཊིས་ཟེར་ཡ་དེ་སིས་ཊེམ་ནང་ལ། ཁྲག་རྒྱུན་འཁོར་རྒྱུག་གི་ནང་ལ་གཟུགས་པོ་སྤྱི་ཡོངས་ལ་ཡོད་རེད་འདི། འདི་ག་པར་ཡིན་ནའི་ཨེ་ཊེག་བྱེད་ས་རེད། ཁ་ཤས་ཨར་ཐི་རའི་ཊིས་ཁ་ཤས་གྲོད་ཁོག་ནང་ལ་བྱེད་ཀྱི་རེད། ཨོ་ཊོ་ཨི་མུན་ཌི་ཟིས་རེད་བ་དེ། བྱས་ཡོང་དུས་ཙམ་པ་འདི་ཁོ་ལ་རྩ་འབྲུམ་ཆགས་སྲིད་ཀྱི་རེད། བྲང་འབྲུམ་ཆགས་སྲིད་ཀྱི་རེད། རུས་འབྲུམ་ཆགས་སྲིད་ཀྱི་རེད། ཨ་ནི་དེ་ཅིག་ཁོག་པ་དང་དེ་འདྲའི་གི་ནང་ལ་གཉན་ཁ་རྒྱག་ཡ་དང་དེ་འདྲའི་ཡོང་སྲིད་ཀྱི་རེད། ཡིན་དུས་ཙམ་པ་ཁོ་ཨོ་ཊོ་ཨི་མུན་ཌི་ཟིས་ཡིན་དུས་ཙམ་པ་དེ་ཁོའི་སྨན་བཅོས་བྱེད་སྟངས་དེ་ཕྲ་ལ་ཕྲན་བུའི་ལོགས་ཀ་རེད། འོ་དེ་འདྲ་ཅིག་རྣམ་པ་ཚོ་ཞུ་ཡ་བྱས། ཨར་ཐི་རའི་ཊིས་ག་འདྲ་ཅིག་ཡིན་པ་ནས་རྙིང་པ་དང་རུས་པ་དང་སྲུང་པ་དང་སྐྱུར་པོའི་རིགས་དང་དེ་ཚོ་ཚང་མ་འཛེམ་ཟོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་གཟུགས་པོ་ལ་གཉན་ཁ་སྐྱེ་ཡ། ཨིན་ཕི་ལེ་མེ་ཤན་ལབ་ཀྱི་འདུག་ཨིན་ཕི་ལེ་མེ་ཊོ་རི་ལབ་ཀྱི་འདུག་གཟུགས་པོ་ནང་དེང་སང་གི་ན་ཚ་མང་ཆེ་ཅིག་གཟུགས་པོའི་ནང་ལ་གཉན་ཁ་སྐྱེས་ནས་ཡོང་གི་ཡོད་རེད། ད་དེ་རྣམ་པ་ཚོ་མཁྱེན་དགོས་རེད། ཁེན་སར་གྱི་ན་ཚ་མང་པོ་ཞེ་པོ་ཅིག་གཟུགས་པོའི་ནང་ལ་གཉན་ཁ་ཡོད་ནས་རེད་བ། ཨིན་ཕི་ལེ་མེ་ཤན་ལབ་ཀྱི་འདུག་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་རེད། ད་དེང་སང་ཕྱི་ལུགས་ཀྱི་དང་ང་ཚོ་བོད་སྨན་ད་ཡིན་ད་ཡིན་གནའ་སྔ་མོ་ནས་བརྩི་གི་ཡོད་རེད། གཟུགས་པོའི་ནང་ལ་གཉན་ཁ་ཟེར་ཡ་དེ་ད་ང་ཚོ་ལབ་ཀྱི་འདུག་གྲང་གཉན་དང་གཅིག་གཅིག་གཉན་ཁ་གཉིས་གཉིས་མང་པོ་ལབ་ཀྱི་འདུག་ཁྲག་གི་གཉན་ཁ་ཟེར་ཡ་དང་མང་པོ་ཞིག་གི་འདུག་དེང་སང་ཕྱི་རྒྱལ་གྱི་ད་ག་རང་རེད། གཟུགས་པོའི་ནང་ལ་ཨིན་ཕི་ལེ་མེ་ཤན་མང་པོ་ཡོད། ད་ཨིན་ཕི་ལེ་མེ་ཤན་ག་ནས་སྐྱེ་གི་ཡོད་རེད་ལབ་པ་ཡིན་ན། དེང་སང་ང་ཚོ་པོ་རོ་སེ་སི་ཕུཌ། ཁ་ལག་བཟོ་གྲྭའི་ནང་ལ་བཅོས་མ་བཟོས་བཞག་པའི་རིགས་དེ་ཚོ་རེད། ད་ག་ནང་བཞིན་ང་ཚོ་ཧོར་མོན་དེ་ག་ས་དེ་བརྒྱབ་བཞག་པའི་འདི་འདྲ་ཡོད་རེད་བ། ག་ས་སྨན་རྫས་འདྲ་མ་འདྲ་བརྒྱབ་བཞག་པའི་ཁ་ལག་རིགས་རེད། ད་ག་ནང་བཞིན་ང་ཚོ་ཕ་སི་ཕུཌ་དེ་འདྲ་འདྲ་མ་འདྲ་བཟོས་བཞག་པའི་རིགས་ཅིག་ཡོད་རེད་བ། ད་ག་ནང་བཞིན་ད་དཔེར་ན་ཆ་བཞག་ན་ཊེན་སི་ཕེཊ། ད་དེང་སང་གི་རྫས་སྦྱོར་གྱིས་བཟོས་བཞག་པའི་ཁ་ལག་རིགས་མང་ཆེ་ཅིག་གི་ནང་ལ་ཡང་གཟུགས་པོ་ནང་ལ་གཉན་ཁ་སྐྱེ་ཡག་གི་རྫས་དེ་དཔེ་མང་པོ་ཡོད་རེད། བྱས་ཙང་ཡག་ཤོས་ལྷ་རབ་བྱུང་ན་གནའ་སྔ་མོ་ནང་བཞིན་ཕར་མར་སི་གི་ཁྱེར་ཡོང་པར་ལོ་ཀལ་ཕར་མར་སི་དེ་ཚོ་གི་ཅ་ལག་རིགས་ནས་རེད། ནམ་ཞག་རྒྱུན་ལྡན་ཁ་ལག་དེ་ང་རང་ཚོ་ནང་ལ་བཟོས་ནས་ཁ་ཡག་དང་དེ་ཚོའི་རིགས་དེ་རྦད་དེ་ཡག་ག་ཡོད་རེད། ཕྱི་ལོགས་ནས་བཟོས་བཞག་པ་དང་པེ་ཀེ་ཇིང་བྱས་བཞག་པ་དང་བཟོ་གྲྭའི་ནང་ལ་བཟོས་བཞག་པའི་ཁ་ལག་དང་ཊིན་གྱི་ནང་གི་ཁ་ལག་དེ་འདྲས་དང་འགྱིག་ཤོག་ནང་ལ་དེ་ཚོའི་རིགས་ཁ་ལག་ཚོ་མང་ཆེ་ཅིག་གི་གཟུགས་པོའི་ནང་ལ་ཨིན་ཕི་ལེ་མེ་ཊོ་རི་ལབ་ཀྱི་འདུག་ཨིན་ཕི་ལེ་མེ་ཤན་ལབ་ཀྱི་འདུག་ཟེར་བ་གཉན་ཁ་ལངས་ཡག་གི་རྒྱུ་ཆ་དཔེ་མང་པོ་ཡོད་རེད་དེ་ནང་། བྱས་ཙང་གཟུགས་པོའི་ནང་ལ་གཉན་ཁ་མང་པོ་སླེབས་པའི་ན་ཚ་རིགས་འདྲ་མ་འདྲ་མང་པོ་ཅིག་ད་ག་རང་བརྒྱུད་ནས་ན་གི་ཡོད་རེད། བྱས་ཙང་ཕལ་ཆེར་ད་དེ་འདྲ་ཞིག་མེད་འགྲོ། ལགས་ལགས་སོ། ད་འོ་ན་ད་རིང་ཞུ་མཚམས་ད་ག་རང་བཞག་གི་ཡིན། དེ་རིང་ངས་ད་རིང་འདིར་མ་གང་ཞུས་པ་དེ་དག་ཐམས་ཅད་དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཅིང་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་འཚོ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ངས་ད་རེས་གང་བཤད་པ་དེ་ཁྱེད་རང་ཚོ་ལ་ཡང་ཕན་པའི་རེ་བ་དང་སྨོན་ལམ་ཡོད་ཞུ་ཡ་ཡིན། ལགས་ལགས་སོ། བཀའ་དྲིན་ཆེ་ཞུ་དོན་ཅག